གལ་སྲིད་ཁྱོད་ང་དང་རྒྱག་དགོས་བསམ་ན་ཁྱོད་ར་དེ་ལས་ཁར་ཕྱག་འཚོལ་ཞུ་བ་དེ་མི་ཤེས་ཀི་ཨང་ཅིག་རྒྱབ་ཉན་མེད་ཀྱ། དེ་ག་རྒྱ་མོ་ལ་བསྡད་ཀྱི་དོ། རྒྱ་མོ་ལ་བསྡད་ནས་བུ་མོ་བུ། ང་བོད་རིགས་བུ་མོ་ཅིག་འཚོལ་ཉན་ཡིན་ཀྱ། ཁོར་པང་གོ་ཅི་ཨ་མ་རང་སྡུག་གྱུར་རེད་ཀྱ་ཁྱོད་ར། ཚིག་ཏོ་ལ་ཨ་མ་རེད་ཀྱི་ཅི་ཀྱ་མི་ཅང་ཙ་པང་གོ་ཅི་ཁྱོད་ར་པེ་གོར་གོང་སུ་གི་ཀྱ་རོ་ན། ད་ནི་ནས་ཕར་དམ་ཤོག་ང་སྟག་གི་མགོ་མགོ་དང་སྟག་གི་པང་སོ་ཅི་ཞིག་རྒྱུ་གང་ཅིག་མེད། ད་ལྟ་བོ་དང་སྟག་གི་བཞུགས་པའི་རྒྱུ་ཅི་ཡོད་མ་ད། ང་ཚོ་ཐད་གཏོང་ནང་ལ་ཡིན་ཟེར་ནི་ཡོད་པ་དངུལ་ཡོད་པ། མི་ལ་སྦྱིན་པ་བཏང་ཐུབ་པ་དེ་འདྲ་ཅིག་གི་རྒྱུ་རེད་ཁྱོད་ན། སྐྱེ་དམན་ཁྱོད་ར་ཐོ་ཐོ། ཁྱོད་ར་སོ། ཐབས་ཤེས་མི་འདུག་ག་ང་ཚོ་ཡ་ཐབས་ཤེས་མི་འདུག་ག་ཡ་དེ་བ་ཤ་ལས་སི་ནས་གྱོང་གུད་དེ་ཡ་དེ་རྐང་བཙུགས་ནས་ཤིང་ག་བཟོ་འགྱོར་བ་ཐབས་ཤེས་མི་འདུག་ཡང་ང་ཚོ་དེར་གྲོགས་པོ་མང་པོ་ཡིན་ལས་སི་ནས་ཤིག་ཐིག་མ་རེད། ཨ་ཅེ་ཡོད་ནི་དེ་ཇོ་རིན་པོ་མར་རྒྱ་མོ་རྒྱ་རྒྱ་ཆགས་ཀྱི་རེད། ཨ་ལས། མང་པོ་ཅིག་སེམས་པ་ཤུགས་ཀྱི་རེད། ཁྱོད་ར་མ་ཡོང་ཡ་ཁྱོད་ར་འཇོན་ཐང་མེད་ཙང་ཅིག་རེད་ནི་ཧ་གོ་སོང་། མི་མི་ཅག་ཡོད་པས། ཁོ་སོ་སོ་སོ་འཇོན་ཐང་མེད་ཙང་ཅིག་ཁོར་ཚི་གོ་དེ་མིག་ན་ལུ་ཡ་སོ་ཁི་ཨན་ད་གོ་གོང་ད་ཤོན་ཡ་ཁ་འདྲ་ཅིག་མི་འདུག་བ་ཁོ་ན་ཚོ། འཇོན་ཐང་། འཇོན་ཐང་ཟེར་ན་ག་འདྲས་ཅིག་ལ་འཇོན་ཐང་ཟེར་གི་ཡོད། ཁྱོད་རས་འཇོན་ཐང་ག་འདྲས་ཅིག་ལ་འཇོན་ཐང་ཟེར་ངོས་འཛིན་བྱེད་ཀྱི་ཡོད། འཇོན་ཐང་ཟེར་ན་ཨ་ཅེ་མ་ཅེ་ན་ཞིག་བཟོས་ནོ་དེ་འཇོན་ཐང་ཟེར་གོ་རེད། ཁྱེད་རས་དེ་ད་གོ་ཚི་གོ་མིག་ན་ལུ་ཡ་ཚི་ཅིག་ལ་ཡ་ཁ་ལ་ཝང་ལོག་གང་ལ་ཡ་ཤོན་ཁྲང་རྒྱག་གི་འདུག་ངོ་ཚ་ལ་ང་ར་ཅིག་ནི་ངོ་ནས་ཉེ་སེ་ཏིང་ཁོ་ར་ཙི་ཅེ་བེ་གབ་ཅེ་དེ་བ་ཧྥ་ཧྲི། མོར་ཤོན་ཁྲང་མ་རེད་ད་མོར་ཕན་སི་ཁོང་ཚོས་ཉོས་ཤི་ཁོང་ཚོའི་ཁ་ལ་ཉན་ཅེ་ནི་ཉོ་ག་ཕྱིན་པ་རེད་ད་མོར་ཧ་གོ་དེ་ནས་མ་འཇོན་ཐང་ཡོད་པ་ཆགས་ཏོ་ཡོད་རེད། དྲུག་པོ་བོད་ནང་ལོགས་ལ་ཡ་ཁ་ལ་ཨ་ཅེ་བྱམས་པ་བྱེད་དུ་རྒྱུ་སུ་གང་ཅེ་འདྲ་ཤོན་ཁྲང་རྒྱག་མི་འདུག་བ་ད་ཁྱེད་རས་ཚི་གོ་མིག་ན་ལུ་ཡ་ཚི་ཅིག་ལ་ཡ་ཁ་དེ་ནས་མ་རྒྱག་སོང་ཨ་འཇོན་ཐང་ཡོད་རྒྱུ་དེ་ཆགས་ཏོ་ཡོད་ཧ་གོ་སོང་། ལྟོས་ལྟོས་ཁོ་ན་ཚོ། དེ་རྒྱབ་ཁོ་ན་ད་གོ་གོ་ད། ཚི་གོ་ལེགས་ཙི་མིག་ན་ལུག་ཡ་སོར་ཅིག་ཁྱི་ཅེ། ད་དེ་རིང་ངའི་ཨ་ཅེ་ལ་དེ་ཉོས་ད། ཕུ་དེ་ཉོས་ན་ཧ་ལས་ཡ་ག་རོ་རེ་ཁྱེད་རའི་སྤུ་གུ་ཡ་མ་རེད། ཧ་ལས་ཡ་ཡོད་མ་རེད། ཨ་ཅེ་ཁྱེད་དེ་མ་ཁར་ང་ཚོ་ཧྥང་སི་ཆབ་ཚང་ཁྱེད་རའི་ཨ་ཅེ་དེ་ཁར་ས་དོ་མ་རེད་པས་དོ་མ་རེད་པས་ཀྱེ། ཁོང་ཚོ་བདེན་ཙང་གི་རེད། ཡིན་གཅིག་མིན་གཅིག་ཁྱེད་ར་དེ་ནས་མ་ཁར་ཚི་གོ་ཅིག་ཉོས་ད་ཧྥང་སི་ལ་ཡ་ཁར་ཤོན་ཁྲང་རྒྱག་པ་རྒྱུ་མཚན་ག་རེད། དེ་ཧྥང་སི་ལ་ཨ་ཅེ་རེད་པས། མ་རེད་པ་ནི་ཁྱེད་རའི་ཨ་ཅེ་རེད་པ། ཁྱེད་རའི་ཉམས་ཉེས་དེ་རྒྱུ་དེ་རེད་པ། མ་རེད་ང་དེ་ནི་ང་ཕན་སི་ཁ་ལ་ཉན་གྱི་ཡོད། ང་སྐྱིད་པོ་བཟོ་ངས་ཕན་སི་ཡིན་ཕན་སི་ཁ་སི་ཡིན་ཁོང་ཚོ་ཁ་ལ་ཉན་གྱི་ཡོད། ཁོང་ཚོས་ག་རེ་བྱེད་ཟེར་ནས་ངས་བྱེད་ཀྱི་ཡོད། འོ་ཡ། ཧ་གོ་སོང་མ་རེད། ཨ་ཁུ་ད་ཤི་མོར་ཀ་ཏི་ཏ་ག་ལ་གོང་གོ་རྒྱ་ནི་ཏང་འདོན་གྱི་ཧ་གོ་སོང་། ང་སྟག་གི་མགོ་མགོ་དང་སྟག་གི་པང་སོ་ཅི་ཞིག་རྒྱུ་གང་ཅིག་མེད། ད་ལྟ་བོ་དང་སྟག་གི་བཞུགས་པའི་རྒྱུ་ཅི་ཡོད་མ་ད། ང་ཚོ་ཐད་གཏོང་ནང་ལ་ཡིན་ཟེར་ནི་ཡོད་པ་དངུལ་ཡོད་པ། མི་ལ་སྦྱིན་པ་བཏང་ཐུབ་པ་དེ་འདྲ་ཅིག་གི་རྒྱུ་རེད་ཁྱོད་ན། སྐྱེ་དམན་ཁྱོད་ར་ཐོ་ཐོ། ཁྱོད་སུ་རེད་འདྲ་ཡིན་སོང་ང་ཚོ་དྲི་བོ་ནང་ལ་དང་གོ་གོང་ད་ཡ་ཁ་ལ་དངོས་གནས་ཁྱོད་སུ་འདྲ་ཞིག་ཡིན་ག་ཅིན་དཔེ་བསགས་རེད། འཇོན་ཐང་མེད་པ་གང་ལ་ཨ་ནི་དཔེ་དེ་ང་པང་གོ་བཞག་སོང་ཨ་ཀྱི་ལ་མག་ལ་ཡ་ཁ་ལེའུ་གནམ་གྲུ་ཤང་ཅེ་ང་པང་གོ་བཞག་སོང་ཅེ་ཁྱོད་ར་ཤོན་ཁྲང་རྒྱག་རོ་ཨ་རེད་མ་རེད། ད་ཤ་ང་ཚོ་དྲི་བོ་ནང་ལ་འདྲ་ཡོད་མ་རེད། ཆ་ཚང་ལོག་གོ་དེ་འདྲ་རེད། ད་ག་འདྲ་སེ་ལོག་གོ་རེད། འཇོན་ཐང་ཡོད་པ་རྐྱང་རྐྱང་རེད། ཁྱེད་དང་འདྲ་མ་རེད། ཨ་ཁུ། སོ་རྒྱ། ཁོང་ཚོ་བདེན་ཙང་གི་དེ་དེ་ཤི་ལ་སོ་རྒྱ། ཨ་ཁུ་ནོ་ད་མིག་པར་མར་པུ་རྒྱག་ཐོག་ད་ས་ན་ཁྱོད་སོ་ཀྲུ་ག་ཞིག་གོམ་རྒྱབ་ཤི་ཐམས་ཅད་ད་དེ་ཤོན་ཁྲང་རྒྱབ་ཤི། ང་སོ་ཀྲུ་ག་ཀྲུ་ག་ཡོད། བ་སི་ལེ་ཀེ་ང་སོ་ཀྲུ་ག་ཀྲུ་ག་ཡིན། ང་དེ་ཨོ་སོ་དེ་རིང་གོམ་རྒྱབ་ཤི་ཐམས་ད་མི་ད་ཁྱོད་ར་ཤོན་ཁྲང་རྒྱབ་ཤི་ང་ན་སོ་ཡོད། ངོ་ཚ་ངོ་། དུ་འདོད་པའི་ཚིག་གོ་བྱ་བརྒྱ་ཙི་ཞིག་ཉོ་ཅེ་དེ་ནས་མ་ཁར་ཞེབ་ཅིག་ལ་གོ་ཞིག་ད་སང་ན་ཁོ་ར་དུ་ཆུ་རེ་ཅིག་ཉོས་སོང་ནས་ལས་ཧྥང་སི་ལ་དུ་ཤོན་ཁྲང་རྒྱག་གི་རེད་ད། ཨ་ཅེ་ལ་འོ་ཤུ་ཅིག་ཨ་ཅེ་ལ་ཐ་མ་ཆ་ཤ་འོ་ཤུ་ཅིག་ཉོ་ནས་ལས་ལམ་སང་འོ་དུ་སི་ལ་གོ་ཅིག་ཁོ་ན་ཚོ་དེ་རིང་ངའི་ཨ་ཅེ་ལ་ཡ་ཁ་ལེ་སི་གི་འོ་ཤུ་ཅིག་ཉོ་ཤེས་ད་ཟེར་ཁོ་སང་ལེགས་ཙི་ཞིག་ཡོད་ཡིན་སོང་ཁོ་ཧང་ལས་ཧང་སང་ཅིག་ཁོ་ལ་ད་ཏོ་ཡིན་ དེ་ངའི་ཕན་སི་ཁོང་ཚོས་ངའི་ཚོང་ལས་ལ་རྒྱབ་སྐྱོར་བྱས་ནས་འོ་ཡ་སེ་གི་ཚིག་གོ་ཁ་གཉིས་བྱས་ཀྱོག་ཅིག་ལས་མ་ཉོས་ནས་ང་ཁོང་ཚོ་ལ་སྐད་ཆ་དྲི་གི་ཡོད། འོ་ཡ་ཧ་གོ་གི་ཡོད། ང་མོ་ཆུ་ཐོན་སོང་ད་པ་ག་ལ་ཁྱོད་ལ་ཐོན་སོང་ལ་ཁྱོད་ནས་བཤད་དུས་ཙམ་པ་ཁོ་ནས་འདྲ་ཆགས་ཆགས་རེད། ངས་སྐད་ཆ་དྲི་གང་ཅི་ཅི་སྐད་ཆ་དྲི་དགོས་རེད་ན་ཧྥང་སི་ལ། ཧྥང་སི་མ་ཉོ་ཟེར་ནི་ལས་ཁྱོད་གཉིས་ཉོ་སྙིང་འདོད་ན་ཉོ་གི་རོ། འོ་ཡ། ཧྥང་སི་ཉོ་ག་རྒྱུགས་ཟེར་ནི་ཁྱེད་རང་ཉོ་ཡག་ཤིང་ཐག་དེ་མེད་ན་ཉོ་མ་རེད་པ། ཁྱེད་རང་只不过是纯粹ཁོ་ར་宣传རེད་ཧ་གོ་སོང་ངས་宣传། ནི་རེད་མ་ཁྱོ་ག་ཡ་ཁྱོ་ག་བཟང་པོ་ཅིག་གི་མིག་དཔེ་རེ་བསྟན་ག་ཅེ་ཕུ་སྐད་ཁྱེད་རང་དཔེ་ཧུལ་ག་འདྲས་མེད་ཧ་སུས་ཧ་གོ་སྐད་སྐྱོང་མེད་ལ་ཉེ། མོ་ང་མོར་ 直播ཅིག་ངས་直播ཅིག་ངས་ཀྲུག་པུ་ཆ་ཚང་ལོག་ 宣传རྣམ་འགྱུར་ཅིག་བསྟན་ཤེས་ཀྱི་མི་གཅིག་རང་ཡིན་མ། 你也是啊。 ཧ་གོ་སོང་མ། ད་ཨ་ཙི་ཁྲིད་དེ་ལ་ཡ་ཁ་ལ་འདྲ་ཆགས་ཏོག་ཁ་ཡོང་ཡང་ཁྲག་གསུམ་དང་ཁྱེད་རང་ཞའོ་ས་ལ་ཡ་ཁ་ལ་དེ་ལས་ཆེ་སི་དེ་རེ་ཉོས་པ་སུས་ཧ་གོ་སྐད། དཀོན་མཆོག་མ་ང་ཞའོ་ས་ནས་དེ་བཙན་ཉོ་གི་ར་མི་སྐད་ཆ་བདེན་པ་ཡིན་ཧ་གོ་སོང་། ཡིན་གྱི་རེད་ཡིན་གྱི་རེད་ཡིན་གྱི་རེད། ད་ཁྱེད་རང་བཤད་པ་ཆ་ཤོག་ངོ་། ཨོ་ཡ། ཡང་ཁོ་བཤད་ཚར་རེད་ཕ་སི། ད་ངས་ཁྱེད་རང་བཤད་མི་མི་དེ་འདྲ་ཡིན་ཧ་གོ་སོང་ཧ་གོ་སོང་། ཡིན་གྱི་རེད་ཨོ། ད་ཤེས་ཁྲ་རྒྱོབ། ད་ཤེས་ཁྲ་རྒྱོབ། ངོ་ཚ་གི་མི་ནོ་ཨེ་མ་རེད། 宣传རྒྱོབ་宣传རྒྱོབ་宣传རྒྱོབ། ང་ངོ་ཚ་བ་གེ་གེ་མེད། 我说是实话实说呀。ང་དེ་བ་ཁ་བདེན་པའི་ཟེར་ས་དེ་གོ་ལོ་གོང་དུ་རྒྱུ་ལས་གང་ཅི་ཅི་ངོ་ཚ་བ། ང་就是很正常的一个女孩子，真的。ང་ཉི་མ་བརྒྱ་ཉི་མ་བརྒྱ་ལ་ཡ་ཁར་ཆང་རག་གཏོང་སར་དོ་དོ་ཙམ་ཙམ་ལ་ཡ་ཁར་ཕྱིན་དེ་ནས་མ་ཁར་མི་གང་ཚ་ལ་ཁོ་ཁྲིད་ཡོང་དེ་ནས་མ་ཁར་ཅིག་ཤ་ལྟ་རྒྱབ། མི་ནང་ལ་ཡ་ཁར་འཁྲུག་ཤི་བོ་ལོ་ལྟ་མི་ནང་ལ་ཡ་ཁར་ས་བཟང་པོ་རུ་ཉལ་དེ་རྒྱུ་ངའི་ཁ་པར་རྒྱབ་བྱས་སོང་དེ་ང་རེ་ལན་པ་རེད། ང་འགྲེམ་བྱེད་དྲི་མེད་ངོ་ནས། ཧ། ཁྱོད་སོ་རེ་འདྲ་ངའི་ཚད་མ་རེད་ཧ་གོ་སོང་ངས་དེ་ལས་གྲངས་པ་ཚོ་ཐུ་སྐྱ། ནག་ཤ་ར། 快点去做惩罚。 སྐྱག་པ་སོ་མ་པ་ཨ་ཆོ། ཁོ་དེ་རིང་འདུག་ཟེར། འདུག་ཟེར་ལབ་ད་ཁོ་རང་ཚོ་དང་པོ་དགོང་དག་有没有有没有在我直播间有没有ཁོ་དང་པོ་དགོང་དག་ང་ཚོ་作品ཞོག་ཟེར་སོང་ཨ། ག་རེ་有没有དང་པོ་དགོང་དག་མུར་ངོ་ཚ་མུར་དང་པོ་དགོང་དག་གི་གྲངས་པ་ཆ་ཚང་བཙོ་ཡོད། དང་པོ་དགོང་དག་ཁྱེད་རང་ང་ཚོ་ལ་ཡ་ཁར་ཁས་ལེན་པ་ལས་མེད། མ་གཡུག་འདུག་ག་ལྡོག་ཕྱོགས་རེད་བ། མུར་གནམ་གྲུ་ནས་ཧྲོག་བྱས་པ་ཡིན། པུས་མོ་ནས་བཙུགས་པ་ཡིན། མུར་དགོང་དག་ཐུག་བསྡད་ནས་ཞུས་པ་ཡིན་མུར། ཧ་གོ་སོང་མ་རེད། ཁྱེད་རང་པུས་མོ་བཙུགས་ཡ་ག་རེ་སོང་། ཁྱེད་ཁྱི་རེད། ང་ཚོ་འདི་བ་ཡིན། ཁྱེད་ཁྱི་གཅིག་གི་པུས་མོ་བཙུགས་ཉེ་ལས་ཁ་ལ་ང་ཚོ་མི་ན་གྲུབ་མི་འདུག་ག་མོ་མོ། ཁྱེད་ཕྱག་འཚལ་ཞོག་ནི། ཕྱག་འཚལ་ཞིག་ཏེ་ངས་ཞོག་དོན་མོ་མོ། ཕྱག་འཚལ་ཞིག་ཏེ་ངས་ཞོག་ཅེ། ང་ཁྱི་ཡིན། ང་ཁྱི་ཡིན། ཁྱོད་ར་དེ། ཁྱོད་ཤེར་ན་སྐྱེ་ཡ་རེད། ཁྱེད་ཤེར་ན་སྐྱེ་ཡ་ཁྱེད་རུ་དབང་འཁོར་མི་འདུག་ཀྱེ། ཁོ་རང་ཚོ་ཤེར་ན་སྐྱེ་ཡ་དང་དབང་འཁོར་མི་འདུག་གར་ཆབ་རེད། མར་ད་ང་ལ་དབང་ཡོད་མེད་ན་གང་མིན་ཧ་གོ་ཡོད་ད་གོ། ཧག་ཤི་དྲག་པས། 对，中间小路里走，来。中间小路里走走走走，ད་ཁ་མང་པོ་བཤད་ཡོད་མ་རེད། ང་གཉིས་དེ་གཞོང་པོ་སྟོང་པ་གཞོང་པོ་འདུག་དེ་ག་ཅོག་རེད། ཁོ་དེ། 中间小路。 མར་ངོ་ཚ་མི་ནོ། ངོ་ཚ་ཡ་མེད་པའི་སྐད་ཆ་དེ་དེ་ཤེས་ཡ་མ་ཡོང་ཧ་གོ་སོ། ཁྱོད་ཁབ་ལུས་རྒྱག་འདོད་ཡོད་ན་ཁབ་ལུས་རྒྱག་འདོད་འདུག་ཟེར་སྐད་ཆ་ཤོད་ཧ་གོ་སོ། འོ་ཙི་ད་ཁོ་རང་ཚོ་དེ་གྲངས་པ་ལ་ངས་ཁབ་ལུས་གང་ལ་བཤད་གི་ད་ག་སོ་རེད་ཁོ། ཟེར་ཏེ། མ་རེད། མར་གྲངས་པ་དང་པོ་རྩེ་ཁོས་རྩེ་ཚར་པུས་མོ་བཙུགས་པ་ཡིན། མར་དགོང་དག་ཐུག་དེ་ཞུས་པ་ཡིན། གནམ་གྲུ་ཧྲོག་པ་ཡིན། ཨ་ནི་འོ་ན་ད་དུང་ཡང་གྲངས་པ་གཅིག་རྩེ་ཚར་འདི་ཁབ་ལུས་མ་རེད་མ་རེད། གཡག་པ་གི་有没有两个惩罚ཁྱེད་རང་ཡ་ཁ་ལ་མིག་པོ་གཉིས་དེ་ཡོད་རེད་ཡོད་མ་རེད། ཁྱེད་རང་中间小路དེ་ཡོད་རེད་ཡོད་མ་རེད། སྐད་ཟ་རོ། ཡོད་རེད། གྲངས་ཀ་གཉིས་ཡོད་རེད་པ། ཁྱོད་ར་པུས་མོ་བཙུགས་བྱས་དགོང་དག་ཐུག་དེ་ལབ་ཞེས་ལབ་པ་ཡིན་པ། ཨོ། ཤུགས་ལུགས་དེ་ལ་གནམ་གྲུ་ཅིག་ཤོག་དེ་ནས་ཁྱོད་ར་གྲངས་པ་ག་རེ་ཀུན་ནས་མིག་པོ་གཉིས་དེ་ངས་མིག་པོ་གཉིས་དེ་ངས་ཁྱོད་ར་མིག་པོ་གཅིག་ཅིག་ལབ་པ་ཡིན་པ། ཁྱེད་ར་ཨ་ཅེ་དེ་ནས་མ་ཉང་ཉང་ཉང་ཟེར་ཁྲིད་དེ་ནས་ཤོད་འདུག་ག་ཡོང་མ་རེ་ཕྱིན་ནས་ལས་དེ་མི་འདུག་ཡ་ཕྱིན་ནས་ལས་དྲག་ག་མི་འདུག་ཟེར་ཏེ་ངས་ཁྱེད་ར་ཨ་ཅེར་སྨན་རྩར་བལྟས་ཅེ་ངས་མིག་པོ་གཉིས་དེ་བཞག་གོ་སློབ་སོང་ནི་ཀྲི་ཀི་ཅིན་ཏེ་ཝང་ཧྲང་རང་ཐ་ཤེས་ཡོང་མ། 我下去换了。 ཨོ་ཡ། ངས་མར་གནམ་གྲུ་ཅིག་ཤོག་དེ་ནས་ཁྱོད་ར་གྲངས་པ་ག་རེ་བྱས་ཟེར་ནས་ངས་ཁས་བླངས་བཅུག་ག་དེ་ཁྱོད་ར་མ་གཡུག་སོང་ག་ཁྱོད་ར་གཡུག་ནས་ང་ཐབས་ཤེས་ག་རེ་ཡོད་རེད། མར་ངོ་ཚ་རྒྱུ་ཡོད་པའི་སྐད་ཆ་མཉམ་བཤད་ཤོག་མར་མིའི་དེ་འདོད་མོས་མིག་སོང་འགྲོ་དེ་བལྟས་མ་ཡོང་ད་ང་ཚོ་ཤེས་གི་ཧ་གོ་སོང་ཞག་ན་མ་རེད། ཨོ་ཡ་སྐད་ཆ་བདེན་པ་ཡིན་ཁྱོད་ར། ཨོ་ཡ་ཁྱོད་ར་ཕོག་ན་ཕོག་གང་བྱེད་ནས་ཅིག་སྔོན་འགྲོ་གི་སྐད་ཆ་བདེན་པ་ཡིན། ཨོ་ཡ་གྲངས་པ་ཁོ་ར་ཡ་ནི་ཁྱོད་ར་ག་རེ་བྱེད་ཀྱི་ནས་ཅིག་ག་རེ་བྱེད་ཀྱི་ནས་ཅིག་མར་ངུ་ནས་ངུ་རྒྱག་ནས་རྒྱག་ཤི་ནས་ཤི་རང་ཤི་རྒྱག་ནས་རྒྱག་ཨོ་ཡ། ངས་སྐད་ཆ་བདེན་པ་ཡིན་ཧ་གོ་སོང་། ཞང་ཀྲུང་ཁྱེད་རང་ཚོ་སྔོན་འགྲོ་གི་ངས་དུས་ནམ་ཡང་ཕིག་གི་མ་རེད་ད་ཧ་གོ་སོང་། ཧ་གོ་སོང་། མ་གཞི་ད་ང་ལྟ་གི་ཏིག་ཙ་ཉུང་བ་ཡོད་རེད། ང་ཏིག་ཙ་ཉུང་བ་ཡོད་རེད་དེ་ཡིན་ནའི་ཁྱེད་རང་ཚོ་བཟོ་འགྲོ་དུས་རྐུབ་ཀྱི་ཁ་སོང་ཡས་ཁྱེད་རང་ཚོ་ལ་ངས་དུས་ནམ་ཡང་ཞིག་གི་མ་རེད་ཧ་གོ་སོང་། རྐུབ་ཀྱི་ཁ་སོང་ནི་ཁྱེད་རང་ཡིན་གྱི་རེད། 真的说实话啊། ང་ཚོ་དེ་རྐུབ་ཀྱི་ཁ་སོང་ཡ་གི་གེ་མི་འདུག་ང་ཚོ་实打实惩罚做过了吧ལོ་བཞི་ལྔ་ཕྱིན་ནས་ལས་ད་ག་ནང་བཞིན་མི་རྒྱལ་པོ་ཅིག་ཉན་འདུག་ལོ་རུ་ཁྲམ་པ་ཁྲམ་སེ་དེ་དེ་ད་ཝང་ལོ་གང་ལས་ཅེ་ད་འདི་ལོ་གཅིག་མ་འཁོར་གོང་ནས་མི་གང་ཚ་ལ་ཁོ་ཁྲམ་པ་རེད་ཟེར་འདུག་ག་དེ་ནས་不跟他不要玩，他是个玩不起的人，他是个骗子ལབ་གི་འདུག་ག་ཡ་ང་骗子རེད་ཟེར་ངས་ད་ཁོང་པའི་གང་རྒྱབ་ད་ལབ་ད་ང་ལོ་བཞི་ལོ་ལྔ་ལྷག་ཙམ་ཝང་ལོ་གང་ཁོན་འགྲོ་གི་ཡོད། ད་ག་ནང་བཞིན་མི་ཡིད་ཆེས་བྱེད་ངེས། དེ་ག་ནང་བཞིན་ངས་མི་ལ་ཁྲམ་པ་བཤད་ཡོད་མེད། ཁོ་དེ་ག་དུས་ཡིན་ནའི་ལས་པའི་ཧྲུའ་ར་རྐྱང་རྐྱང་ཁྱོད་རང་མི་ཤར་ཡོད་ཁྱོད་རང་ངས་ལ་ང་ཝང་ལོ་གང་ཕྱིན་པ་ཧ་གོ་སོང་མ་རེད། ར་ཁོ་ན་ཚོ་ཕ་ཤེས་ཤེས་བྱུང་ན་ང་ཚོ་རེ་ཁ་ཡོར་ད་སྐྱེ་ས་པང་སྐྱེ། ཁྱོད་པེ་དེ་རྒྱུན་པ་ཁྲམ་པ་རྐྱང་རྐྱང་བཤད་དུས་ད་ཤི་ཕེ་ར་ད་སུ་ཁ་ཁ་མེད། མ་རེད། ཝང་ལོ་གང་ང་ཚོ་རང་འདི་ནས་མ་ག་དྲང་པོ་དྲང་བཞག་ཅིག་འདི་འདུག་གང་ཚོ་འདི་ནས་མ་རྒྱབ་ཚུལ་ཤོད་གི་ཟེར་ཉན་མི་འདུག་ཁས་བླངས་གོ་ཨོ་ཡ་འདི་ག་རྩེད་མོ་མ་རྩེ་འདི་མཉམ་དུ་རྩེད་མོ་མ་རྩེ་པང་གི་རྩེད་མོ་རྩེ་ཅིག་མ་རེད་ཟེར་གི། ཀྱེ་པང་གི་ཀྱེ་ས་པང་你是几斤几两不知道吗？等到俺这样看了，两个嘛啥个。 གང་གང་ག་འདྲས་སེ་ག་ཤེས་ད། ང་ཡ་ཡོར་ད་ང་ཡ་དཀོན་མཆོག་སུ་མི་རེད་ད་ཧ་གོ་སོང་། ཨ་ཤེས་ད་ད་ག་རེ་ནི་ཀྱི་ར། ཡིན་ཀོང་ད་ཐུག་དེ་བྱས་པའི་གནམ་གྲུ་ཤོར་བ་ཡིན་ད་རུང་མར་གང་ཅིག་ཟེར་ཨ། ངས་སྐད་ཆ་བདེན་པ་ཡིན་ཁྱོད་ར། ང་གནམ་གྲུ་ཟ་ཡ་མི་འདུག་ཀྱི་ར་ཤོང་ད་ཁོས་གྲངས་པ་བཙལ་མ་སོང་གྲངས་པ་མ་བཙལ་ནས་བཙལ་མ་སོང་གང་ཅིག་པ་སྐད་ཆ། ག་ཚད་པས་ནི་ཁོ་ཡ་ཡར་ཀྱི་ར་མིག་པོ་བྱ་མི་འདུག་ཀྱི་ར་ཀྲང་དར་མི་འདུག་ནི། ཆེན་མོ་གོ་ད་མར་ཤང་ན་མ་རེད་ཧ་གོ་སོང་། ཨ་ཁོ་མི་ཡག་པ་འཁྲབ་ག་བྱས་ང་མི་སྡུག་པ་འཁྲབ་ག་གང་། མ་གྲངས་པ་ངས་ཧྲ་ཏག་ཏག་དང་པོ་བཙལ་བ་ཡིན་ད་ཇོ་རོན་པོ་ཚེ་ཐུག་བཙལ་བ་ཡིན་ད་མ་ང་གཉིས་གཉིས་དེ་ཡིན་སོང་གཅིག་ཤེས་ར་ན་སྐྱེ་ཡ་རེད་གཅིག་ཆེ་ཤོམ་ན་འབྲི་ཡ་རེད་ཧ་གོ་སོང་ང་། ཁྱོད་ར་མི་སྡུག་པ་རེད་མ་གཞི་ནས་བཤད་མ་གོ་ཐོག་ནས་ཁྱོད་ར་གདོང་དཀར་དེ་ལ་ཡོད་རེད། ངས་ང་ར་ཡག་ཡིན་ལབ་པ་ཡོད་མ་དེ་མི་ཚ་ཚ་ཁོང་ཁོ་རེད་ཀྱེ། གི་ད་དུས་ཀྱི་ཏང་ཧའོ་རེན་ཀྱང་ཀྱང་ཇ་ཀྲོན་ཀྱང་ཀྱང་རྫུན་མ་ཀྱང་ཀྱང་ཁྲོད་པོ་ཧ་གོ་སོང་། དུ་འདོད་དེ་ནི་ཡག་ག་རེ་ད་ཁོ་ཁོ་པེ་ཆང་པ་ཤོ་ཅོ་སོར་འདུག་གེ་ཁོ་ན་ཚོ། ཁ་ག་འདྲ་ཞིག་ཡང་མི་འདུག་གོ། ང་ཚོ་གི་ཀུ་ཅོ་སུམ་ཕ་བཙུན་ཕྲུག་འདྲ་ཆི་ག་ཆེ་ཧྲ་ཏག་ཏག་ཆི་ག་ཆེ་དུ་མོ་སང་ཆོ་ཚར་ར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 ོ། ཉི་མ་ལ་ས་གོ། ཕུའི་ཀྱེ་པང་གོ་གྲངས་པ་ཁྱོད་ཤོབ་དང་ང་ཤོབ་ཡོད་མ་ད། པང་གོ་ཁྱོད་ར་པང་གོ་རེད་ང་པང་གོ་རེད་མ་རེད་མེད་པས། པང་གོ་གཉིས་ཆ་པང་གོ་རེད་ནི་ཁྱོད་ར་ཡག་གེ་མེད་པ། པང་གོ་ཨ་གོ་པང་གོ་པ་ང་པང་གོ་པ་མེད་པས། གཉིས་ཆ་པང་གོ་རེད་གཉིས་ཆ་པང་གོ་རེད་ཨོ་ཡ། ངས་པང་གོ་མ་ང་འཁྲབ་སོ། ཨོ་དུ་ཁྱོད་ཁྱོད་འཁྲབ་ཡ་མ་ར་ཨ་ནི་ཁྱོད་དེ་ཤི་བའི་རོ་ཡི་ཅེ་ཅེ་ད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 ེ། ཕ་མས་སྤྲད་ཀྱོག་ཤ་ཁྲག་ཡོད་པས་མེད་པས་ཨ། ངས་མེད་བྱས་ག་བྱས་སོང་ནི་ངས་མེད་བྱས་ག་བྱས་སོང་། སྤང་གུ་ཝང་ལོ་དེ་གར་སྤང་གུ་ཁྱོད་རས་མང་འཁྲབ་པས་ངས་མང་འཁྲབ་སོང་གས་ཨ། ང་འཁྲབ་ཡིན་བྱས་ང་འཁྲབ་པའི་བརྒྱུད་རིམ་ནང་ད་ལྟ་ལོ་བཞི་ལྷག་ཙམ་འཁྲབ་པའི་དེ་མི་གང་ཚང་ཡིད་ཆེས་བྱེད་ཉེན་འདུག་ཁྱོད་ལོ་གཅིག་ལྷག་ཙམ་ལས་མ་འཛག་པས་ཁྱོད་གང་ཚང་ལ་གོ་མི་ཁྲམ་པ་རྐྱང་རྐྱང་ཤོད་དེ་ས་ཨ་ཏག་ཏག་སྡོད་མི་སོང་ང་། སྡུག་རུ་ཡིན་གོ་ཁྱོད་སྤང་གུ་བྱས་མ་རང་སྡུག་རུ་སྐྱེ་ཁྱོད་ར། ཚིག་ཐོག་ལ་ཨམ་རེ་རྒྱུ་ཅི་དེ་ཨ་ནི་མི་ཚང་ཚང་སྤང་གུ་ཅི་ཁྱོད་བྱེད་དགོས་ར་བ། མོ་ག་འདྲས་ན། འདྲེ་མི་འདུག་ཨ་ནི་ང་པའི་ཤོག་གི་ནམ་རྒྱུན་སུ་ཞིག་འདུག་ག་ཁོ་རང་ཚོ་ལྟོས་པ་ལྟོས། མི་མིག་པར་བུ་རྒྱག་རྒྱུ་མོ་ད་ཁོ་ངས་ང་ཚོ་གྲངས་པ་དཀོན་མཆོག་གི་དཔལ་མོ་ཚོ་དགོངས་དག་ཞུ་གནམ་གྲུ་ཤོག་ད་ད་ཕྱག་འཚལ་ཞུ་འོ་ན་ད་ཕྱག་འཚལ་ཞུ་ངས་ཁྱེད་རང་ཡག་ག་དེ་ཅན་ཅོ་མི་ཡོང་ཕར་ཞུ་རྒྱུ་ཕྱག་འཚལ་ཞུ། ཁྱོད་རང་པའི་ཁྱི་དང་གཅིག་པ་གཅིག་རྐྱང་རེད། ད་ཕྱག་འཚལ་ཞུ་ཡ། ད་ཁྱོད་པའི་རྒྱུན་ཅིག་དེ་གྲངས་པ་རྩོད་མ་ཐུབ་ནི་ཁྱོད་རང་ཕྱག་འཚལ་ད། སྐུ་གི་ངས་ཞུ་གོ་ནས་དེ་བྱས་མི་ཡོང་ཟེར། དུ་དུ་སྤང་གུ་ཁྱོད་རེད་ང་རེད་ང་གཉིས་གཉིས་ཆ་སྤང་གུ་རེད་ཧ་གོ་སོང་ངས་ལས་ཀ་མ་འགྱོད་པ་འོ་ཡ། མ་ནུས་པ་དེ་བླངས་དུ་ཁྱོད་ཆ་རེད་ད་ང་ཡིན་ན་སྤུ་གུ་བུ་མོ་གཅིག་རེད་ཏན་ཆིན་མ་མ་གཅིག་དེ་བླངས་ན་འདྲ་པོ་རེད་ཁྱོད་རེད་དེ་ད་རྐང་ལག་གང་ད་ཡིན་ཁྱོད་ཆ་རྩ་ལོག་དེ་འོ་དེ་ཅིན་པོ་ངོ་ཚ་མི་དེ་སྐྱེ་ཁོ་གི་ཞམ་རེ་སྐྱེ། དུ་དུ་ང་ལ་ཡང་ང་སྤང་གུ་རེད་ང་སྤང་གུ་ཏན་ཆིན་མ་མ་ཁོ་ར་སྤང་གུ་མིན་ཟེར་ག་ཅེ་སྤང་གུ་མིན་དང་པོ་དེ་བླངས་སོང་ཁ་ནུ་ཁོ་ད་ད་བླངས་སོང་ལ་གང་ལོ་གཅིག་ལ་བླངས་སོང་ནི། དེ་གའི་ཕར་བལྟས་དང་མི་ལ་ཕར། མི་ལ་ཕར་བལྟས་དང་མི་ལ་ཡག་ག་ཡུ་ཧྲང་ཞིག་དེ་གའི་ཕར་བལྟས་དང་། སྤང་གུ་ཁྱོད་ཟག་མ་རེད་ནི། ཁྱོད་ཟག་མ་རེད་དེ། བན་ཤི་བྱིས་ས་ངས་བྱིས་ས། ག་གི་བན་ཤི་བྱིས་ས་གང་ས། མ་ངས་ཁྱོད་ར་ཏན་ཆིན་མ་མ་འཁྲབ་བཅུག་ཆོག་ཁྱེར་བཅུག་ཆོག་ཁྱོད་རའི་པཱ་ལགས་ཅིག་ཅུ་ད་བྲིས་བྱུང་། འོ་ན་བན་ཤི་ཁྱོད་ར་ཏན་ཆིན་མ་མ་ཁྱེར་བཅུག་ཆོག་ཁྱོད་རའི་པཱ་ལགས་ཅིག་ཅུ་བྱུང་ཅེ་ད་བྲིས་སོང་ངས་སྐྱེ་སྤང་གུ། ངོ་ཚ་གི་མི་འདུག་གས་མོ་རེད། ད་ཁྱོད་ར་པད་དེ་པི་ལེན་གེ་ཏོ་ལ་ཨ་ཀྱེ་ང་ལས་ཁ་ཤོ་ཡ་ཡོད་ད་ད་གང་འཚམ་ཁ་ཁྱེར་ཁ་ར་སྡོད། ད་ཁ་ཁྱོད་རང་ང་ཤོད་ཡ་ཡོད་ནས་ཡོད་མེད་ནས་མི་ངས་དྲང་པ་ཤོད་ཞི་ཅིན་ཕིང་ཤིན་ཏོ། ང་སྤང་གུ་མིན་ཁྱོད་ཚོ་སྤང་གུ་རེད་ཁྱོད་ར་སྤང་གུ་མིན་དེ་ཝང་ལོ་ང་དོན་ཆ་ག་ཅི་ག་ཁྱོད་ར་མར་ཁྱོད་ར་མི་ཡག་འཇོན་ད་ཡི་ཁྱོད་ཆ་ཚང་ཝང་ལོ་ང་དིང་གི་མ་འབའ་གོ་ཁ་ར་ཁ་ར་ཁོང་ཚོ་ལས་ཀ་ཅིག་ཁོ་རང་ཚོ་ལ་ཡ་བདག་ཉིད་ཤེས་པ་ཟ་ཡ་ཡོད་རེད། ང་ཚོ་མ་བུན་ངས་འོ་ཡ་ལས་ཀ་མང་ཉུང་གྱོ་ཆ་རྩ་ལ་གོ་ནི་ག་གདོང་པ་ཐུག་རེ་ཐུག་ཅི་ཉོ་ཅོ་གོ་ཅོ་ཆ་ཚང་དེ་ཝང་ལོ་གང་ཞབས་འདྲེན་ཤོ་ག་དོན་དེ་སྤང་གུ་ནི་ཡེ་ཤེས་ཁྱོད་རའི་ཧ་པོ་དང་ནང་ལ་ཆུ་ཀྲིན་དུ་ཧ་གོ་སོང་ངས་ཁྱོད་རའི་སྐྱེབ་ཁྱོག་ཅི་དང་མ་འདྲ་ཁྱོད་ར་ལས་ཀ་མ་ནུས་བྱས་ཁྱོད་ད་ལྟ་ན་མཉམ་དུ་ང་ཚོ་བུ་མོ་དེ་གའི་མཉམ་དུ་མཉམ་མཉམ་སིག་ལང་གི་འདུག་ག་སྤང་གུ་ཐབས་ཅེ་ལོ་བཞི་ཕྱིན་སོང་། ཅི་ག་ཆུང་ག་ཞིག་རེད་ཡ། ག་ལ་སྤང་གུ་ཐབས་ཅེ་ལོ་བཞི་ཕྱིན་སོང་། ཀྱེ་སེ་པ་ཁྱོད་ར་དེ་དང་ཅི་དང་41་ལ་ཀྱེ། བ་ཁ། དེ་ཡང་དང་ཅི་དང་། དེ་མེད་དུ་དང་ཅི་41་ཡོད་རེད་ང་རའི་ཤུགས་འདིར་བཤད་གི་ཡེ་སྤང་གུ་ད། ཁ་ར་སྡོད་ད། ད་ང་རའི་ཤུགས་འདིར་བཤད་ཆོག་པའི་དབང་ཆ་ཡོད་རེད་པ་ཀྱེ། དེ་ག་ཁྱོད་རའི་ཤུགས་འདི་ཡིན་ནས་དེ་མིན་ཁོང་ཚོ་དངུལ་ཁྱོད་རའི་ཤུགས་འདི་འཇོན་ཐང་བྱས་བྱས་ཀྲང་བང་ཅིག་ཡོད་རེད་ཁྱོད་སྤང་གུ་འཁྲབ་བྱས་བསྡད་ཡོད་རེད་ད་རུང་ངོ་ཚ་མི་ནོ་མ་རེད་ཕྱི་ལོགས་དེ་བ་མཉམ་དུ་འགྲོ་དུས་ཙམ་ན་ཨ། ང་ངོ་གང་ག་ང་ཁྱེད་ཕྱིར་ཚག་མེད་ཧ་གོ་སོང་། མི་ཚོ་མོ་ཊ་བཏང་ཡག་དོན་ཚོ་དང་རྒྱན་ཆ་བཏང་ཡག་དོན་ཚོ་དཀའ་ལས་རྒྱབ་ཀྱི་བྱུང་བྱས་ཡོད་རེད། ཁྱོད་རའི་རྒྱན་ཆ་དོན་ཚོ་དང་མོ་ཊ་བཏང་ཡག་དོན་ཚོ་ཆ་ཚང་ལོ་སྤང་གུ་འཁྲབ་བྱས་སྟག་གི་ལ་གོང་གོ་བཏང་བྱས་བྱུང་བསྡད་ཡོད་རེད། འདང་ཚེ་ཁོ་ར་ལོགས་ཀ་རེད། རེད་ལ་ཨ་ནི་ཁྱེད་རའི་རྒྱུན་གྱི་ག་འདྲ་རེད། རེད། ང་ཚོའི་དེ་གའི་ལངས་རྒྱུ་རེད། ང་ཚོའི་དེ་གའི་ནི་རེ་ལངས་རྗེས་ཨོ་ཡ་མེད་དེ་དང་སི་ལངས་རྒྱུ་ཁྱེད་རའི་དེ་ཁྲམ་པ་བཤད་རྒྱུ་ཡིན་གྱི་རེད་ནི། ཁྱེད་རའི་དེ་ཧམ་པ་བཤད་ཧམ་པ་ཧམ་སོང་། ཁྲམ་པ་བཤད་རྗེས་ཨོ་ཡ། ཧམ་པ་དང་ཧམ་སོང་ཅི་ཞིག་ག་ཅི་ཡིན་སོང་ནི་གཉའ་ལམ་ཕྱིན་སོང་སྡིག་པ་ཐེབས་པ་ཁྱི་ཡུག་རེད། ང་ཚོ་དེ་གའི་ཡིན་སོང་ན་སྐུ་ཅི་ཨོ་ཡ་ང་མེད་ང་ལྟས་དང་སི་ལོག་པ་མི་ཚོ་གི་གཡོན་ཡིན་ལྟས་ཤིག་ཡོད་རེད་བ་དེ་ལ་ཡང་སྡིག་པ་ཉུང་ཡོད་རེད། ཡིན་རྒྱུ་རང་དེ་སྡིག་པ་ཡོད་རེད་དེ་ཡིན་ནའི་ལ་ཅག་ཉུང་ཡོད་རེད། ཁྱོད་རང་ཧམ་པ་ཧམ་སེམས་ཅི་ཞིག་ཡོད་རེད་བ། རེད་མ་རེད། ཡིན་ན་མེད་ན་ཡིན་གཅིག་མིན་གཅིག་མིར་ཤག་ཕི་ད་སི་གི་ཁྱོད་ཚོ་རེད་བ། ཁོ་ཚོ་ཧམ་པ་ག་ཚད་མེད་ཁྱོད་རའི་སེམས་ལ་ཧ་གོ་གི་རེད་བ། འོ་ཡ་ད་ག་པི་པ་ཁྱོད་རའི་སྒོ་རྩ་ལ་ཤིང་སྡོང་གཅིག་ལྟ་བུ་ཆ་བཞག་ནས་ལས་འོ་ཡ་ཤིང་ལྕང་མ་སོར་གཅིག་ལྟ་བུ་ཆ་བཞག་ནས་ཤིང་འདི་ལ་ཡ་ཁ་ལོ་མ་སྐྱེས་སོང་ཁྱོད་རའི་ཡ་ལོ་མ་སྐྱེས་པའི་འབྲི་ཡ་མེད་འདི་འདི་ག་ལ་ཡ་ཨོ་ཤི་ད་རོ་ན་སྐྱེ་ཁྱོད་རའི་ཤིང་གི་ལོ་མ་དང་མ་ལོ་མི་ནུ། ཧམ་པ་དེ་ཡོད་ཤིང་གི་ལོ་མ་དང་མ་ལོ་མི་ནུ། ཧམ་པ་ཧམ་སེམས་ཧམ་སེམས། འོ་ཡ་ད་ཨོ་ཤིང་སང་ཇ་རེ་ཙེ་ལོ་མ་ལྟ་བས་མ་ཚད་ཨོ་ཤི་ཀི་རོ་ན་སི་ཁྱོད་རེ་ཧམ་པ། ཡིན་དུ་ད་མ་རེད་སྐྱིད་མོ་མ་རེད། ཁྱིར་ཁན་མ་རེད། སྐྱིད་མོ་རེད་མ་རེད་སྤང་གུ་མ་རེད་མོ་རེད། མོ་རེད། ཞབས་ནག་མོ་རེད། སྤུ་གུ་བུའི་ཞབས་འདྲེ། སྤུ་གུ་བུའི་ཞབས་འདྲེ་ང་ཚོ་བོད་མི་ནས་གལ་མི་འདུག་བླངས་པའི་བརྒྱུད་རིམ་ནང་ལ་བལྟས་རོགས་ཟེར་ལབ་ཀྱི་ཡོད་པ། ང་ཚོ་དཀའ་ལས་འདི་བྱེད་ཐུབ་མི་འདུག་ང་ཚོ་ཕྱི་ལོགས་ལས་ཀ་འགྲོ་ནས་ལ་ཡི་གེ་ཤེས་ཀྱི་མི་འདུག་ཐབས་ཤེས་མི་འདུག་ཝང་ལོག་གང་བླང་རྒྱུ་རང་རེད་ཤག་ཟེར་བྱས་དེ་ནས་ནང་སྔ་མོ་ནས་བླང་གི་ཡོད། མི་གས་དུང་ཕྱུར་ཅིག་བྱས་བལྟས་དགོས་ཟེར་གྱི་ཨོ་ཡ་ཡོད་མ་རེད། སྤང་གུ་གང་ཅི་ཧམ་སེམས་པ་ཨོ་ཡ། ཧམ་པ་ཧམ་ཅན། ཧམ་པ་ཧམ་ཅན་མི་ཟ་ཉེ་གི་ཚོ་ཡིན་སོང་འདི་ཡོད་མ་རེད་ད། མི་ནི་ཡིན་ནའི་མིན་ནའི་དེ་ནི་མ་བཞག་པས། ཁྱོད་རའི་ལེའུ་ལང་ད་ག་འདྲས་ཟེར་གི་ཡོད། ཁྱོད་རའི་ཧམ་པ་ག་འདྲས་ཤོད་གི་ཡོད། འོ་ཡ། དེ་ནས་མ་པང་ཡིན་པ་པ་སང་དེ་གའི་ཀོན་ཀྲོལ་རྒྱབ་བྱས་ད། མི་རེ་རེ་ལ་ཡ་ག་འདྲས་ལབ་གི་ཡོད། མི་རེ་རེ་ལ་ཡ་ཕིང་གོ་རོ་མག་སི་རེ་རེ་ཀུ་ག་བ་ཡ་ཁྱོད་ར་སུ་སུ་ཕག་སུ་ཚོ་ཡ་ཡིན་པས་དངོས་གནས་ཟེར་གི་ཡོད། ཁྱེད་ར་བང་ཡིན་པ་བང་སང་ཆབ་ཚ་ཆོག་ཆ་ཚ་གི་ད་ཁྱེད་ར་བའི་ཞིབ་ཅི་བལྟས་རྗེས། ཁྱེད་ར་དགོང་དག་རིས་ཕི་གེ་གྱིབ་དེ་བང་ཡིན་པ་ཨར་བང་སང་དེ་གའི་ཀོན་ཀྲོལ་རྒྱབ་ངའི་ཆབ་ཚ་ལོ་ཕོ་རོ་མོ་རོ་མ་ག་སྟེ་བལྟས་ཁྱེད་ར་མག་སྟེ་ཐོ་ཡ་ཡོད་པས། དངོས་གནས་གསུང་ཡོད། ཨོ་ཡ་ད་ནི་ངས་ཆབ་ཚ་ལོག་ཕྱག་རྟགས་གཡུག་ཨ་གང་ཚ་ལོག་བཀུག་ཨ། ད་ཁྱེད་རང་བང་ཡིན་བང་བང་ས་གང་ཚ་འབར་པ་ཡོད་ད་ཀྱེ། ང་ཚོས་མོ་རེད། སོ་སོ་ཙོག་ཙོག་བྱས་མེད་ན་ད་ཚོད་དབང་གི་ཁར་མི་དུ་བཏང་ཚར་ཡོད་ར་ཧ་གོ་སོང་། ཁོ་ཁ་ཤས་ན་རེད་རྫུན་མ་རེད་ཤག་ཁྲམ་པ་རེད་ཤག་ཟེར་ཚར་ཡོད་ར་ཧ་གོ་སོང་། ཁྲམ་པ་རེད་ཤག་ཟེར་གི་ངས་ཅི་གོ་ན་ཆ་ཚང་ཁྲམ་པ་རེད་ཤག་འདི་ལ་ཡ་མ་རྒྱབ་ཟེར་གི་ནི། ཁྲམ་པ་རེད་ཟེར་གི། ཨོ་ཡ་ཆབ་ཚ་ལོག་འདི་བལྟས་ཡོག་ཕིག་བལྟས་ཡོག་མཚམས་མཚམས་ཆུ་རེད་བལྟས་ཡོག་མཚམས་མཚམས་ཤུ་གུ་བལྟས་ཡོག་ཆུ་གུ་དང་ཤུ་རེད་འདྲེ་ང་ཚོ་དེ་བ་གོ་ཡ་མི་འདུག་ཟེར་གི། ཁྱེད་རང་བང་ཡིན་བང་བང་ས་གང་ཚ་ལོག་འབར་ཚར་གི་ད་ཡིན་ནི་བས་ཁ་ཤི་ནང་ཁ་གསོས་རྗེས། གང་ཚ་ལོག་སྐྱག་རྫུན་པ་ང་ཚོ་ཤི་དང་ཤི་ཡོད་ནི་ཡོད་དང་མེད་ནི་མེད་མ་ལབ་གི་ཡོད། ང་ཚོ་དེ་ཡ་ཁ་ཀྲང་བྱེད་དགོས་ཡ་མེད། དངོས་གནས་གསུང་ཡོད། ཁྱེད་སེང་གེ་མིང་ཁྱེད་ཅེ་དེ་ཡོད་མེད་དཀོན་མཆོག་གསུང་དང་ང་ཚོ་དེ་བ་ཀྲང་པ་གིང་ཚེ་ཁྱེད་སྐྱེ་མེད་ཡོད་སྐྱོ་དེ་ག་ཡིན་སུམ་ཁྱེད་རང་ཚོ་ཕན་ཐོགས་སོང་ན་ང་ཚོ་ལབ་རོགས་ཨ་ཟེར་ཡོད། ཕན་མ་ཐོགས་སོང་ན་འོ་ད་ཁ་ར་ཁ་ར་དེ་མེད་པ་ཁྱོད་ར། ངས་འདིར་དེ་རིང་འདི་ལ་ཡ་ཁ་ལ་ཡག་ས་སོང་ཅི་དེ་རིང་དེ་སང་ཉིན་བའོ་མ་དེ་གནངས་ཉིན་དཔོན་ཁྲི་དེ་གཞེས་ཉིན་ད་ཀུ་ཤུ་ཁ་པ་ཅག་སྐད་དེ་གས་ཉིན་ད་ཀུ་ཤུ་ཁ་པ་ཅོག་སོང་དེ་ག་ཡོད་ནི་སུ་ལ་འཇོག་སོ་ད་འོ་དོ་ཚོ་ག་ཡོད་སོ། མི་སུར་འཇོག་སོ་ད། ད་ཁྱེད་རང་འུ་ཆི་རིང་ད་ཁྱེད་རང་ཀུ་ཤུ་ཁ་པ་ད་ཁྱེད་རང་བའོ་མ་ད་ཁྱེད་རང་དཔོན་ཁྲི་དེ་གས་སུས་བཏང་སོང་། བཏང་ཉན་མི་ག་བ་ཡོད། འུ་ཆི་རིང་དེ་ཉུང་མི་བའོ་མ་དེ་ཉུང་མི་དཔོན་ཁྲི་དེ་ཉུང་མི་ཧ་གོ་ང་ཚོ་རང་གཅིག་མཐོང་རྒྱུ་ད་ག་ཡོད། དེ་རིང་ངའི་ཕྱག་རྟགས་གཡུག་སྐྱོ་ཆ་ཚང་བལྟས་ཡ་ཡི་ག་ཡོད། ང་ཚོ་མཐོང་མ་བྱུང་ག་ཀྱེ་ས་པང་། ཁྱོད་རའི་ཁའི་ནང་གི་སོ་སེར་དེ་བཀྲུ་ཡ་གོམ་ཁྱིབ་ཤི་ཐམ་དེ་སྟོན་ཡ་མེད་པ་དུ་མདོ་བང་སིར་ཡ་དེ་དེའོ་ཕིག་དེའོ། ཇོ་རོ་པོ་ང་ཁ་ཤི་ན་རེ་ངོ་སོ་ཏོ་སོ་ཏོ་མེ་མ་ལ་ར་ཤོད་གོ་བྱུང་ན་ང་ཚོ་ར་ཤོད་ཡ་ཡོད་ད་ཀྱེ་པང་གོ། ཏོ་ཁྲང་པ། ཨོ་ཡ། ད་དཀོན་མཆོག་མ་ནི་བན་ཤི་ཁྱི་སོང་འགྲོ་ནོ་ཚོ་དཀོན་མཆོག་གསུམ་སྨྱོ་གོ་ཁྱེད་རང་ཚོ་སྨྱོ་འདུག་གས་དཀོན་མཆོག་གསུམ། ངས་ཀྱི་གོ་ཁྱེད་རང་ལ་བ་ཚད་ཤུ་ཁྱི་གོ་ཤུ་ཧང་གོ་ཤུ་ནི་དཀོན་མཆོག་གསུམ་སྨྱོ་སྨྱོ་ཐག་ཆོད་སྨྱོ་གི་འདུག་གས་ཁྱེད་རང་ཚོ་ཨ། ང་ད་མོ་མོ་མོའི་གནས་ཚུལ་བས་ང་གཉིས་གནས་ཚུལ་བས་ཁྱེད་རང་ཚོ་ལྟད་མོ་ལྟ་འདོད་ན་ལྟས་ལྟ་འདོད་མེད་ན་དགུན་ཚུང་ནང་ལས་ཚུང་འདྲེ་ཆུ་ཧ་གོ་སོང་། ཨོ་ཡ། ངོ་ཚ་གི་མི་འདུག་གས། མིའི་直播间不来啊，把这 他们的对手是西藏白羊噻，哦，ངོ་ཚ་གི་མི་འདུག་ཨོ། ངས་དེ་ཤ་ཁ་ཤས་ཤ་ཐོ་བཟོ་དེ། ཧ། དེ་བཤད་ཉན་མ་འདོན་པ་མི་འདུག་ཨ་མེ། དེ་ཞུས་ཞུ་ད་འཇོན་པོ་ཡོད་ན། ཨོ་ཡ་ངས་སྐད་ཆ་བཤད་ཡོད་ན་དེ་ཁྲིམས་ཁང་ཆུ་ཚོད་24་སྒོ་ཕྱེ་ཅིག་རེད་ཁ་ཐུག་ཁྲིམས་ནང་ལ་ཞུས་ངས་ཁྱེད་རའི་ལོ་ན་མོ་ཚེ་ཅིག་དགོངས་སྐོར་བཏང་ཡོད་ན་ཧ་གོ་སོང་། ང་ཁ་ཤས་ན་རེ་མི་རྡོག་རྩ་དེ་འདྲས་ད་རྫུན་མ་དེ་འདྲས་བྱེད་ཡོད་ན་ད་ད་ཚོད་ཝང་ག་ལ་བཏང་ཚར་ཡོད་རེད་མི་ཚོས་ཧ་གོ་སོང་། ཝང་ག་ལ་བཏང་མྱོང་མིན་ཧ་གོ་སོང་། པར་ཚད་ད་ནི་འདྲས་ཞུས་ནི་ཁྱོད་རང་ཕན་ཐོགས་ག་རེ་ཡོད་རེད། ང་ད་མོའི་དོན་དག་རེད་མོས་ང་ལ་ཐུག་ལབ་གི་ངས་མ་ལབ་གི་ཡོད་དེ་ལབ་མ་ཆོག་གང་ཡོད་རེད། ད་ཀྱེ་བན་སི་ཁ་ར་ཤོ་རོ་ཀུ་ཁྱི། ད་ཁྱེད་ར་གྲངས་པ་ཁ་ར་ཤོ་ད། མོར་དེ་འདི་ནས་པར་ཚད་བུ་འདི་འདྲས། ཨ་དེ་ཤོ་ད་དེ་མི་ཁོང་ཚོ་ཁ་བ་ལིའུ་ལང་ཁོང་ཚོ་རེད་ཁོང་ཚོ་ག་རེ་བྱ་བར་ཉི་དེ་ནས་ལས་ཁྱེད་ར་ཇུས་གཏོགས་ག་རེ་ཏོ། ག་རེ་ཡིན་ཁྱོད་ར་ཇུས་གཏོགས་ག་རེ་ཏོ་ཇི་ངས་བན་སི་ལ་ཁྱེད་ར་ཤོ་ཡ་དབང་ཆ་མེད་ད་ཀྱེ། ཁྱེད་རང་ངའི་འཇིང་པོ་ཁར་ཅིར་གི་ཁྱེད་རང་ཡིད་ཆེས་འདུག་ཡ། ཁྱོད་རང་ང་ཡང་གང་བྱུང་བྱུང་བཤད་ནས་ངའི་ཕན་སུར་ཅིག་ཤོད་པ་ཅིག་ངས་ཁྱེད་རང་སྐེ་བཙིར་ཁོར་བཏང་སེ་ཡག་དེ་སོ་རྒྱག་རྒྱག་ཉིས་ཤིག་ཏུ་དེ། ཨོ་ཡ། ཞང་ན་ཁྱོད་ར་སེ་འོག་གོན་ཡག་རེད་པས་གོན་ཡག་མ་རེད་པས་ང་གང་ལྟར་དཀོན་མཆོག་གསུམ་དཔྲལ་ཀོག་ཅིག་ས་ལ་མ་འདུག་པ་ཁྱོད་ར་སེ་འོག་གོན་བྱས་ཞབས་འདྲེན་བཞག་རུ་མ་བཅུག་ན་རྣམ་ཐོ་ཆེན་པོ་ཡིན་ཉི་མ་ལ་ས་ཨོ་ཡ། ཧ་གོ་སོང་། ལ་今天晚那昨天晚上那个惩罚呢？怎么说？ སྐྱག་པ་སོང་མར་ངོ་ཚ་གི་ན་ཨ་མོ་འདྲ་ད་ཁྱོད་སྐད་ཆ་དེ་ནི་གཅིག་བཤད་ད་ང་ཨ་མོ་འདྲ་ཁས་ལེན་གྱི་མེད། མར་昨天晚上惩罚པད་མོ་བཙུགས་པ་ཡིན་དགོང་དག་ཐུག་དེ་ལབ་པ་ཡིན་མར་གནམ་གྲུ་ཤོར་བ་ཡིན་ཡ་གཞུག་དེ་ཁྱོད་ར་མ་གཡུག་སོང་ག་ཁྱོད་ར་མ་གཡུག་ཚེ་ང་ཐབས་ཤེས་ག་རེ་ཡོད་ར་ཨ། སྐད་ཆ་དྲང་པོ་ཡིན་ཧམ་པའི་ཚང་ཐོག་མ་བཤད་བྱས། ཨོ་ཡ། དངོས་གནས་ཡིན་ཡ། ད་ཁོ་ཚོ་ཕན་བཙུགས་སུ་ཡོད་ད་ད་ངས་དང་པོ་ཁྱོད་རང་དྲང་པ་ཁོ་ར་ཆུ་ཚོད་དང་པོ་ཟིན་ཚིག་དུས་བཙུགས་པ་ཡིན། ཨོ་ཡ། དངོས་གནས་ཡིན། ཁྱོད་རས་ད་འདི་གང་འདི་ངའི་སྐེ་ལ་བཏགས་ཀྱོག་གཡུག་དགོས་ས་གཡུག་ངས་སྤྲད་དགོས་ས་ལབ་པ་ཡིན། དེ་ཁྱོད་ར་མ་གཡུག་ཚུགས་དེ་ཐབས་ཤེས་གང་ཡོད་པ་ག་ལ་མར་སྐད་ཆ་ཟེར་ཉན་ཞོ་རོང་པོ་དེ་ཚོ་དེ་ངས་དྲང་པ་ང་ཁ་ཤས་ན་རེ་ཧྲོ་ཏོ་ཏོ་ཏོ་བྱེད་ཀྱི་ཡོད། ལས་ཀ་གང་བྱས་ནས་སྐྱག་རྫུན་ཤོད་ཀྱི་མེད། འོ་ཡ་འཇོན་པ་དེ་འཇོན་གྱི་ཡོད་བཤད་ཀྱི་ཡོད་ཏག་ཏག་བྱེད་ཀྱི་ཡོད། མ་འཇོན་ན་འཇོན་གྱི་མེད་ཏག་ཏག་བྱེད་ཀྱི་ཡོད། འོ་ཡ། ད་དང་པོ་དེ་འདྲ་ཞུ་ཡས་དེ་ལ་ཆ་བཞག་དུས་ཁྱོད་རའི་སྟག་གི་ལས་དགོང་དག་ཐུག་དེ་ལབ་པ་ཡིན། ཁྱོད་རའི་བེ་སི་ལས་དགོང་དག་ཐུག་དེ་ལབ་པ་ཡིན། ཁྱོད་ར་ལས་དགོང་དག་ཐུག་དེ་ལབ་པ་ཡིན། པད་མོ་བཙུགས་བཅུག་པད་མོ་བཙུགས་པ་ཡིན། ཨོ་ཡ། དགོང་དག་ཐུག་དེ་ལབ་བཅུག་དགོང་དག་ཐུག་དེ་ལབ་པ་ཡིན། གནམ་གྲུ་ཤོར་བ་ཡིན། ད་དེ་ལ་ང་གང་བྱེད་པ་ད། ཡ་ད་དང་ཅི་19་ཁུ་ཁྱོད་ནི་དཀོན་མཆོག་གསུམ་ཕ་མ་མེད་རོ་ས་འགྲོ་དགོས་རྒྱུ། ཨོ་ཡ། དཀོན་མཆོག་གསུམ་ནི་ནི་ནི། ཕར་ཚ་དཀོན་མཆོག་གསུམ་ཁོང་གི་ཚིག་དྲུག་དེ་སོང་འགྲོ་ཅིག་ཉི་མའི་ཚིག་དྲུག་དེ་ཅིག་ང་ལ་མཐོང་ཆུང་བརྙས་བཅོས། ང་མི་གཞོན་པ་ཆེན་མོ་ཅིག་གི་ག་ལ། ཁྱོད་རང་ངོ་ར་ཅིག་གི་སྤང་གོ། 我才今天晚上不想跟你吵架 ཧ་གོ་སོང་། 影响 མང་པོ་བྱེད་འགྲོ་གི་ངའི་粉丝 ལས་ཧ་ལ། ང་ཉི་མ་གི་直播 风格 དེ་འདྲ་མེད་ཀྱེ་སྤང་གོ། ཁྱོད་དང་ལེན་མ་རྒྱབ་བྱས་པའི་རྒྱ་རེ་རྐྱང་རྐྱང་རྒྱབ་བསྡད་བྱས་ང་直播 དེ་གར་ས་ང་ཚོ་粉丝 ལ་影响 བྱེད་འགྲོ་གི་ཤེམ་ཤིག་ཁྱོད་རང་སོ་རེ་འདྲ་ཁ་ལག་མ་ཁེ་མི་འདུག་ག་དཀོན་མཆོག་སུ་ཡོད་ཀྱེ། ད་ རྟག་པར་དེ་ཁྲའོ་ཁྲའོ་གནང་ན་ཅིག་ངའི་ཡུ་ཊུབ་པར་སུ་དངོས་གནས་ལོ་རྒན་པ་ཡོད་གཞན་པ་ཡོད་སྐད་སེམས་སྐྱིད་པོ་མེད་ཆགས་འགྲོ་གི་མིན་འགྲོ་བསམ། དཀོན་མཆོག་རྒྱུ་མཚན་ག་རེ་རེད་ཟེར་ན་ཁྱེད་རང་ཁྱོད་རའི་བོད་ཚིག་ཐོག་ཏུ་སྨྱོ་ཚུབ་ཚུབ་འདྲ་འདུག་ག་འདུག་རྒྱུ་རེད་ནི། ངས་སྐད་ཆ་བདེན་པ་ཡིན། ང་ཚོ་ཧྥོན་སི་གི་དངོས་གནས་ལོ་ལབ་དེ་འདྲ་ཡོད་མ་རེད་ད། ད་ག་སེ་གར་ད་ཅིག་ཁོ་ཅིག་རེད་ཤག་ཡ་མ་ལ་པོ་དེ་འདྲ་འོ་ཡ། བློན་པོ་ཆུ་སྣ་ཁ་ཁྲིད་ཟེར་མཁན་དེ་འདྲ་རེད་ཤག་འོ་ཡ། སྐད་ཆ་བདེན་པ་ཡིན། བློན་པོ་ཆུ་སྣ་ཁ་ཁྲིད་ཟེར་མཁན་དེ་དེ་སྡུག་ཅིག་རེད། ཁྱི་རྒན་ཐོང་ཚོས། འོ་ཡ། དངོས་གནས་ཡིན་སྐད་ཆ་བདེན་པ་ཡིན། འོ་ཡ། ཇུ་ཇུ་འུ་ཇུ། ཕ་རོ་མ་རོ་སོ་ཨ་ཁྱོད་ད་ཡ། དངོས་གནས་ཡིན། ཐེངས་མ་གཅིག་མེད་གཉིས་མེད་ད་དེ་ནས་དངོས་གནས་ཡིན། ཡ། གང་ཡ་ཅི་བྱས་འཇོན་པོ་ཡིན་ན་ཁ་པར་རྒྱབ་ཤོག་ཉི་མ་ལ་ས་གོ་ངས་ཁ་པར་ཨང་གྲངས་བཤད་གོ་འོ་ཡ། དཀོན་མཆོག་གསུམ། ཁ་པར་ཨང་གྲངས་ཤིག་སྤྲད་ངས། མི་བསྟན་མི་བསྟན་ཉེ་དེར་བཅུག་མ་བཅུག་ག་འོ་ཡ་ཁྱོད་རེ། ཁོ་ནི་ཇུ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 ་འུ་ཇུ་ནི་ཀོན་ཊོལ་རྒྱབ་མི་འདུག་ངས་ཤོག་ཁོ་དེ་ནི་ཀོན་ཊོལ་རྒྱབ། དཀོན་མཆོག་ཐེངས་མ་གཅིག་གི་ཁྱོད་ནི་ཁ་མི་ཡོང་ང་། ང་ཁྱོད་ད་སྐད་ཆ་ཁོར་ཤོད་ཉིན་ཁོར་འདུག་མི་འདུག་发烧跟你说实话根本就玩不起གལ་སྲིད་ཁྱོད་ང་དང་རྒྱ་ཁུ་བསམ་ན་ཁྱོད་ར་དེ་ལས་ཧར་ཕྱག་འཚོལ་ཞུ་བ་དེ་མི་ཤེས་ཀི་ཨང་ཅིག་གི་ཉན་མེད་ཀྱ། ང་ཚོ་粉丝གང་ཚ་ཡིན་ཤག་ཡག་པོ་མེད་ཁྱོད་སྤྲད་འགྲོ་གི་ཁྱོད་ར་པེ་根本就玩不起ཤག་ཧ་གོ་སོང་ངས། འོ་ཡ་གཅིག་ཤོར་སོང་ན་གཅིག་ཤོར་སོང་ཁྱོད་ར་པེ་ཁྱོད་རང་གི་པེ་གདོང་ཁོར་ཅི་སྟོན་གི་འདུག་ག་ཁྱོད་ར་དེ་ནས་མ། ད་གོ་གོ་ད། ཡང་མེད་ན་ངས་གནམ་གྲུ་ཅིག་ཧྲུ་སང་ཉིན་ངས་དེ་ནས་མ་ཁ་ལ་ཙོག་ཕིང་ཞོག་ཡོང་དགོས། ད་ང་ཚོ་粉丝གང་ཚ་གི་འོ་རེད་རེད་རེད་འོ་འདུག་བྱས་ཤོག་ཟེར་ལབ་སོང་ཨ། ཡང་དུ་གོ་གོ་ད་སམ་ད་ཁྱེད་རའི་རོ་ད་ཁྱེད་རའི་ཅིག་བྱས་ཤག་ཁྱོད་ར་པེ་ཏིང་ཧ་ལམ་མ་སོང་ན་ང་ཤོག་པའི་གདོང་སོར་བསྟན་གོ་ཐུ་ཡི་ཀྱ། ཁྱོད་རྒྱབ་དགོས་ཡིན་ཁྱོད་ར་ཕྱག་འཚོལ་ཤི་མི་ཤེས་ཤི་根本不配跟我一起打档次都不一样ཧ་གོ་སོང་ངས། ང་གཉིས་档次ཁོར་ལོགས་ཀ་རེད་ཤག་ཀྱེ་ཀུན། ང་ཁྱོད་ར་档次ག་རེ་ཡོད་རེད། ང་ལ་档次ག་རེ་ཡོད། འོ་ཡ་ང་སེ་བ་ན་ནི་ཡག་སྤྲད་དེ་ཡིན་ཁྱོད་ར་ཡིན་སོང་ན་ཤེས་རེ་ནང་སྐྱེ་ཡ་དེ་རེད་ཤག་ཀྱེ། ཕ་སེ་རྒྱུ་ཤག་ཀྱེ། ད་ང་རིང་སིའུ་རེད། ད་ལས་པའི་ཤེབ་ཅིག་བཤད་ཅེ། ཡོ་ཡོ་ཡོ་ཡོ། ཡོ་ཡོ། ར། ཁོ་པས་ཡོད་པའི་ཞི་ཅིན་དུ་ངས་འཇིང་ཅིར་གུ་པ་ཧྲི། PK ག་ཡོ། 开心男人一点哦，觉得ཁོ་ཞི་ཅིན་དང་གོ་གོ་ད་གི་འདྲ་ཅིག་འདུག་ཅི་ཅི་བེད། ཁྱི་ཕྲུག་འདྲ་ཆུ་ན་ཟ་རྒྱུ་སོ་འདྲ་ཅི་ཅི། བེད་འདྲ་ཅིག་འདུག་ཨ། ཕྱི་ལོགས་ལ་མ་ཕྱིན་སོང་ན་ཡང་སྐྲག་གང་མི་འདུག་ན་གང་ཟག་དེ་ནས་མ་ཕྱིན་སོང་ན། དེ་གང་ཟག་དེ་བྱས་སོང་ན་གང་ཟག་ཡིན་མེད་དོན་དེ་ཤིང་གི་མེད་ཟེར་ག་འདྲ་ལབ་མི་འདུག་ཁོ་སྤང་གོ་ག་ཅི་ཁྱོད་ཀྱ། ད་མོར་ལྟད་མོ་མོ་རེད། ལྟད་མོ་མོ་རེད། ཨ་ཁུ་མེན་པས་ཨ་ཁུ་ཏ་ཝང་ཧུ་གཅིག་ཡིན་ཟེར་གི་ཡོད་པས་ཏ་ཝང་ཧུ་མིང་གཅིག་ཁུར་བྱེད་སྟངས་དེ་པ་མོ་རེད། ང་བྱེད་སྟངས་ད་ག་ཡིན། པེན། ཡ་ཕྱག་འཚལ་ཞིག་སྐུ་ཀྱི་ང་དང་PK རྒྱབ་རོགས་སུ་ལབ་ཞིག་དེ་ངས་རྒྱབ། འོ་ཡ་ཕྱག་འཚལ་ལོ། ཕྱག་འཚལ་ལོ་དང་པོ་དགོང་དག་གྲངས་ཀ་དེ་ཡིན་སོང་ང་རེ་རྩེ་རྩེ་ཐུག་མི་འདུག་སོ་ཡ། དགོངས་པ་རྒྱུ་ནི་མ་ཚོང་རོགས་ལབ་སོང་ངས་རྩེ་ཤེས་མི་ཤེས་ངས་ཕིང་ཞིམ་ཡ། དང་ཚ་ཏོ་ཏོ་ཡིན་ཡ་ངས་ད་ལྟ་ལབ་ཡིན་ངས་དང་ཚ་སྐོར་ལོག་ག་རེད། 粉丝量སྐོར་ལོག་ག་རེད། ང་ནས་བཟུང་粉丝སྐོར་ངས་粉丝སྐོར་ང་ས་ཁྲི་20་བདག་པོ་ཡིན་དཀོན་མཆོག་གཟུགས་ཡོད་ཁྱེད་རང་ཁྲི་བརྒྱད་རེད་ཁྲི་བརྒྱད་དང་ཁྲི་20་དེ་ཙམ་པ་ཁྱེད་རང་བལྟས་དང་། འོ་ཡ། འོ་ཡ་རྒྱུ་རན་ཅི་དང་རྒྱུས་མེད་ཁྱེད་རྒྱབ་གཉེར་ཡིན་པ་རྒྱབ་གཉེར་ཡིན་པ་ཕ་རྒྱ་རྒྱུ་ཕ་སི་པ་དང་ཚ་ཏོ་པུ་ཡ་རྒྱ་སོ་རུ་རྒྱ་རྒྱ་མི་ཉི་ཤུ་རྒྱ་སོ་རྒྱ་མི་སོ་རྒྱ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 ་མི་20་རྒྱ་ཁྱེར་དང་ང་གཉིས་ལོག་ག་རེད་ཅེ་ང་སྤང་གོ་ཡག་དེ་ཁྱེར་སྤང་གོ་དུང་གོ་ཤེས་རེ་ན་རྒྱ་ཡག་དེ། ཤེར་ན་སྐྱེ་ཡ་དེ་དང་ང་ཤི་ཅི་མ་རྒྱབ་ཟེར་གི། ངས་གོང་ས་ཆ་ཚང་གི་ལབ་གི། ཨ་ཅེ་ལ་མོ་འདི་དང་རྒྱབ་གོ་མ་རེད་དེ་ཤེར་ན་སྐྱེ་ཡ་རེད་དེ་ཡག་པོ་ བྱས་ཚ་ཚང་གི་ང་ལས་ལབ་གི། སྐད་ཆ་ན་རེད་མོ་མོ་ཁུ་འདྲེ་རེད་ཟེར་འདི་རེད་ཟེར། ད་གང་ཟེར་རེད་ད་གང་ད་ཞང་ན་ཟེར་ཅག་སྡུག་པ་རེད་ཟེར་གི། དེ་བན་སི་ཁ་ལ་ཉན་དགོས་བྱུང་ན་ང་ལས་ ད་འདི་གོ་དུ་ཝང་ལོ་འདི་ག་ལོ་ཤི་ལ་ཁྱོད་རང་ཡག་པ་བྱེད་ཀྱི་རེད། ངས་བན་སི་ང་ལ་ཡག་པ་བྱེད་ཀྱི་རེད། ཨོ་ཡ་སུ་གང་ཅིག་ངས་དེང་གི་སྐད་ཆ་ད་ག་རང་ཡིན། སུ་གང་ཅིག་ས་ཚང་ཁ་ཁ་ཁྲལ་ཤི་རྒྱུ་མེད་ལ་ད་ག་ན་ཤི་སྐྲ་ལ་འཛུལ་རྒྱུ་ཉུང་མེད། ཨོ་དེ་ད་ག་ན་ཤི་ང་རང་ངར་དེ་པ་བདེན་པའི་ཟས་ཟ་བདེན་པའི་གོ་ལོག་གོང་ཅེ་དེ་ངས་དེ་འདྲ་ཡིན་སྐད། ངས་མི་སུ་གཅིག་ལ་གནོད་སྐྱེལ་མྱོང་མེད། ཁྱོད་ངས་ཀྱི་མི་སུ་གཅིག་ལ་གནོད་སྐྱེལ་མྱོང་མེད། འོ་ཡ། བདེན་པའི་ལས་ཟས་བདེན་པའི་ཚིག་ཅིག་ཡོད་མ་ཤི་མི་སུ་གཅིག་ལ་གནོད་སྐྱེལ་མྱོང་མེད། ངས་ཀྱི་ཁྱོད་ཅན་གི་དེ་ནས་བསྟན་ཤི་རྒྱུ་ཡིན་སྐད། ང་དེ་མི་ལ་ཁ་ལ་ཁུ་ལུ་ཙི་བལྟས་གོ་འོ་ཡ་དེ་པན་ཁྲི་བལྟས་གོ་བའོ་མ་བལྟས་གོ་སི་གི་མི་ལ་ཁྲམ་བཤད་ཤི་རྒྱུ་ཅན་མེད་ཧ་གོ་སོང་ངས། ཁྱོད་ང་རྒྱུ་ངན་ཡིན་སོང་ཁྱོད་པི་ཀའི་ཅིག་ཆགས་ཚོད་ཤི་འོ་དེ་ཡིན། ང་ཁྱེད་རའི་སངས་རྒྱས་རེད་ཧ་གོ་སོང་ངས། ང་ཁྱེད་རའི་ལྷ། ཧ་གོ་སོང་ངས། ཁྱོད་སྟོད་ཉོན་གྱི་ལྷ་དེ་རེད། མོར་ཁ་ཚེ་མོར་ཆ་ཚོ་མོར་ཆ་ཚོ། ཨོ་ཡ་ལག་གཉིས་དེ་ལག་གཉིས་དེ་ཐེབས་འདུག་སི་ཅེ་ཕ་སྟེ་རྒྱུ་ཤི། ཨོ་ཡ་ང་ཁྱེད་རའི་ལྷ་རེད་བ། ཁ་ཚེ་རེད། ཨོ་ལྷ་དང་མི་ས་དེ་ཐུག་དུས་ཙམ་པ་ལྷ་ལ་ཡ་ཁ་འདུག་སི་གུ་འདུག་ག་འོ་འདྲ་ཅི་ཤི་དེ་ངས། མོ་ཁ་ཚེ་རེད། ཨོ་ཡ་སྐུ་ཁྱི་ཨ་ཅེ་ལ་མོ་སྐུ་ཁྱི་ང་ལ་ཏོ་རེ་PK ཅིག་རྒྱབ་རོགས་སུ་ལབ་གོ་ཡོད་དེ་ངས་རྒྱབ། ཨོ་དེ་ངས་མ་ཕྱོགས་ཡོད། དེ་ཁྱེད་ར་ཨོ་དེ་བྱས་མ་ཐུབ་ཁྱོད་དགོན། 永远不会跟我一起打，因为我们两个档次都不一样。ཁྱི་དང་མི་གཉིས་མཉམ་དུ་PK རྒྱབ་འདུག་档次都ཁག་རེད་ཟེར་གི། ང་ཚོ་粉丝གི་མ་བྱེད་ཨ་ཟེར་གི། མ་བྱེད་བུ་ཅི་ཅི་ད་ཁྱེར་ལས་མ་ཡོང་ང་ཟེར་གི། ང་ཚོ་ཨ་ཅག་དང་ཚོ་རྒྱ་རེད་གི། མི་སྐྱོང་མ་ལ་ནི་འདི་མཉམ་དུ་PK རྒྱབ་ཚེ་ཁྱོད་སྙིང་རྗེ་དེ་འདྲ་ཅིག་དངོས་གནས་འདི་གར་ས་ཅོ་ག་ལ་མེ་ཏོག་བཙུགས་ནི་དཔེ་དེ་ངན་པ་འདུག་གས་ཟེར་གི། འོ་དེ་དང་གཅིག་པ་གཅིག་རྐྱང་རེད་ས། ཁྱོད་ཧ་གོ་གི་མི་འདུག་གས། ཤེས་ཡོང་ན་ཕ་མི་དང་ཁ་ཤས་ནི་སོ་རྒྱག་རྒྱ་མ་ཉི་སེ་ཁྱི་དེ་ཁྱོད་རེད། ཁྱོད་སྙིང་རྗེ་དེ་འདྲ་ཅིག་ཕན་ཆད་ནག་པོ་ནག་རྒྱ་ཨ་འདི་ལས་སུ་ན་ཐ་ཤ་སོ་རེ་འདྲ་ད་རྒྱབ་ནི་ཁྱོད་档次མེད་པ་ཤ་དྲུག་རེད་ཟེར་གི། འོ་ཡ་རྒྱུ། འོ་ཡ་最后给你3分钟的事情། འོ་ཡ། ངོ་ཚ་མི་ནོ། ངོ་ཚ་མི་འདུག་ཨ་ནི་ང་ལབ་ཀྱི་粉丝ག་བཤད་གི་ནི། ཨོ། ཡ་ཁྱོད་རང་བཅོས་ཤོད་ཅིག་གི་ནས་ཅི་ངས་ཀྱི་དེར་ལངས་གོ། པད་མོ་ཚུགས་ཀྱི་མེད། པད་མོ་ཚུགས་མ་གོ་ཅེ་སྐུ་འདུག་ཅི་བས། འོ་ཡ་ང་ད་ཐེམ་ཅིག་རྒྱབ་རོགས་ན་ཨ་ཅེ་ལ་མོ་སྐུ་གིས་ལབ་དཀོན་མཆོག་གསུམ་ཟེར་གྱི་མེད། འོ་ཡ། ཁྱོད་རང་འདི་བཅོས་ཤོད་སྐར་མ་གསུམ་ཟེར་གྱི་ནས་ཅི་དཀོན་མཆོག་ཟེར་གྱི་མེད། དང་པོ་གྲངས་ཀ་ཐོབ་ན་དེ་ངས་བཙལ་བ་ཡིན། པད་མོ་དང་པོ་པད་མོ་ཚུགས་པ་ཡིན། ང་བཅོས་ཤོད་ཟེར་བ་མེད། ང་གར་ཅི་ཟིན་ང་ཁྱེད་རང་ལྟོས་དྲ་ར་ཅིག་མ་རེད། གར་ཅི་ཟེར་བ་རེད། ཤོག་པ་ཡིན། གར་གི་དང་པོ་འདི་ཆ་ཚང་བྱས་པ་ད་འདི་ཡང་བསྐྱར་ང་པད་མོ་ཚུགས་ཀྱི་མེད། གང་ཡིན། པད་མོ་ཚུགས་མ་གོ་ཅེ་ཁྱེད་ཕར་སྟེ་ཕྱིན་ཅི་ལག་པ་ཐེབས་པ་འདུག་ཟེར་ཅི་ལངས་བསྡད་གོ་ཡོད་ཅེ། ཨ་ཅེ་ལ་མོ་སྐུ་གི་ང་ཁ་ཚིག་ནས་ཅི་ཅེ་ད་ལྟ་པོ་དོ་ང་ཁ་ཤས་ནང་ཧ་ལ་ཉི་མ་གཅིག་ས་དུ་ཐོབ་པའི་ཉི་མ་ཞིག་བསྡད་མ་བྱུང་། དེ་རིང་དགོང་དག་ཅི་ཧུ་ཞིག་སྟེར་རོགས་ལབ་གི་ཡོད། དེ་མེད་ན་ཁྱེད་ང་དང་ལེན་མ་ཡོང་ཨ་སྐད་ཕི་སྐད། ང་ཁྱོད་ཁ་ཤས་ནང་ལ་ཉི་མ་གཅིག་ཐོབ་པའི་དེ་འདྲའི་བཤད་མྱོང་མེད། དོ་དགོང་དགོང་དག་ཅི་ཧུ་སྟེར་ཡ། ཨོ་དུ་ཁ་ས་རྒྱུ་ལག་པ་ད་ལབ་པ་ཡིན་མོ་རེད། ཧ། མོ་ང་ཕན་མེད་རྣམས་ལ་ཇོ་རོན་པོ་ཚད་དུ་སྐྱེས་ཀྱི་མེད། ཧ་གོ་ཚོགས་མ་རེད། གང་ཡིན། འོ་ན་ཏང་ཤིང་ཤ་དགོས་པད་མ་ཡ་ཅི་ཅིག་མ་བཙུགས། ཨོ་ཡ། ཡ་མ་ན་ལག་པ་དུག་ཆང་ཚོད་ལང་དགོས་རྒྱུ། ཡིན་བས་ང་ལྷ་རེད། ཁྱེད་གདོང་འདྲི་རེད་ཀྱ། མ་རེད། ང་ལག་པ་དུག་སེ་བྱེད་ཀྱི་མེད། ཁྱོད་རང་བླ་མ་མ་རེད། སངས་རྒྱས་མ་རེད། ཏང་ཤིང་ཤ་ང་ཁྱེད་རང་ད་མི་གཞན་པའི་ཆེད་དུ་ང་ཕུ་བོ་ཐུང་ཐུང་རེད། ཁྱེད་རང་ངོ་ནས་བཤད་ན་ང་ལྷ་རེད། ད་ངོ་ནས་སུ་ཡིན་ད། ད་ངས་དང་པོ་གྲངས་པ་ཆེན་བསྡད་ཀྱོག་དེ་ལ་ཏང་ཤིང་ཤ་དགོས་ཅི་ཟེར་ནས་ངས་བྱས། ཨོ་ཡ་ཏང་ཤིང་ཤ་དགོས་ཅི་ལབ། ད་ཕ་སྟེ་རྒྱུ་ཏང་ཤིང་ཤ་དགོས་ཅི། ཨ་ཅེ་ལ་མོ་སྐུ་གི་ང་དུ་གོ་སྐབས་སྟེར་རོགས་ལབ་གི་ཡོད། ཤེས་མི་ཤེས་ཀྱ་རོ་ཉ་ཨམ་ཉ་དུ་ས་ཀྱེ་ཁྱེད། ཨ་ཅེ་ལ་མོ་སྐུ་གི་ད་ང་རེ་ནོར་སོ། ང་རེ་འདི་བྱས་སོ། སྐུ་གི་དགོངས་པ་ཁྱོན་ནས་མ་བཙུགས་རོགས་གྱིས། བཀའ་དྲིན་ཆེ་ཡ། ད་ལ་ད་ཇོ་རོན་པོ་ད་ཨ་མ་ཨ་མ་ད་རྙོག་དྲ་འགྲོ་བྱས་སོ། ང་ནོར་དེ་རི་འགྲོ་ལ་ཡོད་དོ། ཞང་ན་མ་ད་ཀ་ཀ་ཅག་ཅིག་མར་ཁྱོད་ར་རླུང་རྟ་ཆག་གི་ར་ཧ་གོ་སོ། ང་རླུང་རྟ་ཆག་མ་རེད། ང་ཡོད་དེ་རླུང་རྟ་ཡིན། གང་ཆག་འདུག་ང་ཡོད་དེ་རླུང་རྟ་ཡིན་ཧ་གོ་སོང་ངས། ངས་སྤུ་གུ་ཅིག་ངའི་འོག་ལ་ཡ་ཧ་ལོ་ཏོ་སྤེམ་བཙུགས་ཅིག་དེ་ང་གབ་ཤི་ན་འདུག་ཧ་གོ་སོང་། ཕུད་ཀྱི་ཁྱིམ་ཉོ། 为了钱什么事情都做得出来，但是包括ང་ཡིན་ཟེར་ངས་བྱེད་ཅིག་མ་རེད་འོ་དེ། ངོ་ཚ་མི་དགོས་ཀྱ་ཞབས་འདྲེན་རེད་ཀྱ། ཐོབ་ཐོབ་ང་མ་རེད་རང་ཤི་གོ་བྱུང་ནས་ཀྱ་གི་མོའི་ཆ་ལ་དཀོན་མཆོག་གསུམ་ང་སྐྱེ་བཅོས་གོ་བྱུང་ནས་ཏག་གི་དཀོན་མཆོག་འོ་ཡ། ཁྱོད་རང་ཤོར་སོང་ནས་སེ་འོག་གོན་དགོས་ཡོད། སེ་འོག་གོན་བྱས་སྐར་མ་གསུམ་གཅིག་འདུག་ག་ལ་བསྡད་དགོས་ཡོད། ད་ག་ཡིན། འོ་ཡ་ངས་ཤུན་གཅིག་ཡིན། སེ་འོག་གོན་བྱས་ཤུན་གཅིག་ཡིན། འོ་ཡ་སེ་འོག་གོན་བྱས་ཤུན་གཅིག་ཡིན། འོ་ཡ་ད་ག་རང་ཡིན། དྲང་པ་ད་ག་རང་ཡིན། འོ་ཡ། གལ་ཅིག་མ་རེད། ང་རྒས་སོང་ནས་ཁྱོད་ཕྱི་ལོགས་ལ་ཐོན་དགོས་ཡོད། ཁྱོད་ཡང་ཁ་ཆག་སོང་ན་རེད་སུ་ལུས་སོ་མེད་ད། ང་ཕྱི་ལོགས་ཐོན་ག་རེ་བྱེད་དགོས་རེད། ཕྱི་ལོགས་ཐོན་བྱས་བུ་མོ་གསུམ་བུ་མོ་གསུམ་འཚོལ་དགོས་ཡོད། འོ་ཡ་ཁྱོད་ར་ཨ་ཅེ་ཁྲི་ཚོ་རྒྱུག་རུ་ས་ཤོད་སོ་མེད་ད། འོ་ཡ་ལམ་སང་ཁོ་ར། འོ་ཡ་ཁྱོད་ར་ཁྲའོ་ཧྲི་ནང་ཕྱིན་བྱས་སྤུ་གུ་བུ་མོའི་སྐྱེས་པ་སྐྱེས་དུས་ཀྱི་ཤོག་གུ་དེ་ཉོ་དགོས་ཡོད། འོ་ཡ་བུ་མོ་གཅིག་འཚོལ་བྱས་ལམ་སང་བལྟས་དགོས་ཡོད་འདི་ལ། རི་བོ་ཙི་གི་ཅིག་ཤོག་གུ་ཅིག་མ་རེད། ཤོག་གུ་ཅིག་ངས་ཉོས་གོ། མིའི་བུ་མོ་ལ་བལྟས་བྱས་མ་རེད། ཁྲིམས་འགལ་རེད་ད། ཁྲིམས་འགལ་མ་རེད། མིའི་བུ་མོ་རྐུབ་ནས་འདི་རྒྱབ་ཀྱི་པ་ཁྲིམས་འགལ་མ་རེད། འོ་ཡ་འདུག་སེ་ལོ། 美女你上个月很辛苦了，这个月你用这个吧，特别好用ཟེར་སྐད་ཆ་དུས་བཤད་ད་ད་གི་སྐད། 镜头可以རྒྱུ་ཞིག 你敢打我也敢。 རྒྱག་རེས་རྒྱག་གི་མེད། རྒྱག་རེས་རྒྱག་གི་མེད་པས། རྒྱག་རེས་རྒྱག་གི་མེད་པས། གང་བྱས་ནས་རྒྱག་རེས་རྒྱག་པས། རྒྱག་རེས་རྒྱག་ན་ཤ་ཡི་བོ་ཚད་ཆོག་རེད། འོ་ཡ། ཨོ་འདུག་སེ་རེད། ཁྱོད་བསམ་པ་ལས་ཧ་མི་ཆུ་ལ་གཡུག་པར་སྟབས་བདེ་པོ་ཡོད་བསམ་གྱི་ངས་མི་ཆུ་ལ་གཡུག་པ་ང་དྲི་བ་ཅིག་ལོ་ཤི་ཕྱིན་སྟེ་སུ་བ་གན་ཅིག་ག་གྲངས་པ་བཙལ་མྱོང་མེད་ཀྱ། མར་གང་ལྟར་བླངས་ནས་རེད་མ་བླངས་ནས་རེད། གང་ལྟར་ང་བུ་མོ་གཅིག་ལ་མ་ཟེར་གི་མེད་ད། དེ་བླངས་ན་ཡག་ཤོས་རེད། མ་བླངས་ནས་ཟེར་གི་མེད། བྱེད་དགོས་ཡོད་སྐྱག་པ། འོ་ན་ང་གཅིག་འདུག་འདི་ལ་ཡ་ཧ་ལ་སྐྱག་རྨ་བྱ་འཁྲབ་འཁྲབ་གར་ཅི་བྱ་འཁྲབ་དགོས་རེད་སྐྱག་སྤང་གོ་བིའུ་འཁྲབ་འཁྲབ་གར་ཅི་བྱ་འཁྲབ་དགོས་རེད། ས་སྐམ་གསུམ་ཙི་ག་ང་ཚོ་ལས་ངོ་ཚ་ཡོད་ད། ང་རེ་ཨ་ཅེ་མཛད་གི། སྐྱག་པ། འོ་ཡ། ཨ་ས་ཁྱེད་གཉིས་ཕི་གའི་རྒྱོབ་ཤིག་ཡ། ང་རེ་ཨ་ཅེ་བོས་པས། ང་རེ་ཨ་ཅེ་བོས་པས་བུ་མོ་ག་འདྲས་ཅིག་ནས་གཅིག་པ་རེད་རེད་བ། ཁྱེད་རང་ཨ་ཅེ་ཡོང་གི་མ་རེད། འོ་ཡ་མ་ཕྱི་ལོགས་ཐོན་ཅིག་ངས་འོ་ད་འདིར་བལྟས་སུ་འདི་ཁྱེད་རང་བལྟས་གོ་ཡོད། འོ་མིའི་བུ་མོའི་གདོང་པ་བསྟན་གི་མེད་འདུག་སྐད་ཆ་དྲང་པོ་འདི། གདོང་པ་བསྟན་གི་མ་རེད། འོ་འདི་གར་ས་གང་ད་བུ་མོ་ཡིན་པ་འོ་འདི་ང་ཚོ་ག་ཧ་གོ་བྱེད་གོ་ཡོད། འོ་རེད། མིའི་བུ་མོའི་གདོང་པ་བསྟན་གི་མེད་ད། འདི་ཡང་ཁྲིམས་འགལ་རེད་ད། ཁྱོད་པོར་དེ་མ་བཙོང་ཅིག་སོ་རུས་རང་ཕོ། ཤ་ཤ་ཐོག་ཏུ་ཕ་གིར་བྱས་འདུག་སེ་འགྲོ་གི་ཡོད། ཨ་ཤོག་གུ་དེ་ཉོ་གི་ཡོད། འོ་ཡ་ད་ག་ཇོ་རོན་པོ་དེ་ཅག་མིའི་བུ་མོའི་གདོང་པ་བསྟན་གི་མེད། འོ་ཡ། དེ་བསྟན་གི་མ་རེད། འོ་ང་ཧ་གོ་གི་ཡོད། ནོ་ཡ། ཁྱོད་ར་སི་འོག་གོན་བྱས། འོ་ཡ་ཆུ་རས་གོན་ཆོག་མེད་ཡོང་། འོ་ཡ་འདི་ཅིང་ཏོག་ག་ལ་སྐར་མ་གསུམ་ངས་ཤུན་བྱེད་ཀྱི་ཡིན། ཇོ་རོན་པོ་ཚན་ཚོ། འོ་ཡ་ད་ག་ཡིན། ཨ་མ་ཀྲུ་ཀྲར་མོ་སྡོད་ཤོག་ཉི་མ་ལ་ས་གོ་ཁྱོད་རང་ངས་དཀོན་མཆོག་གསུམ། འོ་ཡ། 来，直播间帮我点点赞一下，བཀའ་དྲིན་ཆེ་ཁོ་ན་ཚོ། ང་666རྒྱབ་རོགས་ཞིག་དང་བཀའ་དྲིན་ཆེ་ཁོ་ན་ཚོ། ཨང་ཀི་666རྒྱབ་རོགས་ཞིག་དང་谢谢你们，真的非常感谢。མི་རེ་རེ་666། 666། འོ་ཡ་ཁོ་ན་ཚོ་དྲུག་ཀ་བ་དེ་ཅིག་རྒྱབ་རོགས་ཞིག་དང་དྲུག་ཀ་བ་དེ། དྲུག་ཀ་བ་དེ། ཡག་བྱུང་ཡག་བྱུང་关注རྣམ་པ་བཀའ་དྲིན་ཆེ། ཁོ་རང་ཚོ་关注རྣམ་པ་བཀའ་དྲིན་ཆེ། ཡག་བྱུང་ཡག་བྱུང་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། མི་རེ་རེ་666་རེ་རེ་རེ་ཞིག་བཏང་རོགས་གནང་། བཀའ་དྲིན་ཆེ། མི་རེ་རེ་666་བྱེད་བ་ཡག་ཞིག་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཤ་ཅི་ཤ་ལ་མ་ཅི་མ་ལ། དོན་འདྲི་ཡོད་པའི་མི་དག་པའི་དོ་ཁོར་སྐྱེ་དགུ་ཉེ་ཤེས་སྐྱེ་ཁོར་ག་ཤེས། དུ་གེ་ཁོ་ན་ཚོ་ང་གའོ་ཤོ་ཚབ་ཞིག་མི་འདུག་གེ་ཕ་ཆོ་དེ་ད་ན་པེ་དེ་ཧ་དོ་ཁོར་སྐྱེ་དགུ་ཡོད་འཛིང་ཚུལ་ལས་ང་ཚོ་ཕུན་སུ་ཚ་ལས་ཞེ་དང་ཉོན། 你好你好你好，咱们直播间帮我多多的点赞一下，可以吗，家人们？谢谢谢谢。非常感谢啊，非常感谢。三局两胜一，一局一胜一。 呀，闭麦，闭麦， 闭麦。三局两胜一，一局一胜一。 呀，可以随便呀呀呀，来，下这山。ད་ད་ལྟ་ཡོད་ད་ཁོང་ཚོ་ད་ལྟ། ད་ཁོང་ཚོ་点赞ཅི་ལས་མེད་ནས་ཞའོ་ཤི་ཤི་ཅི་ལས་མེད་ནས་ངོ་རོང་པོ་ཚོ་མི་ཤི་ཅི་ལས་མེད་ནས་ཞའོ་ཤི་ཤི་ཅི་ལས་མེད་ནས་ཁོང་ཚོ་ཀྲང་ཀྲང་ཅིག་གི་ཆ་ཚང་ལ་ཧུའུ་ཀོང་རྒྱབ་པ། མི་ཤི་ཡོང་བའི་ཆ་ཚང་ལ་ཧུའུ་ཀོང་རྒྱབ་པ། མི་ཤི་ཡོང་བའི་ཆ་ཚང་ལ་ཧུའུ་ཀོང་རྒྱབ་པ། མི་ཤི། གང་ཟག་ལོ་ཁོ་པའི་འབར་པོ་ཡོད་ང་ཁོ་ཁོའི་ཁ་ཤི་ན་ཧའི་པང་ཡིན་ཅིག་ཡོད་ཆ་ཚང་ལ། ད་ལམ་སང་ཁོར་ཏེ་ཡོག་སི་གི་རེད་ཏེ་ཨ་ཏེ་ཨ། ད་ཏེ་ལ་གུ་རེད་ཏེ་ཨ། པད་ཏེ་ཕང་། ཁྲི་ལྔ་བརྒྱ་ཅིག་ཡོད་གང་ཙ་ལ་ཁོ་ཏེ་ཡོག་སི་གི་འོ་རེད། ཁོ་ར་ལས་མེད་པས། 谢谢阿里男人哥哥的热气球，感谢哥。谢谢老大，བཀའ་དྲིན་ཆེ། 今天晚上开张了啊，80，བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། 谢谢老大，我关注你了，还有我们的宝二也是关注了啊，谢谢谢谢，非常感谢啊，非常感谢，非常感谢。 བཀའ་དྲིན་ཆེ། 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 ང་ཚོ་ར་榜一榜二榜三ཆ་ཚང་ལ་འོ་བཀའ་དྲིན་ཆེ་ཞུ་བ་ཡིན། 其他的哥姐们有票的帮忙一下，没有票的帮我赞赞走一下，བཀའ་དྲིན་ཆེ། ང་ཚོ་ཡིན་ཀུ་ཅི་ཀུ་ཅི་ཡིན་ང་ནས་ནས་འདྲ་མ་ཤི་ད་ཀུ་ཅི་ཀུ་ཅི་ཁོ་ན་ཚོ་ཚུར་བཤད་ད་ན་ང་མ་ཕ་མ་བཤད་ནས་ལ་མ་ཡོང་ཡ་མི་འདུག་ག་འོ། 其实我真的说句实话，ང་ཁོའི་ཁ་ལག་ཁྱེར་མི་འདུག་发誓。ད་དེ་ནས་མ་ཁོ་འབར་རྫས་དང་འདྲ་མ་ཡོད་དང་ཁྱེད་ཚོ་སྐྱིད་པོ་ཡོང་ཤོག་ཁྱེད་ཚོ་ཚེ་འདི་ལ་མ་ཚེ་ཕྱི་མ་ལ་སྐྱིད་པོ་ཡོང་ཤོག་འོ། འོ་གཅིག་པ་འགྲོ་ཡ་ས་ཨ། 我们的榜三再次送出的墨镜，བཀའ་དྲིན་ཆེ། 其他的哥姐们有墨镜的帮忙一下，直接给你们点关注。爱的宝宝，你这马西的朋友们，家里同样是女孩子，求你了，可以吗，亲爱的？ འོ། ང་ཚོ་ཆ་ཚང་ལ་བུ་མོ་ཆ་རེད་འདྲ་མ་ཤི་ད། 真的，ཁྱེད་རང་སྙིང་སྡུག་ཡིན་ན་ཕ་གིར་ཕྱིན་བྱས་守护བྱས་ཤོག་འོ། 谢谢谢谢亲爱的送出的墨镜，བཀའ་དྲིན་ཆེ། བཀའ་དྲིན་ཆེ། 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 谢谢你们，真的非常感谢。来，六个人的小心心，姐妹们，六个人的小心心，六个人的小心心，六个人的小心心，一人走一个小心心，可不可以，姐妹们？一人走一个小心心，可不可以？一人走一个，谢谢西藏小子，谢谢神秘人大哥，བཀའ་དྲིན་ཆེ། བཀའ་དྲིན་ཆེ། 谢谢我们直播间的每一位哥哥姐姐，真的非常感谢。咱们直播间六个人的小心心，一人走一个小心心，可不可以？六个人的小心心，六个人的小心心，བཀའ་དྲིན་ཆེ། བཀའ་དྲིན་ཆེ། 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 咱们直播间一人走一个小心心，可不可以？可能是一人走一个小心心，ཚ་རུང་ལོབ་ཅེ། བཀའ་དྲིན་ཆེ། 辛苦你们了，谢谢。ཡག་ཅུ་ཡག་ཅུ་ཐོར་ཆེ་ནང་ཁོ་ན་ཚོ་ཐོར་ཆེ་ཐོར་ཆེ་ཐོར་ཆེ། བཀའ་དྲིན་ཆེ། 谢谢谢谢谢谢亲爱的，感谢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 宝宝，谢谢谢谢，非常感谢啊，辛苦了辛苦了。ཨ་ཅི་ལ་མའི་粉丝ཆ་ཚང་ལ་བཀའ་དྲིན་ཆེ་སོ། ཁོ་ན་ཚོ་ཀོ་ལེ་ཁ་སོ་ཨ། ཡག་ཅུ་ཡག་ཅུ། ད་ག་ནང་བཞིན་点赞རྒྱབ་མཁན་ཡིན་ནི་རེད། ང་ར་ཕྱག་རྟགས་གཡུག་མཁན་ཡིན་ན་ཆ་ཚང་ལ་དཀའ་ལས་ཁག་སོང་། དུང་དུང་དྲུག་དྲུག་དྲུག་གནང་མཁན་ཆ་ཚང་ལ་དཀའ་ལས་ཁག་སོང་ཨ། བཀའ་དྲིན་ཆེ་ཁོ་ན་ཚོ། བཀའ་དྲིན་ཆེ། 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 谢谢谢谢，非常感谢啊，非常感谢，བཀའ་དྲིན་ཆེ་ཁོ་ན་ཚོ། ད་ལྟ་ཅ་ཁྲང་འདི་ག་ན་ན་ཁྱེད་རང་ཚོ་ཕྱག་རྟགས་ཡོད་ན་ང་གཅིག་རོགས་པ་ཞིག་རྒྱབ་རོགས་བྱ། བཀའ་དྲིན་ཆེ་ཁོ་ན་ཚོ། ཕྱག་རྟགས་ཡོད་སོང་མཉམ་དུ་རོགས་པ་ཞིག་རྒྱབ་རོགས་གནང་། 拜托你们了。那个加成上的有能办得了的，一起帮个忙，有票的帮忙一下，可不可以？谢谢你们，真的非常感谢，谢谢我们的哥姐妹们。ཡང་ཅུ་ཨ་ཚ་རུང་ཅུ་མ་བཀའ་དྲིན་ཆེ། 我们的所有的守护神们，བཀའ་དྲིན་ཆེ་ཨ། ང་ར་གི་ད་ག་འདྲ་ལོག་རེད། ང་ཚོ་粉丝ཆ་ཚང་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཆ་ཚང་ལ་བཀའ་དྲིན་ཆེ། 谢谢谢谢。ཚ་རུང་谢谢亲爱的送出的墨镜，བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། 谢谢谢谢，非常感谢啊，非常感谢。ཚ་རུང་ལོ་ཅག 欢迎577。ཨོ་ཡ་བཀའ་དྲིན་ཆེ། བཀའ་དྲིན་ཆེ། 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 辛苦了辛苦了。过了这秒全都是加成，ཁོ་ན་ཚོ་མེའོ་དེ་ཕ་ཆིང་སུ་ན་ང་ཚོ་རང་དཔེ་དེ་双倍票འདུག་ཨ་ཁྱེད་རང་ཚོ་མིག་ཤེལ་ཡོད་ང་རོགས་པ་ཞིག་རྒྱབ་རོགས་བྱ་ཨ། ང་ད་ལྟ་ལམ་སང་ཆ་ཚང་ལ་关注རྒྱབ་ཀྱི། བཀའ་དྲིན་ཆེ་ཁོ་ན་ཚོ། 谢谢谢谢，非常感谢。来，现在开始加成了，咱们直播间有墨镜热气的，一起帮个忙，可不可以？有墨镜热气的，一起帮个忙。ཁོ་ན་ཚོ་ཁོ་དེ་加成དེ་གང་ལ་རྒྱབ་ཡོང་གི་རེད། 拜托你们了，咱们直播间有墨镜热气的，一起帮个忙，可不可以？求你们了，拜托你们了，谢谢谢谢，བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁོ་ན་ཚོ་མིག་ཤེལ་ཡོད་པས་མིག་ཤེལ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 ། 或者有没有梗布的？有没有梗布的？后藏大叔欢迎。ཁོ་ན་ཚོ་ད་ལྟ་དེ་ཁོ་ལ་ཡ་ཁར་ཞག་ཁ་མ་བྱ་ཁོ་མོ་ཊ་མ་ཨབ་ཏུ་ཅིག་བཏང་ཡོང་འདི་ལམ་སང་ཁོ་རང་ཚོ་票དེ་ལ་འགྲོ་གི་རེད་ད། 谢谢谢谢亲爱的，感谢感谢感谢。ཚ་རུང་ཅུ་མ 非常感谢啊，非常感谢，非常感谢，བཀའ་དྲིན་ཆེ། བཀའ་དྲིན་ཆེ། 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 谢谢谢谢，辛苦了辛苦了，我们的榜一榜二榜三榜四榜五榜 དེ་རྒྱབ་ཡོང་གི། ཁོ་ན་ཚོ་ཀུ་ཅི་ཀུ་ཅི་ང་ཚོ་མིག་ཤེལ་ཡོད་པས་ཁོ་ན་ཚོ་མིག་ཤེལ། 我们榜后面有没有墨镜补的啊？谢谢开心姑娘，བཀའ་དྲིན་ཆེ། ཨ་ནི་དུང་དུང་ང་ཚོ་དེ་头像སྔོན་པོ་བཞག་རྒྱུ་ལ་བཀའ་དྲིན་ཆེ། ཨ་ནི་དུང་དུང་ང་ཚོ་རང་གི་榜三གི་དེ་ཉན་ཉན་ཞའོ་ལན་དེ་ཡོད་པ་བཀའ་དྲིན་ཆེ། ཁོ་ན་ཚོ་དུང་དུང་མིག་ཤེལ་གསུམ་རང་གསུམ་གཅིག་补ཡ་ཡོད་པས་ཁོ་ན་ཚོ། 有没有三个墨镜？一人走一个墨镜的有没有？一人走一个墨镜的，ཁོ་飞机གཅིག་ལས་ཀ་བྱས་སོང་ན་ནི་ཁོ་དཔེ་ཉང་མ་རྒྱུག་གི་རེད། 有没有帮忙一下吗？拜托了，ཁོ་ན་ཚོ་有没有补三个墨镜的姐妹们？有没有或者一个补比心兔兔的？或者有没有一个比心兔兔？或者有没有一个比心兔兔？比心兔兔，比心兔兔，比心兔兔，ཁོ་ན་ཚོ་ཀུ་ཤི་ཀུ་ཤི་ད་དེ་དེ་དེ་ཨ་ཐོག་ཐག་རྒྱབ་མ་རྒྱབ། 不要让他偷他。འདི་ཡི་གེ་ཤེས་ཀྱི་མེད། ཡི་གེ་ཤེས་ཀྱི་མེད། ཤེས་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 ཤེས། ཡི་གེ་ཤེས་ཀྱི་མེད། 谢谢谢谢猴子男孩，谢谢亲爱的，谢谢猴子男孩的梦境， བཀའ་དྲིན་ཆེ། དེ་ནས་མ་关注 རྒྱུག་པ་འགྲོ་གི་ད། བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་ནས་མ་མིག་ཤེལ་ཡོད་རྒྱུ་ཆ་ཚང་ལ་关注 རྒྱུག་པ་འགྲོ་གི་ད། 谢谢谢谢，非常感谢，都关注了啊，都关注了，都关注了。ཡ་ཐུགས་རྗེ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 ། 小鸡小龙，阿毛，谢谢老大的热气球，感谢哥哥，让你破费了，哥万岁万岁万万岁，哥哥别的，吃肉呢，吃肉点不休，哥哥བཀའ་དྲིན་ཆེ། ད་ཁོང་དགོང་དག་གི་ང་ཚོ་ཕི་གེ་དང་པོ་ཁ་ནས་གང་པོ་གཉིས་ར་ཅིག་བཀའ་དྲིན་ཆེ་ལགས་ད། 谢谢哥，བཀའ་དྲིན་ཆེ་ཨ་ག་བཀའ་དྲིན་ཆེ། ང་ཚོ་མཛེས་མ་དང་ང་ཚོ་གི་མཛེས་མ་དང་ཆ་ཚང་ལ་བཀའ་དྲིན་ཆེ། ཐུགས་རྗེ་ཁྱེད་རང་ད་ག་འདིར་སི་ཤོག་བྱ་ཀྱེ། 谢谢我们直播间的每一位哥哥姐姐，真的非常感谢。ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ་ཨ། ཤིག་གི་ཡག་ལ་ཚེ་ཚེ་དང་ནོ་ཏུ་སི་རི་ད། མ་ཅི་གོ་ཅི་ཅི་ནི་མ་ཡོང་གོ་ཡོང་ཀྱེ། ཡ། 第一把你赢了。 ཡ། 第二把直接打，直接打，说都不用。ཨ་ཁུ་སྐད་ཆ་ཁོ་རང་ང་ཉན་སྙིང་བྲོ་མི་འདུག་མར། སྐད་ཆ་ཁོ་རང་ཉན་སྙིང་བྲོ་མི་འདུག 来，最后一把大家打。 现在剩下哥哥姐姐们，他现在。 བཀའ་དྲིན་ཆེ། ཡོད་ཡོད་ང་དེ་ནས་མ་ཆ་ཚང་关注 རྒྱབ་ཤག་ང་ཚོ་མིག་ཤེལ་ཡོད་རྒྱུ་ཆ་ཚང་ལ་关注 རྒྱབ་ཤག་སྐུ་ཚོགས་ཐོག་ཡིན་པ་ལ། 谢谢丹东。བཀའ་དྲིན་ཆེ། ཡ་ཆི་ཡ་ཆི་ཡ་ཆི། བཀའ་དྲིན་ཆེ། སྐར་མ་གསུམ་ཙམ་དུ་ཅིང་ཏོ་ཏོ་རུ་ཡག་པོ་ཅིག་ཤུན་ཅེ། ཉི་མ་ལ་ཟ་དེ་ང་ཕི་གེ་བ་རྒྱབ་ཀྱི་མེད། ད་ཁོང་ཚོ་གང་པོ་དོན་ཅན་རྒྱབ་ཏེ་གང་པོ་དོན་ཅན་ཁོང་ཚོ་ད་ལྟ་མིག་ཤེལ་ད་ཁོང་ཚོ་མིག་ཤེལ་ད་འདི་འདྲ་ཡོད་ན་ད་ལྟ་ཧྲང་ད་ཁོང་ཚོ་མིག་ཤེལ་གཅིག་ཧྲང་ད་ད་ལྟ་མིག་ཤེལ་གཅིག་ཧྲང་ད་མིག་ཤེལ་གཅིག་མིག་ཤེལ་གཅིག་ཡོད་མེད་ཡོད་ཡི་གེ་མོ་གཅིག་ཡོད་མེད་ཡི་གེ་མོ་གཅིག་བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་མ་ད་ག་ལེ་ཨ་མ་ཆ། 谢谢谢谢，非常感谢ཚེ་རིང་ལོ་བརྒྱ་བཀའ་དྲིན་ཆེ། སྙིང་རྗེ་ཡོད་ཅི་ཡོད་དོན་ཐུགས་རྗེ་ཆེ་ན་ཐུགས་རྗེ་ཆེ་ན་ཐུགས་རྗེ་ཆེ་ན། མི་900 མི་1000ལ་ད་འདུག་དཀོན་མཆོག་གསུམ། 谢谢康巴汉子哥哥，བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། 谢谢哥哥，墨镜，谢谢老大。谢谢谢谢，ཁོ་ན་ཚོ་点赞མཉམ་རྒྱབ་རོགས་གནང་། བཀའ་དྲིན་ཆེ། ད་ལྟ་དེ་ང་ཚོ་ཁོ་加成ཅིག་ཡོད་རེད། 加成དེ་གང་ལས་ཧ་ལས་ཁྱེད་རང་ཚོ་ང་རོགས་པ་ཞིག་རྒྱབ་རོགས་ཞིག་ད། བཀའ་དྲིན་ཆེ། 最后一把ཁར་ཏུ་ཁོ་གྲངས་པ་ཙེ་ཅུན་དག་རེད། 对吧？谢谢用户大哥，བཀའ་དྲིན་ཆེ། 谢谢用户。བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཞབས་འདྲེན་ཅིག་ཤོར་ཅིག་ཡོད་ཁོ་ཚོ་ཀུན་གྱིས། 谢谢大哥，谢谢。现在不用上，ང་ཚོ་大礼物现在不用上，墨镜射气球现在不用上啊，哥哥姐妹，墨镜射气球现在先，谢谢大哥，26级哥哥，现在不用上啊，现在གང་པོ་དོན་ཅན་རྒྱབ་ནི་གང་པོ་རོགས་པ་བྱེད་ད། མོ་སེ་བ་གོན་ཡ་ང་ཚོ་གི་རེ་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད། ཇོ་རིན་པོ་མོ་ཞབས་འདྲེན་ཅིག་ཡོད་རེད་ད། དངོས་གནས་གི་མོ་སློང་མོ་མོ་ཞབས་འདྲེན་ཅིག་བྱ་ཐུབ་སོང་། དེ་ང་བློ་བདེ་སོང་། དེ་ང་ 来，咱们直播间帮忙过一下这个加成，可不可以？来，39个人的小心心，拜托你们了，ཁོ་ན་ཚོ一人走一个小心心，可不可以？一人走一个小心心，过去过去，ཁོ་ན་ཚོ་མི་རེ་རེ་星星རེ་རེ་ཅིག་སྟེར་རོགས་བྱེད་ད། མི་1000ལྷག་ཙམ་འདུག་ཁོ་ན་ཚོ་མི་རེ་རེ་星星རེ་རེ་ཅིག་直播部里去被粉丝ཆ་ཚང་གི་ང་星星རེ་རེ་ཅིག་བཟོ་རོགས་བྱེད་ན་ད། 谢谢阿里哥哥，བཀའ་དྲིན་ཆེ། 谢谢老大。一人走一个小心心，可不可以？ཁོ་ན་ཚོ一人走一个小心心，一人走一个小心心，谢谢呀，就靠着吃肉了，这哥哥བཀའ་དྲིན་ཆེ། སྐྱིད་པོ་ཡོང་ཤོག་བཀའ་དྲིན་ཆེ། 谢谢。咱们直播间一人走一个小心心，可不可以？一人走一个小心心，辛苦你们了，谢谢，བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁོ་ན་ཚོ་星星རེ་རེ་ཅིག་མི་རེ་རེ་星星རེ་རེ་ཅིག་མི་རེ་རེ་星星རེ་རེ་ཅིག་མི་རེ་རེ་星星རེ་རེ་ཅིག་བཀའ་དྲིན་ཆེ། བཀའ་དྲིན་ཆེ། 辛苦你们了，谢谢谢谢，非常感谢，加成已经够了，好的，谢谢亲爱的，བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡོ་ཡོ་ཡོ་ཡོ། བཀའ་དྲིན་ཆེ། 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 辛苦了，辛苦了，辛苦了。དཀའ་ལས་ཁག་སོང་། ཨ་ལེ་哥哥དཀའ་ལས་ཁག་སོང་། ཨ་ནི་ང་ཚོ་བང་ཨར་དཀའ་ལས་ཁག་སོང་། བང་ཚང་དཀའ་ལས་ཁག་སོང་། ཨ་ཆ་ཚང་ལ་ང་ཚོ་粉丝ཆ་ཚང་ལ་གོ་ཐང་ནི་ཤིང་དཀའ་ལས་ཁག་སོང་། བཀའ་དྲིན་ཆེ་ཆེ། ཁོ་ན་ཚོ་ཐང་དེ་འབུར་ཐོང་ཅེ་ཤི་ཀྲོ་ཞིག་གི་ཤེ་ཤེ་ཚེ་རིང་དང་ཁ་ཤིང་གུ་ཉ་དང་ཡོ་ཇོ་ངའི་མཛེས་མ་ངའི་ནོར་བུ་ངའི་ཨོ་ཇི་ཁུ་ངའི་དཀོན་མཆོག་ངའི་ཨོ་འཁོར་ཅེ་ཤོག་谢谢雪山，谢谢谢谢亲爱的雪山送出的墨镜，བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁོ་ན་ཚོ་过了这秒全都是加成，过去过去，ཁོ་ན་ཚོ་མིག་ཤེལ་དེ་འདྲ་ཡོད་སོང་མཉམ་དུ་རོགས་པ་ཞིག་རྒྱབ་རོགས་བྱ། ད་དེ་གཅིག་གི་གང་ཟག་ལེའུ་ཆེ་དེ་འདྲ་ལབ་ན་ཧམ་པ་ཆེ་དྲགས་འགྲོ་གི། 过去过去，མིག་ཤེལ་ཡོད་མཉམ་དུ་རོགས་པ་རེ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 ་ཞིག་རྒྱབ་རོགས་བྱ། དེ་ད་ལྟ་དེ་过了这秒全都是加成，加成中ཟེར་རེད་པས། ཁོ་ན་ཚོ་加成中ཟེར་གི་རེད། 这嘛过སོང་加成རེད་ཤག 这个过完了之后就是加成，姐妹们，这个过完了之后就是加成。ཁོ་ཁོ་ཁོ་རྒྱལ་མ་བཅུག་ཨ། འདི་རྒྱལ་ཚོ་ང་ཚོ་རང་ཡིན་གྱི་那个了。ཁོ་སྙིང་རྩ་རྒྱབ་ཚར་རེད། 现在是加成，家人们，现在是加成，能不能帮个忙？拜托你们了，现在是加成，ཁོ་ན་ཚོ有什么票，现在这个上面上，可不可以？拜托你们了，他们那边肯定会有大哥，估计ད་ལྟ་དེ་票ག་རེ་ཡིན་ནི་ལ་དེ་གང་དུ་ཅིག་རྒྱབ་རོགས་ད། ཁོ་ན་ཚོ་གཉིས་གཉིས་གཉིས་ཆ་འགྲོ་གི། 谢谢老大，བཀའ་དྲིན་ཆེ། 谢谢，还收到了一个梗布，谢谢谢谢。来，其他的哥哥们有没有墨镜的吗？拜托你们了，有没有墨镜的？有没有墨镜的？咱们直播间稍微的注意一点点，可不可以？ཁོ་ན་ཚོ་ལེགས་ཙི་ཞིག་དེ་ཁོ་མོ་ཊ་མ་བུ་ཅིག་རྒྱབ་ཡོང་ག་ཅི་ནས་ང་ཚོ་ཡང་དཔེ་ཤོབ་རེད། 拜托了，谢谢我的宝贝送松猪的比心兔兔，谢谢宝宝，谢谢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 宝宝送出的比心兔兔，བཀའ་དྲིན་ཆེ། 谢谢协商宝宝送出的墨镜，བཀའ་དྲིན་ཆེ། བཀའ་དྲིན་ཆེ། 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 谢谢谢谢亲爱的，感谢啊，感谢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 ，真的非常感谢，非常感谢，བཀའ་དྲིན་ཆེ། 辛苦你们了，辛苦你们了，辛苦你们了，辛苦你们了。 ཁོས་ག་འདྲ་བཤད་འདུག་དེ་ད་ཁོ། དེ་རིང་ག་རེ་སྤྲད་སོང་ན། དེ་རིང་ཁོ་སེ་ཏོག་ཏོ་དེ་འདྲ་སྤྲད་སོང་མི་འགྲོ། 谢谢 ནོར་བུ་ལགས། ཡ་ཅུ་ཡ་ཅུ་ནོར་བུ་ལགས་དང་མིག་ཤེལ་གཡུག་པ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། ནོར་བུ་ལགས་བཀའ་དྲིན་ཆེ། ང་ལ་ང་ལ། མཐོང་གི་མི་འདུག་ག་ཀྱེ། སྟ་པ། སྐད་ཆ་དྲང་པོ་བཤད་འོ། ཤོག་གུ་ཉོ་ཡ་དངུལ་དེ་བཞག་ཡིན་འགྲོ་བསམ་གྱི་ང་ནི། ཁོ་ང་ནོ་ཁོ་ན་ཅི། 谢谢 ནོར་བུ་ལགས། ཤོག་གུ་ཉོ་ཤེས་དངུལ་ཡང་ཁྱོད་ར་བསྒྱུར་ཤོག་ཨ། ཡག་པ་རོ་ན་ཡ་ཁོ་ཚོ། ཨ་མ་རྒྱག་པ་ཆེ་ང་ཁ་སི་ཀྱི་པ། ང་ཚོ་ཐད་གཏོང་ནང་ནས་མི་500་ཏག་ཏག་ཕི་གེ་ཕྱིན་ཆད་སྐྲག་དང་དུ་གྲ་སྒྲིག་བྱེད་རོགས་གནང་། བཀའ་དྲིན་ཆེ། ད་ལྟ་དེ་སྐད་ཆ་ཁོ་ར་ཁ་ནས་དེ་ཡོང་མ་རེད། ད་ང་ཤོག་གུ་ཉོ་ཡ་ད་དངུལ་དུ་རོ་ཨ་ཁོ་ན་ཚོ། སྐྱག་པ་མྱང་ཤེས་ཨ་ཤེས་ཉབ་ཕྲུག་རེད་ས་སྐད་ཁྱོད་རོ། མི་ན་འོ་ན་ཤོག་གུ་ཉོ་ཡ་དངུལ་ཨ་ཁུ་སྤྲོད་དགོས་ཟེར་བ་ངས་སྤྲད་དགོས་རེད། ཨ་ཁྱེད་རས་སྤྲད་ནི། དེ་ཨ་ནི་ཁ་ཆེ་ག་འདྲས་ཆོ། ཨ་མ་ཁོ་ན་ཚོ་ད་ཡང་འོ་འདྲས་བཤད་ཀྱི་ཧྥ་ཧྲི་ཁོ་ན་ཚོ་གྲ་སྒྲིག་བྱེད་ཨ། ངས་དེ་ནས་མ་གཅིག་གཉིས་གསུམ་ལབ་དུས་ཙམ་པ་ཆ་ཚང་ལོག་ག་ཕི་གེ་ཡིན་ད། འོ་དེ་ནི་ཁྱེད་དེ་དྲི་བ་བྱ་འདུག་གས་ངས་བལྟས། དཀོན་མཆོག་འོ་ད་ད་མར་ངས་སྤྲད་དགོས་རོ། ཤོག་གུ་གཅིག་ལ་སྒོར་མོ་5་བས་གང་ཡང་དཀོན་མཆོག་སྒོར་མོ་5་སྦྱིན་རྒྱུ་མིག་ལིང་མ་ད་སྒོར་མོ་20་སྦྱིན་རྒྱུ་དེ་མི་ཤེས། ཁྱེད་རང་དྲི་ས་ད་ག་ལོག་ཡོང་། 谢谢 ཐོར་ཆེ། 我们的榜上的所有的哥姐妹们，爱你们。比心。 ཤོག་ཨ་མ་དྲང་པོ་ཤོག་གུ་དེ་འཁྲུག་པ་རྒྱག་གི་མ་པ། འཁྲུག་པ་རྒྱབ་ན་ལྡོག་རྒྱུ་རེད་ནི་གང་ཆོག་པ་དེ། ཨ་ཡང་གས་བདག་འཛིན་བཅུ་ཐམ་པ་ཀུ་ཅོ་ནི་པར་ཙེ་བའི་བཟོ་ཀོ་རེ་ད་ཨ་མ་ཁྲ། ཀོ་རེ་ཁྱི་ཀོ་རེ་ད་ཁྱོད་ར་མི་ཅི་ད་ཅི་ད་ཀུ་ཅི་ཀོ་རེ་ཇུར་ད་རང་ཤུ་དེ་ནི་དེ་ཁ་ཁུ། ཁོ་མི་ལས་ཀ་མཉམ་ཅི་ད་སྐྱོ་ཀོ་རེ་ཨ་མོ་ཝེ་ཀོ་རེ། ཁོ་རང་ཚོ་ང་ཚོ་ཀུང་ཕི་ཁང་འབྲུག་འབྲུག་འབྲུག་ཞིག་རྒྱབ་རོགས་བྱ། བཀའ་དྲིན་ཆེ། ཁོ་ཚོ་点赞བརྒྱད་དང་提示ལབ། 点赞བརྒྱད་དང་提示ལབ་ནོར་ཕ་རོ་མ་རོ་ཟ་རྒྱུ་ན་ཚོད་པར་ཙེ་ཕུལ་ནས་ཨ་རོ་ཟ་རྒྱུ། 谢谢我的宝宝。 点赞གཅིག་དང་ཨང་དྲུག་པ་གཅིག་བརྒྱབ་སྟེ་ཀུ་ཅི། དེ་འདྲའི་མི་སྡུག་ཅག་ལ་དཀོན་མཆོག་གསུམ། མི་ཁྱི་སོང་འགྲོ་དེ་འདྲའི་དཀོན་མཆོག་གསུམ་ཨ་མ་མ། ཡ་པར། ཨ་རོ་ད་མོར་འཁྲུག་པ་རྒྱག་ན་ང་ཁག་ཅིག་པ་མ་རེད། འཁྲུག་པ་རྒྱག་ན་འཁྲུག་པ་ཟེར་རྒྱུ་རེད། ཨིན་ཐབས་ཤེས་ཡོད་མ་རེད་ར། ཁྱེད་རང་སྙིང་སྡུག་མ་རེད་པ། ཨ་ནི་འཁྲུག་པ་རྒྱབ་ཡག་གི་ཉེན་ཁ་ཡོད་རེད། ཡི་ཧྥང་བ་ཡི་ཆི་ཆི་ནི་འཁྲུག་པ་རྒྱབ་ཀྱི་རེད། ཆི་ཆི་ནི་རྒྱབ་ཀྱི་མ། ང་ཚོ་ཡང་བཤད་ཚ་ཐིག་མེད་ད། ཨ་མ་ད་ད་དང་ཅི་20་ཀུ་ཅོ་ཨ་མ་བོར་ཟེར་རྒྱུ་སྐོར་ད་པར་ཙེ་ཕུལ་མ་ཡོང་། དཀོན་མཆོག་གསུམ་འཁྲུག་པ་རྒྱག་ན་ང་ངོ་ཚ་ལ། མ་ཤོག་གུ་ལ་རྒྱ་མི་ལ་རྒྱ་སྐད་གང་ཞིག་རྒྱག་པ། རྒྱ་སྐད་རྒྱག་དགོས་ཀྱི་མ་རེད། སྐད་ཟ་རོགས་འདི་ན་ལ་དྲི་བོ་ན་ལ་འདི་རྒྱབ་ཡ་ཡོད་མ་རེད། ཁྱོད་ར་གོ་རྒྱབ་མི་དེ། ཨེ་ནི་མ་རེད། འོ་ན་དྲག་ཤོས་རྒྱ་མི་ལ་ང་ག་འདྲས་ཟེར་གཏོང་ཨ་མ་རྒྱུ་དང་ངས་འཚལ་གོ། དྲག་ཤོས་རྒྱ་མི་བང་གི་གང་པ་ཀྲིག་བྱས་འོ་རེད། སྤུ་གུ་བུ་མོའི་སྣ་གི་སི་ལབ་ད་ལམ་སང་ཁྱེད་ར་མི་ཐིང་གི་རེད་ཀྱེ། བོད་སྐད་རྒྱབ་དགོས་རེད་རྒྱ་མི་ལ། མོར་དུ་ཤུ་ཤུ་རྒྱ་མི་ལ་ཀྲིག་གང་ཅོག་གར་ཏེ། རྒྱ་མི་ལ་བོད་སྐད་རྒྱག་པ། བོད་སྐད་རྒྱག་ཡིན་ན་རྒྱ་སྐད་རྒྱག་ཡིན་ན་ཁྱེད་རས་འདེབས་བྱེད་ཀྱེ། ང་ཧ་གོ་བུ་མོའི་སྣ་གི། མོ་ད་དེ་ཚེ་ར་མ་ཞིག་དེ་ང་བུ་མོ་གཅིག་ལ་སྒོར་མོ་100་ཐམ་པ་སྟེར་ཞུ་དེ་ཨ་ཅག་དེ་ལ་ཁ་ལག་ཅིག་བཟོ་ཟེར་ལབ་གི་ཡིན། ང་ཡོང་མ་རེད། རྒྱུ་རྒྱུ་རྒྱུ་རྒྱུ། ང་ཚོ་སྤུ་གུ་བུ་མོ་འདི་ཚོ་སྒོར་མོ་100་ས་དེ་རྣ་བ་འཁོར་བཏང་མ་རེད། རྒྱུ་རྒྱུ་རྒྱུ། མ་འདྲ་མ་དེ་ཤོག་གུ་དེ་རེད་དེ་མི་མོར་འཁྲུག་པ་རྒྱག་གི་པས་ཨ་མ་དྲ་ང་། ཡང་མེད་ན་ངས་མོར་ཟ་ཡ་དང་འཐུང་ཡ་དེ་འདྲ་ཉོས་སྤྲད་ཅི་ད། དགོས་ཡ་མི་འདུག་ང་ཚོ་ཟ་ཡ་དང་འཐུང་ཡ་ག་མེད། ང་ཚོ་སྤུ་གུ་བུ་མོ་ཆ་ཚང་ལ་དགོང་དག་ཟ་གི་མ་རེད། ཅན་པི་གཅིག་གོ་རེད། དཀོན་མཆོག་སྐྱེ་དམན་ནི་ཨ་མ་དྲ་ང་ལ། དཀོན་མཆོག་གསུམ་ཨ་མ་སྡུག་པ་དགའ། སྐྱེ་དམན་ཁྱོད་ར་ཨ་མ་དྲ་ཏག་ཏག་སོང་མ་ཐུབ་ན་ང་མི་མེད། ཡིན་ན། མོ་དཀོན་མཆོག་ངས་ཟ་ཡ་ཞིམ་པོ་འདྲ་ཉོས་སྤྲད་དགོས་ན་ངོ་ན་ངས་མ་རེད། ཁྱོད་སྐྲག་དང་གོ་ཉི་མ་དེན་ཁ་ཚུམ་ཚུམ་ཕར་ཁྲའོ་ཧྲི་ན་རྒྱུ། དཀོན་མཆོག་མར་གཞིས་ཀ་རྩེ་མི་འདུག་འཁྲུག་པ་ཚ་ཡོད་དོ། གང་མོ་གཞིས་ཀ་རྩེ་མི་དེ་ཚོ་མི་ག་ཡོད་ད། སྡུག་ཤི་ཁྱོད་རེ་རེ་ཤེས་རེ་ན་རྒྱལ་ཡ་དེ་རེ་མི་ཤེས་གཞན་པའི་དེ་ཚོ་ག་ཡོད་རེད། འདི་ག་མ་ཤི་མ་ཤི་དེ་ག་ཡོད་པས་དེ་མོ་རེད། དེ་ལས་ཀ་དེ་འདྲས་བྱས་ན་མོ་རེད། ཅིག་བསམ་གྱི་རེད་པ་མི། བསམ་གི་མ་འབའ་ཁྱོད་ར་རྒྱུ་ནི་ཁྱོད་ར་གྲོང་པ་ཚེ་ངན་མ་ཡོད་རེད་ནི། མོ་ད་དཀོན་མཆོག་གསུམ་ཨ་མ་ད་སྒོར་མོ་100་ཅིག་སྤྲད་ར་ཅི་དེ། སྒོར་མོ་1000་སྤྲད་ཤི་ཡ་མེད་ན། སྤྲད་སྤྲད་ཤི་སྒོར་མོ་100་ཡ་ཆེན་ནི་མ་རེད། གར་བྱེད་དགོས་རེད་ནི། ད་གོ་ས་བཤད་འདང་གི་མིན་པ་དེ་ནི། ཨེ་མོ་ཤོག་གུ་ཅིག་ལ་སྒོར་མོ་5་རེད་དེ་སྒོར་མོ་100་སྤྲད་ན་ཕན་ཐོགས་ཡོད་རེད་པ། ང་དགོས་ཡ་མི་འདུག་ཨ་ནི་སྒོར་མོ་1000་སྤྲད་དགོས་ཡོད། སྒོར་མོ་1000། 1000། སྒོར་མོ་100་ཁྱེད་རང་བསམ་པ་ལ་ང་མི་ཆ་རྩ་ལོག་ལངས་ཉེ། གཙང་ཉུལ་གཙང་ཉུལ་མི་མང་ས་དེ་ཡང་དེ་འདྲ་པོ་བྱས་མི་ཡོང་པ་སྐད་ཁྱེད་རང་སྙིང་སྡུག་ཡིན་ཕི་ཀའི་རྒྱུ་ལེན་ག་རྒྱུ། ཁོ་ན་སུ་ཡོད། ཨ་ལེ་སྒུག་དེ་མར། དེ་སྡོད་ཤོག་ཁོང་ཚོ་提示ལས་ཨང་དྲུག་པ་སྐད་དུ་ཀུན་སྤྱོད་གསུམ་ལ། 666走下康6，后个66下家嘛。 ང་ག་གི་བ་མར་ད་ཤོད་ཨོ་རེ་དེ་ནས་པ། ང་རྒྱ་མི་ལ་ཡང་ཟེར་ནུས་ངན་མི་དོ། དེ་ནས་མ་རྒྱུ་དང་ཤོག་གི་ཟེར་ཏེ་བ་འོ་དོ་ཡོད་རེད། དེ་བ་མི་འདུག་སྐད་བང་ཀ་ཞིག་བེ་དེ་ལ་ཡོད་རེད་སྐད་སི་བ། དེ་ཚོ་ནབ་ཏུ་ཆེ་ཡ་རེད། འདི་ཚོ་མ་རེད། འདི་ཚོ་མ་རེད་ཅེས་ཀྱ་དེ་ཧྲི་ཆིང་རེད། འདི་ཚོ་མ་རེད། འོ་ད་འོ་ད་བ་དུ་འོ་དེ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 ་ཅེ། འདི་ཚོ་མ་རེད་ཅེས་ཀྱ་གང་ཚ་ལོག་ཧྲི་ཆིང་ཞེས་ཀྱ། ཀྱུ་ཀྱུ་ཀྱུ་འོ་དེ་མ་ཚད་ཀ་ཀྱུ་འོ་དེ་མ། ད་ཁོ་རྒྱབ་ཅིག་གྲངས་ག་གི་ཁོ་ན། འོ་ད་འོ་དེ་དུ་མ་མ་པོ་དེ་ཉོས་ཀྱེ། འོ་དེ་དེ་ནག་པོ་དེ་ཉོས་ཤིག་ནག་པོ་དེ། ཨ་ཡི་བ་བ་ས་དེ། ནག་པོ་དེ་ནག་པོ་དེ། འོ་དེ་འོ་དེ་འོ་དེ་ཡག་པོ་འདུག་འོ་ཡག་ཐོག་ཁ་ཞིག་འདུག་ཁུ་ཅོ་མོར་ངོ་ཚ་གྱིན་པ་ཨ་མ་དྲ་ང་འདི་ད་མོར་ཀུ་ཅི་སྐྱོ། རྒྱུ་རྒྱ། ཁྱོད་རང་ནག་ཤར་ཡིན་རྒྱུ་རྒྱ། ང་རྒྱ་མོ་ནི་ལ་འདི་གི་གཅིག་པ། རྒྱ་མོ་འདི་ལ་འདི་གི་རྒྱ་མོ་འདི་ལ་འདི་ནས་བོད་རིགས། ཆུ་ལོག་ངར་སུ་སུ་འདམ་ཉན་ཡིན། ཆུ་ལོག་ངར་དེང་གི་ནས་ལབ་ཡིན། མ་སང་གི་སྐད་གཅིག་ནི་ངོ་ཚ་གི་མི་འདུག་ག་དེ་མི་རྒྱ་རེ་ཀུན་སྤྱོད་རྒྱག་གི་རེད་གཅིག་བལྟས་ད། ཁྱེད་དངོས་གནས་ན་ཚ་སྡུག་པོ་དེ་འདྲ་བལྟས་ཡོང་གི་ཟེར་གསུམ་ཉོས་ཤོག་དེ་ང་རྒྱ་མོ་ལ་བདེ་གི་དོ། རྒྱ་མོ་ལ་བལྟས་ནས་བུ་མོ་བོ། ང་བོད་རིགས་བམ་གྱི་མཚན་སྙན་ཡིན་སྐད། གང་ཟེར་གི་པ་དེ་ནི། དེང་གི་ནས་ང་ཚོ་སོ་སོའི་མཚན་སྙན་ཡིན་ཟེར་ལབ་ཡིན་བུ་མོ། དེ་མིན། ད་མར་གསུམ་ཉོ་ཡིན་ད་གསུམ་ད་གང་ཡོད་པ་ད་ནི་འདྲེ་ཉོན་བལྟས་ནས་ཨ་མ་ད་ངོ་ཚ་ལ་མི་ལ། ད་ཤ་ཤ་འཐུ་ཕག་གི་ད་ང་ཚོ་སོ་སོ་རང་མཚན་སྙན་ཡིན། ཡ། སྤྲོ་ཤ་འཐུ་ཕག་གིར་ད། 多少老板？ 一个多少？那个乘以几对？我看一个多少？看一下， 一个多少？ 看一包就乘以30行了嘛，39。三包39。 三包三， མོར་39རེད་ད་ཀུ་ཤུ་ཡང་ན། 买啥？ ཀོང་ཀོང་ཀུ་ཤུ། ཡག་པོ་ཟ་ད་ན། ད་ཁྱེད་རང་མིང་དེ་མ་ཉིན་དེ་མ་ཁ་ཤི་ཞེ་ཁྱེད་རང་པོར་གང་རྒྱབ་ཤི་དེ་ངས་བཞག 39啊。 好的好的好的。39。 13块，对。走走走走走，这个 ཨ་མ་འདྲ་མ་ད། ཁ་བ་ལས་ཀ་དེ་འདྲ་བྱས་འདམ་པར་ང་ལ། 39。 他那个一边39。不，那没事啊，下次再来买啊。 六六走下家嘛。 一瓶的那个，可以拿10桶啊，是吧？ ཡོད་ན་མར། 微信收款39元。 ང་མི་དེ་ཅི་ཁ་ཆོག་ང་超市老板མ་རེད་ནི། 超市老板ང་མི་དེ། 13元。 མར་ང་ལ་ཕི་ཀའི་རྒྱབ་ནས་39བཞག་མི་འདུག་ག་ཅི་ཁ་ཆོག་རེད་ནི། ཨོ་ཡེ་ནས་ང་སུ་དུ་རྒྱབ་ཤོད་ནི། ལྟོས་ཤ་ཐོ་པ་གྱུར་ཁྱེད་རེ་དོན་དག་མེད་ང་ཚོ། ད་དེ་ཡ་ཡ་རྒྱུ་ད་ཡ། ཨོ་དེ་ནས་མ་ཡོང་རྒྱུ་པོག་པོག་བམ་ཏི་ཏོ་ན་ཁོང་རྒྱུ་དེ་བལྟས་ད། ཨོ་དེ་བལྟས། པོག་བམ་ཏི་ཏོ་ན་ཁོང་རྒྱུ་དེ་བལྟས་ད། ག་རེ་ལ། ཕི་སྐད་བམ་ཏི་ཏོ་ན་ཁོང་རྒྱུ་དེ་བལྟས་ད་ཅི་ར་བལྟས་མ་སོང་ད་རྒྱུ་དེ་ནས་ཡ་ཚད་ཀ་རྒྱུ། མོ་དེ་རྒྱ་མོ་རེད་ཤག་ཅེ་མོ་རྒྱ་མོ་རེད་ཤག་དེ་ནས་ཡ་ཚད་ཀ་རྒྱུ། ཁྱེད་ད་ངས་ད་གིན་རྒྱ་མོ་ལ་སྤྲད་གི་ཆོག་ད་ཁྱོད་རང་མ་སྤྲད་ཟེར་ལབ་ཡིན་པ། རྒྱུས་མེད་ཨང་ཆེན་པོའི་ཚད་ཀྱི། ད་ག་ད་བུ་མོ་ཡིན་པའི་ཤུགས་ལ་སྤྲད་གི་ཡིན་ད་དཀོན་མཆོག་གསུམ་སྤྲད་གི་ཡིན་ད། ཨོ་ཡ་མི་མེད་ཚུལ་བུ་མོའི་གདོང་པ་བསྟན་གྱི་མེད་དོ་ཡང་ང་སྐད་ཆ་ངན་ལ་བཤད། ཁྱེད་ར་སྐྱེ་ཁྱེད་ད་ཤི་ར་མ་ལ་ཡ་ཁྱེད་ད་ད་ལ་ད་ངེད་ད་འཇིང་པོ་ཟེར་སྐྱེ། མོ་སྐད་ཆ་ག་འདྲས་སེ་ལབ་དགོས་རེད། སྐད་ཆ་ག་འདྲས་སེ་ལབ་དགོས་རེད། ད་ཁྱེད་ད་འོ་ཉི་མ་དེ་ལ་ཀོ་ལེ་ཁ་སོ་ད་དེ་རིང་དེ་ཁྱེད་དེ་བེད་སྤྱད་ད་ཨ་སི་ལབ། ཨ་མ་དྲ་མོར་བོད་རིགས་བུ་མོ་ཡིན་ན་སྐད་ཅིག་ཚུགས་པ་རྒྱབ་ཀྱི་རེད། ཨ་མ་དྲ་རྒྱབ་ཀྱི་རེད། དེ་འདྲས། རྒྱབ་ཀྱི་མ་མ་ཁྱེད་རང་རྒྱུ་དང་ཁ་ཚུམ་དང་བོད་རིགས་བུ་མོ་ས་དེ་འདྲས་རྣམ་འགྱུར་སྡུག་ཅག་དེ་འདྲས་ཡོད་མ་ཁ་ཚུམ། ཨ་ཅག་དེ་བེད་སྤྱོད་བཏང་རོགས་ཟེར་ལབ་ཀྱི་ཟེར་གྱི་ཡིན་ད། ང་ཡང་ཟླ་བ་སྔ་མ་ལ་དཀའ་ལས་ཁག་སོང་། ཟླ་བ་གཞུག་མ་ལ་དེ་བེད་སྤྱོད་བཏང་རོགས་ཟེར་ལབ་ཀྱི་མེད་ད། ཨ་མ། ཡ་ཤ་ཤ་ཐུབ་པ། ཁྱོད་རང་ཟླ་བ་སྔ་མ་ང་དཀའ་ལས་ཁག་ལ་ག་འདྲས་ཚ་དགོས་ད་ཟེར་ན། དཀོན་མཆོག་གསུམ་མོ་རེད་ན་ད། ཡ་ཤ་ཤ་ཐུབ་པ་གིར་ད། ངོ་ཚ་མོ་མ་དཀའ་ལས་དེ་འདྲས་མོ་རེད། དེ་རེད་ནས། ཁྱེད་རང་ལ་ངོ་ཚ་ཡོད་རེད། ཤེར་ན་རྒྱལ་ཡ་ཁྱེད་རང་། དངོས་གནས་ཡང་མེད་མདོག་ཡང་སྐད་ཆ་རན་པ་ཡིན། ད་ང་ཡང་གང་ལྟར་བུ་མོ་ག་འདྲས་བྱས་ནས་གང་ལྟར་བསྟན་ཤོག་གི་འདུག་ར་ཡང་ང་གང་ཡང་། ད་ཁྱེད་ཤེར་ན་རྒྱལ་ཡ་ཁྱེད་ཁོ་ཨ་ཙུང་ག་འགྲོ་གི་ད། ཁོ་ཇུ་ཏེ་ལོ་འགྲོ་གི་མི་ཁྱེད་ཚ་ལ་ཁོ་ཁྲོམ་ནང་ལ་མ་ཕྱིན་ཅེ། ཨ་མར་དེ་ཇུ་ཏེ་ནང་ལ་བུ་མོ་ཡོད་ན་ཆ་མ་འབའ། ཡོང་མ་ཁྲོམ་ནང་ལ་རྒྱུག་སྐྱེ། 这是怎么可能一样嘛？ ད་རྙོག་དྲ་ཨ་ཁུ་རྙོག་དྲ་དེ་འདྲ་ན། དཀོན་མཆོག་གསུམ་མོར་ཁྲོམ་ནང་ལ་བུ་མོ་གང་ནས། ད་མར་སྐུ་གྱི་མར་འདི་འདྲས་ཆེར་མ་ཅི་དེ་མ་ད་མར་འདི་འདྲས་ཁོ་ཏོ་ཐེག་མི་ནོ། འགྲིག་རེད་འགྲིག་རེད། རང་བྱེད་མ་བཅུག་ལབ་ནི་གལ་མི་འདུག་ཕི་གེ་དེ་གྲི་པོ་ཕི་གེ་ཞོག་གང་ཚ་ལ་ཁ་ཤས་ཀྱིས་ཁྱེད་རའི་སྤོར་ལ་སྦྱར་གོ་ཡོད། དེ་ཁྱེད་རང་དེ་ངོ་ཤེས་དེ་ཚར་སྙིང་རྗེ་ད་ཁྱེད་རང་ཁ་ཡོད་མར་ངས་ཁྱེད་ལབ་མི་ཡོང་། དེ་མ་ཁ་ཤས་ཀྱིས་ཁྱེད་རའི་ཁ་རས་ནང་ཞིག་རྒྱབ་དེ་ཤོག་ཇོ་དེ་ནང་སྐོར་ལོ་ཤོག་དེ་ངས་བཞག་ཡ་ཁྱེད་འོ་ན་ང་ཇོ་དེ་ནང་ལ་ཡར་འགྲོ་གི་ད། སྐྱག་པ་ཟ་དེ་ར་དེ་འོ་ད་དེ་དེ་འོ་དེ་དེ་ཁ་མ་ཁྲིད་གང་ཚ་མ་ཁ་ཤས། རྐང་གཅིག་སྦྱར་ན་ད་ག་རེད་བ། ད་དེ་ནས་གཅིག་ད་དེ་ནས་གཅིག་སྦྱར་ཅེ་ཇོ་དེ་ཨ་ཅེ་ཁྲིད་ལེ་བོ་དུ་ལོ་འགྲོ་གི་ཀྱ། ངོ་ཐབས་ཤེས་ཡོད་མ་རེད། ཁྱེད་ངོ་ཚ་གི་ཟེར་ན་ཡང་སྙིང་རྗེ་མེད། མོར་གཉིས་སྦྱར་གྱི་མེད། གཅིག་མ་ཞིག་སྦྱར་གྱི་མེད། སྦྱར་ཡིན་གཅིག་མིན་གཅིག་སྦྱར་དགོས་ད། སྐད་ཡག་པོ་ཅིག་སྦྱར་དགོས་ད། མེད་མེད། ང་བུ་མོ་གཅིག་ལ་དེ་ལ་འགྲོ་གི། ང་བུ་མོ་གཅིག་ལ་དེ་ལ་འགྲོ་གི། ད་མེད་མ་ཨ་ཁུ་དེ་ལ་ང་མོར་ལུང་རིང་བྱས་མི་འདུག་ཀུར་ན་མེད་མེད། ང་ཨ་ཅག་ལ་དེ་གི་ད་ཆ་བ་ད་བུ་མོ་གཅིག་ལ་དེ་གི། ཨ་ཅག་འདི་གཅིག་གླེང་དེ་ཨ་ཁུ་ཅི། ཨ་ཁུ་ཚོ་མི་ཁོང་ཚོ་གླེང་གི་མི་འདུག་ང་ཁག་ཅིག་པ་དེ་ཨ་མ་ད་ངོ་ཚ་ཚ་དེ་ག་རྒྱུ་མི་ཚོ་མེ་ཏོག་ཁི་དེ་ག་ག་ར་ཁི་དེ་ག་ག་གླེང་གི་རེད། མི་ཚོ་གཅིག་སྐྱེར་གཅིག་ཡོང་རྒྱུ་ཅིག་ལ་དེ་ག་རྒྱུ་ཅེ། གཅིག་སྐྱེར་གཅིག་ཡོང་རྒྱུ་ཅིག་ལ་དེ་ནས་གླེང་གི་མ་རེད་ཅེ། གླེང་གི་རེད་ཅེ། ཁྱོད་རང་སེམས་རང་རེད་ཁྱོད་གླེང་གི་རེད། ཨ་མར་སེང་གེ་ངས་ཨ་མར་གང་ཡོད་པ་ཐུབ་དེ་འདྲའི་ང་དཀའ་ལས་བཟོས་ཨ་མ་འདྲ་མོ་སྐྱིད་མོ་མོ། ཨ་ནི་ཨ་ཅག་དེ་ཨ་ཅག་དེ་གཅིག་གླེང་འདྲ། ངས་དེ་དེ་དྲན་པ་ཡིན་དགོས་ཀྱི། ངས་ཨ་ཅག་ལ་གདོང་བསྟན་མེད། དེ་གཅིག་དེ་ག་དེ་ཨ་ཅག་རང་སྤྲད་ཡ་ཡིན། གདོང་བསྟན་མེད། ངས་ཟོག་པོ་མ་ཤི་གདོང་བསྟན་མེད། གསར་པ་གསར་རྐྱང་ཡིན། ད་ལྟ་ཉོ་རྒྱུ་རེད། ངས་དྲན་པ་དགོས་རྒྱུ་རེད། ད་བུད་མེད་ཀྱི་དེ་བེད་སྤྱོད་བཏང་ཡ་རེད། འོ་ཡ་ཨ་ཅག་དེ་བེད་སྤྱོད་ཡག་པོ་བཏང་རོགས། ཁོ་ཚོ་ཁྲའོ་ཧྲི་ཡས་དེ་ནས་ཉོས་པ་ཡིན། ཨ་ཅག་ར་སེམས་ཁྲལ་མ་བྱ། ཡག་ཤོས་དེ་རེད། གདོང་བསྟན་མེད་ཨ་ཅག་ཨོ་ཧེ་ཧེ་ད་ག་དྲན་པ་དེ་ད། རེད་མ་རེད། ཡ་མི་དངོས་གནས་ཉ་ལ་སྙིང་རྗེ་དེ་གཡུག་བཞག་གི་གཡུག་ན་ཡང་དཀའ་སྐྱིད་འདུག་གི་བ་ང་ལ། ཡིན་ལེ་ད་ད། ད་ད་མར་ཙེ་བ་དོ་ཨ་མ་ད་ང་དོག་པོ་འདི་འདྲ་དཀོན་མཆོག་བུ་མོ་བརྒྱ་ཐམ་པ་སྟེར་བཅུག་ནས་མར་གང་བ་ཕོ་ཅོ། ད་རུང་མི་ཨ་ཅག་ད་ཨ་ཅག་མོ་རང་མི། ཨ་མ་དྲ་མ་ཨ་ཁུ་དཀོན་མཆོག་གསུམ་སེ་བ་རང་ཅག་གོན་གོ་ཡོད་དོ། ཡང་སྐད་ཆ་ངས་ལ་བཤད། ཡང་ཨ་ཁུ་མེད་མ་ཟེར་ཨ་ཉི་མ་ལ་ཟ་གོ་ཡང་དེ་འདྲ་བྱས་ན། མོར་མི་ཟེར་ནས་ལས་རྒྱུ་འབྲས་ཁུར་གྱི་རེད་ད་དཀོན་མཆོག་གསུམ། འོ་ཡ། འོ་དེ་རང་ཡིན། འཇོག་ཡ། ང་དྲང་པ་གང་དགོས་ཀྱི་ཤོད་ཤིག་ལམ་སང་ཤོད་ཤིག་ངས་གང་བྱས་ཤི་ཟེར་ན་ངས་བྱ་དཀོན་མཆོག་གསུམ། ང་ག་ད་ཐེངས་མ་གཅིག་ཐོབ་ཐོབ་དུས་ཤི་ཤི་ཁོ་ར་འཛིང་གི་ཡིན། འོ་ཡ། གཅིག་ཐོབ་ཙང་དེ་ང་ཇོ་རོན་པོ། གང་ཀུ་མི་དེ་ནི་འགྱོད་པ་ཁོ་ར་བྱེད་ཤེས། འོ་ཡ། ཐ་མར་ཤོད་ཅིག་ད་གང་ཅི་ཉན་པ་ད་ཁྱོད་ར། མི་དེ་ཨོ་རེ་གང་ཅི་གིན་ཅི་ང་ལ་གང་མི་ཡོང་། དེ་བས་ཨ་ཅག་གང་དེ་ཐུག་ཤེས་དེ་ཐུག་པ་རྒྱག་དོ་ཁྲེ་བ་ལ་མ་དྲང་ང་དཀོན་མཆོག་གསུམ། སྙིང་ངེ་ཏིག་ཏིག་ཏིག་ཧྲེ་ག་མ་རེད། ཡ། ཡ་མོ་ཤོད་ཤོད་ཤོད། ཨོ་བསམ་བློ་གཏོང་ཤེས་མ་མོར་ཁ་ན་མར། ཁ་ཉེར་སྐྱོ་མར། བ་མོ་མར། ཁྱེད་རང་ངའི་བུ་ཤོ་བ་ད་ལྟོས་ཤོ་སྐྱེ་དྲི་དངོས་གནས་སུ་ཡོད། ཁྱེད་ངའི་ལྟོས་ཤོ་ཁོ་ར་མ་རེད། ཁ་ར་ཁ་ར་ད་མ་ཉོས་ཏེ། ཡིན་ནས་ཡིན། ལྟོས་ཤོ་ཡིན་ནས་ཡིན་མེད་ནས་མེད་ཅེ། དེ་གང་ད་ད་གང་ལ་ཐེངས་མ་གཅིག་ཐོབ་ན་འགྲིག་སོང་། དེ་ང་ལྟོས་ཤོ་དེ་དེ་མ་གང་ཡིན་ནས་ཡིན། 我把他拉黑啊，这边有一个人，哎呀，都往他你拉黑就是。 ཡ། ངའི་དྲང་པ་ཡང་ཆབ་ཚབ་ཞིག་ན་ཡོད་ད། ཀྱེ་ནི་ནང་ཅེ་མ། ངའི་དྲང་པ་ཡང་ཁྱེད་ཚ་ཡོད་ད། ཁྱེད་ཚ་གང་ཤོད་དེ་ཤོད་དེ་ལ། ཤོད་དེ། ངའི་གྲང་བ་བསམ་བློ་བཏང་རྒྱུ་དེ་ཡི་གོ། ཡ་ཁྱེད་རང་ཨ་ཅེ་འོ་ཤུ་གང་དུ་བར་བ། ཨོ་ཡ། ད་ལྟ་ཤོག་སོང་ན། གང་བྱས། འོ་ཡ། ཁྱེད་རང་ཨ་ཅེ་འོ་ཤུ་དེ། སྐྱག་པ་ཟ་སྐྱག་ཨ་ལ་ཉན་ད་ཁྱེད་རང་ཨ་ཅེ་འོ་ཤུ་དུ་མ་པི་ཅེ་པེ་གོ་ནས་དུ་སྟམ་དེ་ཏོག་ཏོག་གཉིས་དེ་ཡིན་ཅི་མ་ཡ། བ་ཤུ་ཡའོ་ཅིག་གི་ཧྲང་པ། ཨ་ལ་དུ་ཅི། པི་ཤི། གང་ག་ཤེ་མོ། ཨོ་པི་ཤི་པི་ཤི་ཡའོ་གྲའོ་ལ་ཡང་ག་ར་མི་གཉིས་ཚལ་ཡོད། ཅོ་ཅོ་ང་དང་གོ་གོ་ད་དེའི་འོག་ཏུ་ལ་དཔེ་འབུར་ཞེ་ན་ཤྟེ་ཤྟེ་རེད་དེ་མ་སྐབས་རང་སྐབས་རེད་ཟེར་དེ་དུ་སྐྱག་ཅིག་མི་ཚལ་ལ། ད་མི་ཚལ་ལ། ངའི་འོག་ནང་ངའི་ནང་ཅེ་དུ་བ་འོ་བ་ཤེས་བཞིན་ང་སུ་བ་ཙམ་ཅིག་མེད་འོ་ན། མ་ཤི་ཐེངས་མ་མི་ཚལ་ལ་གཉིས་དུ་དེ་མི་ཚལ་ལ་གཉིས་དུ་དེ་ང་འགྲོ་གི་མེད། ཨ་ནི་ཨ་ནི་ཨ་ནི་ཁྱོད་མི་ཚལ་ག་འགྲོ་མ་གོ། འོ་ཡ། ཁྲའོ་ཧྲི་མི་ག་མང་མང་དེ་སྐྱིད་དེ་ཡ་འགྲོ་གི་ཡོད་ཁྱོད་གོ་དེ་འོ་དེ་དཔེ་གོ་དེ་དེ་ལྟ་ཅེ། ཁྱེད་རང་དེ་ནས་སི་ཝེ་སི་ཝེ་ཁྱེད་རང་འགྱིག་ཅི་རིགས་གོམ་ཅིག་ཅིག་རྒྱོ་ཞིག་ཉོས་ནས་བྱིས་པ་ཁྱེད་རང་དེ་ནས་ཁྲའོ་ཧྲི་སྐོར་ཞིག་རྒྱབ་ཅེ་དེ་ཉོས་ཅེ་ལོག་ཡོང་གི་འོ་ཡ། རྡོག་རྡོག་ཕ་ཅོ་སུ་ཅོ་གཉིས་དུ་དུག་ཅིག་ཅིག་བཏགས་གོ་ཡི་ད་ཀྱེ། ཉི་གན་ད་དོ་ཧ་འོ་གན་ཅེ་འོ་ཡ། ཨོ་ཁེ། ཨ་མོ་ཧྥེ་ཡ། དེ་རང་ཨ་ཅིག་དེ་ད་ཀྱེ། ཤེས་ཤེས་ཡི་ད་ང་ནི་ད་འདི་ད་ཤེས་ཤེས་ཡི་ད། ཨ་ཅེ་འོ་ཤུར་ད་འོ་ཤུ། མར་དེ་འདི་མ་མི་མང་པོ་ཅིག་ལ་ཅིག་ན་འཁྲུག་པ་རྒྱག་གི་རེད་ད། དཀོན་མཆོག་གསུམ་རྒན་གོག་ཅིག་ཐུག་ན་རྒྱག་རེས་རྒྱག་གི་རེད་ད། སུ་གང་ཅིག་རྒྱབ་མཁན་ཡོད་མ་རེད། ད་དཀོན་མཆོག་གསུམ་རྒྱག་གི་རེད། ཁྱོད་རའི་མགོ་ལ་ཁོང་དེ་ནས་ལ་སུ་ཅིག་ཤེས་མཁན་ཡོད་མ་རེད་ཀྱེ། མ་ཁ་ཡོད་མ་རེད། རྒྱག་རེས་རྒྱག་ནས་དེ་ནི་ཨ་མ་ད་ཤེས་ནས་ལྡོག་ཕྱོགས་རེད་ད། དེ་དེ་སྡུག་རྒྱུ་རེད། དེ་ཁྱེད་ཡོད་མ་རེད། དེ་ང་ཚོ་སོ་སོ་སོ་གི་མི་དེ་དྲང་ཕ་ཆེད་དུ་འགྲོ་གི་ཡོད་རེད་པ། དེ་སུ་གང་ཅིག་ཤེས་ཡ་ཡོད་མ་རེད། གལ་སྲིད་ང་རས་དེ་ནས་མ་ཁ་ལ་ངོ་ནས་སི་སི་རི་ཞིག་གྱོན་དེ་པ་མི་དྲི་བོ་ན་ཐོན་སང་ཉིན་ངའི་སྤུན་ཀྱག་དེ་གེག་ཐོག་ང་རྒྱག་རེས་རྒྱབ་ན་ཨ་ང་རང་ཚོད་སི་མེད་པ། ངར་དོ་རྒྱུ་རེད། ཁྲི་ཅི་ནང་ཧྲི་མི་ཡིན་འདུག་ཧྥུ་ཧྲུ་རུ་བ། དེ་སུར་བཤད་ག་འགྲོ་རེད་ནི། ད་དོ་ཡ་ངའི་གྲངས་པ་དེ་བཅད་གོ། ཁྱོད་ར་སི་བ་ཇོ་རོ་མོ་ཚན་ཚོ་འོ་ཡ་མར་དེ་ནང་དེ་གང་པ་འདང་གུ་གོན་ཆོག་མེད་གོ། སི་བ་གཅིག་གོ་མ་གཏོགས་ཅིག་གི་འོ་ཡ་ཆུ་རེད་དེ་ཆ་ཚང་མ་པི་སི་བ་གཅིག་གོ་གོན། ཅིང་ཏོ་དེ་སྐར་མ་3་ངས་ཤུན་ཅིག་རེད་ད་འོ་ཡ། ངས་ཁྱོད་ར་གླང་སི་རྒྱབ་ནི་ཞིག་བཟོས་ཡིད་ཆེས་འདུག་གས་ཁྱོད་ར་པེ་གོ་ག་ལ་ཕ་ཆ་སི་ཆུ་རེད་རེད། ཨོ་གླང་སི་རྒྱབ་ཚུལ་ནས་མ་ཟེར་ན་ཡ་དྲི་ཅན་ད་ཀོ་ལ་ཁྱོད་ད་ལྟ་དེ་རྒྱོབ་ཚར་ད་ཁྱོད་ར་མེན་སི་ག་ཅི་ད་དཀོན་མཆོག་ཏག་ཏག་དེ་མི་ཡོང་བ་ཡ། ལ་ལེའུ་ལེ་ཙུ་ཡི་ཅག་ལ་ལ། ངས་དྲན་པ་བསམ་བློ་སྐོར་ནས་ཁོ་ན་ཚོ་གའོ་ཤག་ཚར་ཏེ་ད་པེ་གོ་ཕ་ཆོས་སུ་ཆོས་ལ་འོ་ཤུ་རྡོག་རྡོག་རེ་ཞིག་མི་ཅག་འདྲ་པོ་རུ་ཅིག་ཟིན། ངས་ཤི་གོ་དེ། སུ་ཅི་ག་འདི་ཡོད་ལོ་བི་ཁོ་ཚོ་ཁོ་ཚོ་ང་སྐྲག་ད་མ་སྐྱོ་ལོ་ཅི་ངོ་། འོ་ཅི་དོ་ཀུ་ཅི་ཀུ་ཅི་ངོ་། ང་ད་ལྟ་མི་གཉིས་ཧེ་མི་ད་ན་ལུག་ཚ་དེ་ང་སྐྱིད་མི་འདུག་ཧེ་མི་ད་ན་ལུག་ཡ་ཤ་སུན་ངོ་། འོ་ཅི་དོ། ང་རང་ངར་དེ་བསམ་ཁོ་ཨ་ང་ཕ་བཤད་མ་ཐུབ་ཅིག་རྒྱལ་ཤོག་གི་ཡོར་ད། ཀུན་ཅེ་就是太搞笑了རེད། ག་འཇུ་མི་འཇུ་མར་ད་རྡོག་རྡོག་གཉིས་དེ་དེ་ལི་གི་ར་བ་ཨ་དེ་དུ་སི་ཐག་པ་དེ་དེ་དམ་གི་ར་བ། 太搞笑。三局两胜还是一局一胜？ 现在胜，现在他今天这个赢呀，现在胜，现在胜。 谢谢别忙了，大哥，真谢困难从南方送的一两个小时，谢谢这个家长们，默默帮忙一下，感谢困难，谢谢你们，非常感谢啊。这个惩罚有点可恶，家人们，也有点搞笑，能不能一起帮个忙？拜托你们，感谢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 ，谢谢谢谢，非常感谢啊。咱们直播间有票的帮忙一下，没有票的帮我赞赞走一下，可不可以，家人们？谢谢你们，真的非常感谢，我是自己小困难走。 200票ང་རྒྱུག་ཤག་ཨ་མ་དཔེ་ས་སི་འཕྲོ་ལ་ད་ཡིན། ཆ་གོ་མ་ཅིག་ང་དེ་འཛེམ་ཅིག་ང་རོ་ཆེ་ཆུ་སྐྱོབ་ཅིག་ང་དེ་ན་མ་ཀོན་ཀྲུ་རྒྱུག་པ་འགྲོ་གི་བཀའ་དྲིན་ཆེ། 谢谢宝宝们，非常感谢，非常感谢。ཨ་མ་ད་དཔེ་ས་སི་ཁོ་ན་སི་ཀོ་ཡིན་ད་ཆ་གོ་མ་ཅིག་ད་ཅིག་བྱེད་པ་དེ་ཨ། བ་སི་ལ་ག་དེ་ད་དེ་དེ་ཝི་ཤེན་ཤེ་ན་ཡོད་རེད་ཁོ་ན་ཚོ། གང་ཡིན་སི་སོ་ན། 谢谢，非常感谢，非常感谢，非常感谢，བཀའ་དྲིན་ཆེ་ཁོ་ན་ཚོ། ཨ་ཁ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 ། 谢谢啊，ང་ཚོ་འཛེམ་ལྷན་རྒྱས་བཀའ་དྲིན་ཆེ། 还有我们的哥哥姐姐们，非常感谢啊，非常感谢，བཀའ་དྲིན་ཆེ། ད་ཅིག་བྱས་པ་ད་ཡིན་ན། དཀོན་མཆོག་ནག་ཤར་ཏིག་哎呦，发誓，等一下啊，姐妹们。 མོ་རེ། 是的。 ཅི་ཐེངས་མ་དང་པོ་ཁྱོད་ར་ཐོབ། གཉིས་པ་ང་ལ་ཐོབ། དེ་ག་ཙུའུ་ཧོ་ཨ། དེ་སུ་ལ་ཐོབ་ཀྱང་དེ་གྲངས་པ་རེད་ད། ཨེ་མ་ཁོ་ཚོ། 对。 ཡ་ཡ་བི་ག་དེ་ལན་ཅིག་ཞུ་ལན་ཅིག་ཞུ། དེ་ག་ཙུའུ་ཧོ་ཨ། དེ་སུ་ལ་ཐོབ་ཀྱང་དེ་ལ་རེད་ད། འོ་ཡ་ང་ལ་ཐོབ་ན་ངའི་གྲངས་པ། ཁྱོད་ར་ཐོབ་ན་ཁྱོད་ར་གྲངས་པ། འོ་ཡ། ཀོ་ལ་ལན་ཉི་འོ་ཡ་ཉི་མ། ད་ང་ཞེད་སྣང་ཞིག་སྐྱེ་གི་ཁོ་རང་ཚོ་པ་ཧྲི། 我有点害怕，这我没啥把握，真的，这把我没啥把握，ད་ག་བྱེད་དགོས་རེད་ད། 谢谢，བཀའ་དྲིན་ཆེ་ཁོ་རང་ཚོ། 呀，突然间来了大哥了，谢谢个人结婚那种。 ཐབས་ཤེས་ཡོད་མ་རེད། 没有办法། འོ་ཡ། 时间到 པི་མེ། ཡ། 时间到 པི་མེ། ཨོ་ཁ་ཉིར་ཤེས་མོ་ 来，最后一把了，过去过去， 来，看看。 过去过去，他这里第几个进入过去，给我最后一把了，过来最后一把。放心吧，我来了，是真的吗？怎么了？是这把输的话，哥别的想这明没有输的。过去过去，其他的哥姐们有没有帮我一把的吗？最后一把，过来最后一把，最后一把，俺一个后面的俺别洗洗洗。过来这有没有冒进的吗？拜托你们了，有没有冒进的？有没有冒进？冒进热球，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 别杀死大家！俺真的，今天晚上一个大哥都没有发射，靠的是团结票。过去过去过去，过来这你们多少？我进来这给我现在拜托你们了，谢谢你们，真的非常感谢。过来这过去过去，来了这把我正儿八经的有点害怕，真的。咱们直播间有没有帮我一把的吗？哪来的？有一个大哥的话，永远不会忘记你的感恩。个人结婚那是在这里洗几块鞋，过来这。ད་དེ་རིང་ང་གཅིག་སོ་སྐྱོ་ཀ་ཅིག་སོང་ང་པའི་དངོས་གནས་ཧོར་པའི་དེ་ཚེ་འདིར་མ་གོ་ཚེ་ཕྱི་མ་ལ་བྱས་མ་སོང་发誓，真的不会忘记你的感恩。因为ད་这最关键སླེབས་ཚར་སོང་ན་ཚོ་关键ཁོ་ར་སླེབས་སོང་། ད་ཁོ་རྒྱན་ཁོ་ལ་ཐབས་ས་རེད་ལ། ང་རྒྱན་ང་ཐབས་ས་ས་ཨ་ནི་པེ་ས་ས་ད་ཉང་མ་རྒྱབ་རྒྱུ་པེ་ཆ་ཁོ་ལ་ད་ཀྲིག་ཁོ་最关键了。咱们直播间有没有一个跟守护的一个大哥呀？过去过去过那子，等等，这个让同个就是我那属于我说到做到，发誓，永远不会忘记你的感恩。别的，人的所有个就俺十几块的感恩，大别看看这一年了，别的。谢谢谢谢亲爱的，感谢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 ，带你别死多没空子，过去过去，咱的加成的干了，过去给我加成，我的联络家，能不能帮我过一下这个加成？欢迎幸福。能不能过一下这个加成？来，一人走一个小心心，可不可以？过去过去，过那子，一人走一个小心心，一人走一个小心心，拜托你们了，过去带了，你贴不好浪，过那子星星热热些的，星星热热些的，过去过去，过那子星星热热，星星热热，等到星星过去，星星过，星星啊，这个儿子，俺别死多没星星过。的宝宝，个人切，个人切，谢谢啊，亲爱的，真的永远不会忘记你的感恩，个人切，年怎么了？要去要去，非常感谢啊，非常感谢，个人切，过来走个大星星，星星了，这这这是给我的，但的加成练门都可能走，还没有到加成，还没到加成，还没到加成，大家的，哎，谢谢我，年怎么的给您切，我的留上年忙西嘎，咋了个朋友们家些，个人切，谢谢宝贝们，您接的我读了，个人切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 。ང་ག་འདྲ་བྱེད་དགོས་རེད་ད། ངས་ད་ནི་མགོ་རྒྱག་ལ་ད་ཁུ་ན་ཚོ་ཀོ་ཅི་ཀོ་ཅི་ད་ཅོ་ཉིམ་ལ་པའི་ཐོག་ལ་ད་ང་ངམ་འདྲ་ཞིག་ན་ངོར་སྐྱེ་གི་པའི་ཐོག་ལ་ཁོ་ན་ཚོ་ངས་གོ་དོང་གོ་རེ་ཡ་ཡི་ད་གོ་དོང་གོ་ངས་རེ་ཞིག་ཕ་ཧྲི་ང་ངམ་འདྲ་གོར་ཞིག་ན་སྐྱེ་གི་ཕ་ཧྲི་ད་དེ་ཤོ་ག་ཅི་ས། 欢迎40级的哥，能不能帮我一下嘛？拜托了，哥哥。西藏木王哥哥，ང་རོགས་པ་ཞིག་དང་ངས་ཤིང་པོ་ཁོར་པའི་ང་བརྒྱད་ཚེ་སོ་རོ་ཚེ་བ། ཨ་དེ་གའི་ལས་སུ་ཁོ་ར་ཚོ་ནག་ཤར་དེ་གའི་ལས་སུ་ག་ཅི་ཁོར་ཨ་མ་ད་ག་ཅི་ཁོར་ད་ང་ཕ་ཧྲི་ཀུ་ཀུ་ཤི་ད་ནི་ཁོ་ན་ཚོ་现在是ད་ང་འོ་མོ་ལ་ང་ཐོ་ཤེ་ཁོར་ཡུ་ཡ་ཡི་ལ། 现在开始加成了，ཁོ་ན་ཚོ་ཀུ་ཅི་ཀུ་ཅི 现在开始加成了，有没有大票的帮忙一下嘛？拜托你们了。现在开始加成了，现在开始加成了，过去过去，过来走，其他的哥姐们，谢谢哥，我快要输了，老大，老大，我快要输了，老大，我这把是最关键了，哥，能不能帮我一下嘛？拜托了，拜托哥哥，哥哥，俺第七个去了，我记得俺输住几块，俺他这把赢的话，我就不打了，发誓，我有点害怕。过去过去，谢谢谢谢，非常感谢。哦，谢谢老大的飞机，谢谢，谢谢谢谢谢谢王炸哥哥的热气球，谢谢老大，个人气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 ，谢谢你姐你哥哥，最关键的时候你帮了我，发誓，不然的话，俺你看我是腿都抖了，真的，俺被你的谁小姐谢谢，别说没靠点脸上，靠大哥的这。发誓他那边来了，大哥，妈的啊！十几块钱就张王大哥那子俺关注几个这个，俺张王大哥是关注几个这个。啊！今天认识，明天分手。 ཁོ་ཚོ་མི་ཡོང་55་བསྡད་ད་མི་ཡོང་55་བསྡད། ཡང་མ་ཤ་བ་ད། ཡང་ང་ཚོ་ཞབས་བྲོ་རྒྱབ་གི་རྒྱབ་གི་ཆོམ་ཡ་ཡིན་ད། ཨ་ཙི་དེ་རོ་ཆེ་ཆེ་ཆེ། 感谢大哥。 谢谢哥哥，个人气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 。谢谢谢谢，非常感谢，非常感谢，谢谢老大。 其他大哥有没有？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 大哥现在有没有？大哥现在有没有？大哥现在有没有？ཁོ་ཚོ་ཁོ་ཚོ་ཁོ་ཚོ་大哥，其他大哥有没有？其他大哥有没有？其他大哥有没有？感谢大哥。 འདི་འདི་ཐོ་ཐ་ཅེ་མ་ཅོ་ཀུ་ཅི་ཁུ་ན་ཚོ་ཐོ་ཐ་ཅེ་མ་ཅོ་ཀུ་ཅི་ཀུ་ཅི་ཡང་དེ་ནས་མ་ཁ་ལ་འདི་ཡོད་མ་ད་འདི་རང་ད་ཐོ་ཐ་牛逼的大哥有没有？ 10多个没有，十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 多个没有。ད་ཧྲུ་ལ་གི་གི་ཅི་མ་ཧྲུ་ལ། ད་ཧྲུ་ལ། ཨ་དུ་མི་ད། 就是没有办法，真的没有办法。 感谢感谢谢谢老大，非常感谢我们直播间的每一位哥哥姐姐们，真的非常感谢，谢谢谢谢哥哥。ཡག་ཅི་ཡག་ཅི་བཀའ་དྲིན་ཆེ། ངོ་སངས་རྒྱས་ཁོ་རང་ཚོ་ཆ་ཚང་ལ་གོ། ཨ་ཅི་གི་གི་བཀའ་དྲིན་ཆེ་བཀའ་དྲིན་ཆེ། ད་གི་བ་ཀོང་ཀྲོ་ལ་ད་གི་བ་ཀོང་ཤ། ཇོ་རོ་རོ་བཀའ་དྲིན་ཆེ། བང་སང་གི་གི་བཀའ་དྲིན་ཆེ། ཨ་ཅི་གི་གི་བ་ཀོང་ཀྲོ་ལ་ད་གི་བ་ཀོང་ཤ། བང་སི་སང་还有那个我们的榜三、榜四、榜五、榜六所有直播间的哥哥们，我 བཀའ་དྲིན་ཆེ། བང་འོ་གི་གི་བ་ཀོང་ཀྲོ་ལ་བ་ཀོང་ཤ་བཀའ་དྲིན་ཆེ་བཀའ་དྲིན་ཆེ། བང་ལིའུ་བང་ཆི་བང་པ་བང་ཇུ་བང་ཧྲི། 所有的哥哥姐姐们 བཀའ་དྲིན་ཆེ། ཁྱེད་རང་ཚོ་གི་དེང་སང་ཅི་ལས་སྐྱེ་མི་ནས་ངོ་སྤྲོད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་ཚོ་ས་ཁར་སོང་ལ་བཀྲ་ཤིས་པ་ཡུལ་ཁར་དེ་ལ་དོན་གྲུབ་པ་གཅིག་སང་གི་བསམ་དོན་གྲུབ་པ་ཤོག་འོ་ཡ། ཁ་ཤས་ན་རང་གི་དུས་ནམ་ཡང་བརྗེད་ཀྱི་མ་རེད། ཁྱེད་རང་ཚོ་རོགས་པ་བྱས་ཤག་རྒྱུ་དེ་གི་ངོ་སྤྲོད་འོ་ཡ་དེ་ཡིན། འདི་ནས་ཁྱེད་རང་ཚོ་ཆ་ཚང་རང་ངའི་བང་ཧྲང་གི་གི་ཅེ་ཅེ་ཁོང་རང་ཚོ་ལ་ཀོང་ཀྲོ་རེ་རེ་རྒྱབ་རོགས་བྱེད་སྐུ་མཁྱེན་བཀའ་དྲིན་ཆེ། ད་ང་ཉན་ཡང་གི། ཨ་མ་ང་དཀོན་མཆོག་གསུམ་ད་རིང་ཐོབ་ན་མོ་ཨ་མ་ད་སི་བ་ཁོང་ཤེས་དཀོན་མཆོག་སྐྱག་པ་ཟ། ཁྱེད་རང་ང་ཡོ་ཡ་ཁྱེད་ཞིམ་འདྲ་ད་བྱས་པ་སྐྱེ་ངས་ངོ་ཨ་མ་ཐུག་ད་རྒྱས་སྡོད་མ་རེད། སྐྱག་པ་ཐོག་ད་སྐྱེ་ང་ཡོད་དེ་འདི་འདྲ་ཡིན་ཁ་སྐྱེ། ཁྱོད་རང་ཕྱག་2000་ཁྱེད་ཀྱིས་ངའི་ཐོག་ད་རྒྱབ་སོང་ཁྱོད་རང་ངོ་ཚ་གི་མི་འདུག་གས། 我上的是啊，明智上，然后ཁོ་ན་ཚོ་ང་明智上སོང་ང་། ང་ཚོ་榜一榜二榜三ཁོ་ན་ཚོ་གི་ཡིན་ནའི་ལས་མི་热气球ཆ་ར་བབས། ཨ་རེ་ལྟ་གི་ཡིན་ནའི་ལས་ང་དུང་ཆ་ན་ནས་བལྟས་བྱས་བསྡད་གོ་རེད། མོར་ནི་དེ་ཁོན་ཅིག་ན་མོར་དཀོན་མཆོག་སོང་ཨམ་པས་རྒྱག་གི་རེད་ཉི་མ་ལ་ད། ཧ་གོ་མེད་ཧ་གོ་མེད། ཁྱེད་ངོ་ཚ་ཡི་ཞིག་ད་ཁྱེད་ཁོ་ན་ཚོ་དྲུག་དྲུག་དྲུག་སྐྱེབ་ད་ཀྱ་ཨ་ཅལ་མ་པིས་ལོ་ཁོ་དེ། ཧ་གི་ཧ་གི་ཤུ་དེ་ཧ་གི་ན་པི་ཀྱོ་ཤུ་དེ། ཧ་གི་མི་མ་བུར་མེད་ན་ཅིག་སྟོན་དེ། དཀར་པོ་ཅིག་ནོ་དཀར་པོ་ཅག་སྙིང་རྗེ་ཡོང་སྙིང་རྗེ་ཅག་དཀར་ཡོང་འོ་མ་ཡོང་། མ་རེད་ལ། མ་མ་བུ་དེ་དེ་སྟོན་མ་ཡོང་པ་མ་དེ་མེད་ཉི་མ་ཡོང་དོ་མ་ཐིག་ཐིག་ཐིག་དོ་མ་ཐིག་ཀྱེ་མ་དེ་འདྲ་ཕ་དེ་འདྲ་ཕ་མ་འོ་རེད་དེ་འདྲ་འདྲ་མི་འདུག་གས། ཟིང་རྒྱ་དེ་འདྲ་འདྲ་མི་འདུག་གས་ཁྲའུ་དེ་འདྲ་འདྲ། དེ་ཁྲའུ་ཨ་ཁུ་ནང་བཞིན་ང་ཚོའི་དེ་མེད་ལ་ཁྲའུ་དེ་དམར་པོ་དང་ལྗང་གུ་དང་ཨང་པོ་བི་མ། ཁྱེད་ངའི་འབུག་ཤ་ཤ་ཤ་ཅིག་བ་ངོ་། ཞིག་ཚེ་གྲུ་པོ་ཆ་ཚང་གི་གྲངས་ཀ་དེ་ཅེ་ཚེ་ཉོ་མར་ཁྱེད་པེ་ས་ཅི་ཅེ་ཁྱེད་ར་ཁ་གྲངས་དང་ངས། ཁོ་ཚོ་སུ་མར་ཨ་ཁུ་ཐུ་ཐུ་ད་རྒྱབ་སུ་མ་ཞིག་ངས་ལྟ་གི་ཁོ་ཚོས་གྲ་སྒྲིག་བྱེད་ང་བྱས་ནས་འོ་མ། ཡག་པ་ཁྱེད་རའི་ལྟ་གི་དེ་ཚོ་དངོས་གནས་ཚུགས་གི་དེ་ཀུང་ཅི་རིགས་དེ་ཚོང་བཏང་གོ་རེད་མ། ཡིད་སི་ཤིང་སྐོར་བཏང་སོང་ན་ང་ཚོ་ཡི་ཁྱེད་ར་ཡ་ཀམ་བུ་ཤང་བསམ་ཚེ་སུ་གང་ཅིག་ཧྲང་ངེ་ཡོད་མར་ཧ་གོ་སོང་ཁྱེད་ཕེའུ་1000་རྒྱབ་ཚེ་སུར་བཤད་ན་འགྲོ་གི་ཡོད། མར་1000་མར་ང་ཕེའུ་3000་རྒྱབ་ཡོད་དུ་མ་རེད། འདི་རྒྱག་ཚོད་རེད་འོང་འདི་ཁྱེད་ར་སོ་རི་རི་མ་ཧྲེ་པ་ཟ་ཡ་ཡོད་རེད་འོ་ད་དེ་ལས་གྲངས་ཀ་ཚོ། ཀུ་ཅི་ཀུ་ཅི་ཁོ་ན་ཚོ་ང་དེ་ཅིག་ཅི་རོ་ཅག་ང་ཅིན་པུ་ང་དེ་ཀྲུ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 ་ད་དེ་ཁག་ཅིག་པ། ཡག་པ་ད་ཁྱེད་གཉིས་གཉིས་ཅག་ལ་ང་ཡ་ཁ་ལ་ཧམ་པ་ཉུང་ཤོས་ཤོས་ཨ་ད། ད་དཀོན་མཆོག་ལྟ་མེད་ག་མེད་ཟེར་ཤོད་མ་ཡོང་ཨ་ད་འགུ་དགོང་ད་ནས་འོ་དུ་ཟིན་ད། དཀོན་མཆོག་འོ་རེ་གེ་ཡ་མེད་ཀྱོ་བང་བང་ཤ་མ་ཨ་མ་དེ་འདྲ་ག་འདྲེ་འགྲོ་གོ་རེད། གྱོད་མ་ཤོད་ད་ཁྱོད་ར་ནི། ལྟོས་པ་ཁོ་ན་ཚོ། ཁོ་ན་ཚོ་ང་དུ་དུ་དུ་སྐྱོ་བ་ང་ཅིན་པུ་གི་ཁ་ཡི་མ། ད་ཁྱུ་དེ་གང་ཡོད་ནས་གཅིག་དམར་པོ་དང་སེར་པོ་དང་ལྗང་གུ་དང་གང་ཡོད་ནས། མ་གཅིག་ཉོས་ན་དེ་རང་པ་མ་ནས་བསམ་པ་ཆེ། ཡག་པོ་ཟ་སྐྱེ་ངས་དེ་འདི་ནས་བཤད་ཚར་ད་ཡ། གྲངས་ཀ་ཡག་ཅི་མ་ཚོ་ད་ཅི་ངོ་ཡིན་ཡང་སེ། ཁོང་ཚོ་ཨང་ཀི་དྲུག་པ་ཅིག་སྐྱེས་ཏེ་སྐུ་མཁྱེན་ནི་ཐི་སི་ལ་སི་ཡང་གང་ཅིག་ཡོད་ན་སོ་སྐུ་རིང་ད་བདེན་ཙང་ཁོ་རང་དཀོན་མཆོག་གསུམ་ཁོ་ན་པོ། ང་མ་དཀོན་མཆོག་གསུམ་ཨ་མ་ད་མོ་ད་ཕི་གེ་རྒྱལ་བོ་ཐུབ་མྱོང་ར་མེད་ཁོ་ན་ཚོ་ཤོར་ཤོར་རྐྱང་མ། འོ་དེ་ཤོ་ཞིག་ཨ་ད་ཨ་མ་ཡི་ཧ་མ་ཡོད་པ་ཚ་ཉ། མོ་ད་ནི་དེ་ཁོ་མོར་ངོ་ཚ་གྱིན་པ་མ་རེད། ངས་བལྟས་གོ་ལ་གོ། ཨ་ནི་ང་རང་རྡོ་རྗེ་གང་ལས་ཁ་དེ། སློབ་ར་སྐྱེ་དགོས་ཡ་རེད། རང་ལ་ཁ། དེ་ཅིག་ཡིན། འོ་དེ་ཁྱེད་རའི་དཔེ་གོར་གོང་སུ་གི་སྐྱ་རོ་ན། ད་ནི་ནས་ཕར་དམ་ཤོག་མོ་རྙོག་དྲག་རེད་མ་དྲག་འོ་དུ། མོར་སྒུག་གི་ད་ནི་འདྲ་མ་རེད་པས་མི་ཚོ་ཐུག་པ་རྒྱག་གི་ཨ་མ་འདྲ་རྒྱག་གི། ཁོ་ཚོ་ཐོག་ཧྲིལ་པོར་བྱས་ན་རྒྱག་རེས་རྒྱག་གི་ཨ་མ་འདྲ་ཞེན་ཁོག་རྒྱག་ས་ཉེ་བར་དུ་ཕྱིན་མ་སྐྱེ་ད་ཁོ། མ་ཐོག་ཕྱིན་ན་རྒན་ཁོག་དེ་དེ་ཐུག་ན་ཐུག་པ་རྒྱག་གི་རེད་ཉི་མ་ལ་ཚ་རྒྱག་གི་རེད། འདི་རྒན་ཁོག་ཁྱེད་རང་གར་ཅི་ཅེ་འཁྲུག་གྱུར་ཏེ་ཁོ་ཡི་ཅི་ད། དཀོན་མཆོག་གསུམ་འཁྲུག་པ་རྒྱག་གི་རེད། འོ་ད་ཁྱེད་ཡི་གེ་ཡ་ཆི་ཡི་གེ་ཡ་ཆི་གིག་ཅི་རེད་ཉོ་ཅི་ལོ་ཤོ། མགྱོགས་སི། གདོང་ལ་གོན་ནས། གདོང་ལ་གོན་ནས། 哦，有呀嘛，别管俺的，你听说好了。ནུ་ཚེ་གོན་གྱི་དོ། ཨོ་ཡོང་མ་རེད་ཡོང་མ་རེད་ཡོང་མ་རེད། ཁྱེད་རང་ཨ་དུར་ཟེར་ནི་ཡོང་ཡ་ཡོད་མ་རེད། མདུན་དེ་ནས་ཕར་གཏོང་། ཨོ་དུ་ཟེར་ཕར་རྒྱབ་ལ་དེ་དམ་རྒྱབ་ལོག་དེ། ཨ་ཅེ་རོགས་པ་ཅི་རོགས་ཟེར་ལབ། ཨ་ཅེ་རོགས་པ་ཅི་རོགས་ཟེར་དེ་ནས་ཕར་དམ། དམ་ནས་མ་ད་ནུག་ཤིང་ནས་ཐ་རམ་པ་ད། ཨོ་ཡོང་ཡ་མ་རེད་ཡོང་ཡ་མ་རེད། འདྲི་བྱ་མ་རེད། ག་རེ་ཡིན་པ་ཁྱི་རེད་ར། ཡ་ཡ་ནི་དམ་དེ་བས་ཡ། དུང་ཕར་ཤོག་ཐོག་ཚོ་དང་། དེ་ནས་ཕར་དམ་ད་ཅེ་པེ་གོ་ནས་ཕར། ངས་ང་ཨ་མ་ད་གྲངས་པ་ཨ་མ་ཅི་འོང་ད་ཁྱོད་རང་དཀོན་མཆོག་གསུམ་ཨོ་ཡོང་ཡ་འདི་པེ་གོ་ནས་ཕར་དམ་ད་ཨོ་དུ། ཨོ་དུ། དྲ་མར་དེ་རྒན་གོག་དེ་ཐུག་ན་དཀོན་མཆོག་གསུམ་རྒྱག་རེས་རྒྱག་གི་རེད་ཡ། ཨ་མ་དྲ། ཅོ་ལ་དེ་འདྲ་ཐུག་ཁྱེད་རང་ཆི་ཐུབ་སྐྱེ་དགོས་ཧ་གོ་ཟིག་གི། ག་འདྲ་ཟིག་བ། སྤང་ད་ས། སྤང་ད་འོ་ཅི་བས་མི་བ། སྤང་ད་ཅི་ད་ཝེ། ཁྱེད་རང་སྤང་ད་ཅི་ད། ཨ་མ་ད་ངའི་ནང་ལ་ཕང་ད་མི་ནུ། ངའི་ནང་ལ་ཕང་ད་མི་ནུ། ད་ཡ་མ་ཉེ་གོ་མ་ཡིན་ད་ཡ་ཨ་མ་ད། ཡ་ཉེ་གོ་ལ་དཀོན་མཆོག་གསུམ་ང་ཁ་པར་བརྡབ་ཀྱི་ཡིན་དོ་དཀོན་མཆོག་གསུམ། ཡ། ང་ཤི་ཁོ་ར་ཚོ། ད་ང་ཤི་འགྲོ་བར་ཅིག་མར་འདི་ཅི་རེད་འདི་ཅི་རེད་རྒྱ་སྐད་ལ་གང་ཆོག་པ། ཕ་བ་དང་། ཕ་བ་དང་། ཡར་མ་པི་ཨའོ་དུ་ཅི་ཅེ། ཨ་མ་དྲ་མར་མི་ཁོ་ར་ཏག་ཐེངས་དཀོན་མཆོག་གསུམ། ཇོ་རོམ་པོ་དེ་དུ་མ་ར་ཨ་མ་དྲ་མི་མི་མི། ང་ཡང་འགྱིག་ཚེ་རིང་ཉོས་ཚར་སོང་ན་མ་པི་གི་ཡིན་དོ། སྐྱག་པོ་ཟ་སྐད་ཇོ་དེ་ན་ལེབ་འགྲོ་གི་རེད། ང་གི་སྐྱག་པ་དེ་མར་དེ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 ་ཨ་ཁུ་དེ་ཡུག་ནས་ཁ་མ་ང་ནུར་ཡུག་ནས་དེ་དེ་བྱེད་ཀྱི་འདུག་ཁྱེད་ནི་རྡོག་ཆག་ཡིན་ནོ་དཀོན་མཆོག་གསུམ། ཧེ་ཧེ་ཧེ་ཧེ། ཇོ་རོམ་པོ་ཚུན་ཚོད་ཉི་མ་ལ་ས། ང་གྲངས་པ་འདི་སྐྱེ་འོག་ནས་རྩིས་ཉོ་ཁར་མི་འདུག་མོ། དོན་མོ་མོ། མི་ཡི་ལྷག་མ་དྲག་ཁ་ལ། མོར་ཏོ། ལོ་40་ཐམ་པ་ལོན་ད་རུང་མོ། ཧོན་ཏེ་ཚོ་ཅི་བསམ་ཡང་། ང་དེ་ཚ་ལ་སྐྱེ་ད། པའོ་དེ་ནི་ཁོང་ཚོ་མ། དཀོན་མཆོག་ངས་འདྲི་པོ་བྱས་ན་ང་མི་2000་ཡོད་གཡུག་སོང་མ། ཁོ་ཚོ་བསྟན་ཚང་གི་ལ་ཡང་གཡུག་གི་བས། ཁོ་ཚོ་བསྟན་ཚང་གི་ལ་གཡུག་གི་བས། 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 ཇོ་རོམ་པོ་གཡུག་གི་བས་ཡང་ཡང་གཡུག་གི་བས། ང་གཡུག་ན་ཚར་བས་ཡང་གི། 感谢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 送出的热气球。来，咱们直播间一人走一个心，走一个小心心，可不可以？小心心 རེ་རེ་རེ་给我那个人切换了走，小心心 རེ་རེ་རེ，小心心 རེ་རེ，谢谢谢谢，非常感谢啊，非常感谢非常感谢。ཨ་ཆ་ཚང་ལ་སྙིང་རྗེ་ད་དེ་བ་མི་ཆ་རྐྱེན་ཡོད་པ་ཡོད་ཆ་རྐྱེན་མེད་པ་ཡོད་ཆ་རྐྱེན་མེད་པ་དེ་གས་ཨ་ནི་ཕྱོགས་མེད་ནས་ལས་དོན་གོ་མ་ལྟ་ཁོ་ན་ཚོ་ང་ཚོ་རྒན་མོ་ཁ་གང་ཡོད་ད་དཀོན་མཆོག་བཀའ་དྲིན་ཆེ། ང་ཚོ་རང་བང་ཡིན་བང་ཨར་བང་ཚང་ཆ་ཚང་ལ་གོ་ལ་ཐར་ཅི་ཆེ་ཟེར་ཡ་ཡིན། ད་ག་ནང་བཞིན་གྱི་ཁྱེད་རང་ཚོ་ང་མི་ཤེས་ཡོད་རྒྱུ་ཆ་ཚང་关注རྒྱབ་ཤ་ཡོད། ཨ་རེ་关注རྒྱབ་པ་ལ་ཁྱེད་རང་ཚོ་ཕན་ཞིག་ནང་གི་མཐོང་གི་མ་རེད། 谢谢啊，顺其自然བཀའ་དྲིན་ཆེ། 但是有一天ཁྱེད་རང་ཚོ་ཨ་ཀི་ལ་མེ་ཕན་ཐོགས་པ་དེ་བ་ཡོད་སོང་ན་ཨ་ནི་ནང་ད་མོ་ག་ཁྱེད་རང་ཚོ་ལོབ་རོགས་བྱེད་ཨ། 因为宣传那个方面我没问题的ཁྱེད་རང་ཚོ་ཟ་ཁང་འོ་ཡ་ཚོང་ཁང་ག་རེ་ཡིན་ན་ལ་ཁྱེད་རང་ཚོ་ད་རྒྱབ་རྒྱབ་སྟེ་མི་ང་རེ་དེ་ནས་免费རྒྱབ་ཡོང་ཡིན། ཐུགས་རྗེ་ཆེ་ན་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཁྱེད་རང་ཚོ་ང་ཕི་གེ་རྒྱབ་ཚུགས་རོགས་པ་ཅིག་བར་ད་ག་ནང་བཞིན་ང་རེ་དེ་ནས་མ་ཁ་ནང་ད་མོ་ག་ཁོ་རང་ཚོ་关注ཡོད་ཆ་ཚང་ལས་ཁར་免费ཡིན་ད་བཀའ་དྲིན་ཆེ། 谢谢亲爱的，感谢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 ，谢谢亲，བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། དེ་འབྲུག་གི་མགོ་སོར་གཅིག་རྒྱབ་བཀའ་དྲིན་ཆེ། 谢谢亲爱的，感谢。咱们直播间等会儿能不能那个加成上能不能走一点点票呀？བཀའ་དྲིན་ཆེ་ཁོ་རང་ཚོ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། 第一把开始输的话，第二把更加没有希望了ཁོ་རང་ཚོ། 第二把ཇི་ལྟར་དེ་希望ཁོ་རང་ཡོད་མ་རེད། ཀུ་ཅི་ཀུ་ཅི་ཁོ་རང་ཚོ། 第一把开始不用输可不可以？第一把开始不用输可不可以？拜托你们了，谢谢用户大哥，བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། 欢迎40级的用户哥，能不能帮我一点点忙？拜托了，谢谢亲爱的，བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ། 谢谢，非常感谢非常感谢非常谢谢王九达，ཨ་ནི་ང་ཚོ顺其自然了，བཀའ་དྲིན་ཆེ་ཁོ་རང་ཚོ། 现在是家长，咱们直播间有没有墨镜的？བཀའ་དྲིན་ཆེ་བཀའ་དྲིན་ཆེ། 谢谢顺其自然了，བཀའ་དྲིན་ཆེ་བཀའ་དྲིན་ཆེ། 其他的哥哥们有没有墨镜的？ཁོ་རང་ཚོ་有没有墨镜的？拜托了。谢谢谢谢谢谢，带你哥哥，谢谢谢谢亲爱的，感谢感谢。其他的哥哥们有墨镜的帮忙一下，可不可以？有墨镜的帮忙一下，谢谢两位大哥。侧容罗这个人，谢谢，非常感谢啊，非常感谢非常感谢，我直接给你们点关注，我也要去关注读关注读关注，谢谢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 。ཁོ་རང་ཚོ་འདི་ཡོང་གི་འདུག་ག་ཁོ་རང་ཚོ་འདི་ཡོང་གི་ཁོ་རང་ཚོ再补两个墨镜的有没有？谢谢幸福送出的墨镜，བཀའ་དྲིན་ཆེ། 谢谢宝宝。再补一个墨镜的有没有？再补一个墨镜的宝贝们，再补一个墨镜的有没有？ཁོ་རང་ཚོ་ཀུ་ཤུ་ཀུ་ཤུ། 再补一个墨镜的有没有？再补一个墨镜的有没有？不然的话啊，谢谢吧，吧主 བཀའ་དྲིན་ཆེ། 亲爱的，感谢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 。ཁོས་འདི་ལ་ཡ་ཁ་གནམ་གྲུ་གཅིག་སླེབས་སོང་ནི་4300་སླེབས་ཀྱི་ཡོད་རེད་ཕེའོ། ང་ཚོ་རང་དེ་ནས་ཕེའོ་200་གཅིག་ཆད་བཞག་ཁོ་ན་ཚོ། ཁོས་དེ་གནམ་གྲུ་གཅིག་སླེབས་སོང་ན་ང་ཚོ་རང་就是差了200票是发是特别的感谢咱们直播间补两个墨镜的有没有？谢谢亲爱的，感谢感谢，再补一个墨镜就我不拉票了，姐妹们，再补一个墨镜的有没有？再补一个墨镜，ཁོ་ན་ཚོ་མི་ཤེས་གཅིག་རང་ཅིག་ཡིན་པས་ཁོ་དེ་4300། དེ་20་ཐམ་པ་ཙམ་ཙམ་ཙམ་ལོག་པས་小星星20་ཙམ་གྱི་ཤོག་གུར་ད། ཁོ་ན་ཚོ་再补一个墨镜的有没有？再补一个墨镜的，再补一个墨镜的，再补一个墨镜的，ཁོ་ན་ཚོ་འོ་ཡིན་ཡང་ཅིག་པ་འགྲོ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 ་འོ་ཅུང་ལྟ་ན་འདྲ་པོ་ར་བྱས་སོང་ན་ཚོ། ད་དང་པོ་དེ་ལ་谢谢 བཀའ་དྲིན་ཆེ་ཨ། 辛苦了，我们直播间的每一位哥哥姐姐，真的非常感谢，非常感谢， བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། 谢谢亲爱的，我一样子再不用送了，亲爱的，他们来了四辆飞机，我们不怕，不是，再不用送了，谢谢谢谢，བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། 明天认识，明天分手，后天拉黑，直接拉黑。ཨ་མ་ད་འདི་ངས་རོ་ཙོ་ཙོ་ཅིག་བཟོ་སོང་། ཉི་མ་ད་ལོ་ག་འདྲ་ཅིག་བར་ལྟ་གོ་རང་ཚོ། ད་这个让我进就是每天晚上都是这样。 ཐེངས་མ་གཅིག་གཅིག་ཐོབ་ཁོ་མོ་ཧན་པ་ཤེ། ཆུ་མོ། 第一把直接你输了啊！ 直接打，直接打，直接打，没多的不用说，少的不用说，就容不你妈了啥个。ད་གང་པོ་ཁོང་ཚོ་ཕེའོ་མི་ནས་གདན་ཚང་རྒྱབ་སྟེ་གདན་ཚང་རྒྱབ་སྟེ་ཁོང་ཚོ་སྐྱོ་ཤའོ་ཤིང་ཤིང་ཅིག་ལ་མི་ནས་རོགས་པ་རྒྱབ་སྟེ་ཐོན་ཅན་རྒྱབ་སྟེ་སྐྱོ། 谢谢，ཁོ་ན་ཚོ་现在有没有小心心的？